ཉམས་ལེན་དེ་གཅིག་གྲ་སྒྲིག་བྱས་ཨ། ཆུ་ཚོད་1་དང་ཕྱེད་ཀ་འདུག་བ། ཉིན་རེའི་ཉམས་ལེན་དེ་གཅིག་གྲ་སྒྲིག་བྱས། དེ་ནས་འདི་ཁྱེར་ཡོད་པས་སྟོན་པའི་གསུང་གི་བདུད་རྩི། ཁ་སང་ང་ཚོ་བདེན་བཞི་ཁྲིད་རྒྱུ་དཔེ་ཆ་དེ་ཁྱེར་ཡོད་རེད་པས། ཁྱེར་འདུག་པས། ཁྱེར་ཡོད་རེད་པས། ཨོ་ཡ། ད་འདི་ཡིན་ད། བྱང་ཆུབ་སེམས་དཔའི་སྡོམ་པ་འདི་དང་སྔགས་ཀྱི་སྡོམ་པ་འདི་ཐུན་དྲུག་བླ་མའི་རྣལ་འབྱོར་དང་འབྲེལ་ནས་ཞུ་ཡ་བྱས། ཨ་ནི་ཞོར་ལ་ཡ་ཐུན་དྲུག་ཡང་ཆ་ཚང་ཅིག་མཉམ་དུ་སྐྱོར་ན་བསམ་པ་དེ་ཞིག་འདུག་དེ་ནས་ཨ་ལས་སྔོན་ལ་འདི་ཅིག་ཞུས། ད་རིང་ང་རང་ཚོ་འདི་རེད་བ། དུས་ཆེན། ད་ས་ག་ཟླ་བའི་གི་ཚེས་པ་15་ཟེར་གི་ཨ་ནི་དུས་ཆགས་ཀྱི་ཡོད་རེད། འདི་ལ་ཡ་ད་ཁ་སང་ཞུས་པ་ནང་བཞིན་བྱས། དུས་ཆེན་གསུམ་འཛོམས་རེད་ད། དུས་ཆེན་གསུམ་འཛོམས། ས་ག་ཟླ་བའི་གི་ཚེས་པ་15་འདི་དུས་ཆེན་གསུམ་འཛོམས། དུས་ཆེན་དང་པོ་འདི། ས་ག་ཟླ་བའི་ཚེས་པ་15་ལ་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཅིག་ད། ཡུམ་སྒྱུ་མ་ལྷ་མཛེས་ཀྱི་ལྷུམས་སུ་ཞུགས་པ། ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་ཟེར་དེ་ད་རིང་འཁེལ་གྱི་ཡོད་རེད། དེའི་ཆ་ནས་དུས་ཆེན་གཅིག་བྱས། མཛད་པ་12་ཀྱི་ནང་གི་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་དེ་ཡང་ད་རིང་མཛད་རེད། དེ་ནས་ཡང་སངས་རྒྱས་བཅོམ་ལྡན་འདས་ལོ་དྲུག་དཀའ་བ་སྤྱད་པའི་རྗེས་ནས་ཨ་ནི་རྡོ་རྗེ་གདན་ལ་ཡང་ས་ག་ཟླ་བའི་གི་ཚེས་པ་15་གི་ཐོ་རངས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་པ་རེད། གསང་བ་འདུས་པ་ནང་བཞིན་བྱས་པ་ཡིན་པ་ཡིན་ན་ས་ག་ཟླ་བ་གི་ཚེས་པ་15་གི་ཐོ་རངས་ལ། ཟླ་བ། ཉི་མ། མུན་ནག་གསུམ། བདག་ཉིད་སྨག་གསུམ་གྱི་སྐྱོན་དང་བྲལ་བའི་ཨ་ནི་ཅིག་གི་དུས་སྐྱ་རེངས་ཀྱི་དུས་ཁྱད་པར་ཅན་ལ་ཨ་ནི་དཔལ་གསང་བ་འདུས་པའི་ངོ་བོར་མངོན་པར་རྫོགས་པར་སངས་རྒྱས་པ་ཡིན་གསུང་གི་ཡོད་རེད། འོ་ད་འདུག་སེ་བྱས་ནས་སངས་རྒྱས་པའི་མཛད་པ་ཡང་འཁེལ་གྱི་ཡོད་རེད། དེའི་སྒང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12་ནང་ལ་མཛད་པ་12་པ་མྱ་ངན་ལས་འདས་པའི་མཛད་པ་ཟེར་ཞིག་འདུག་བ། བྱས་ཙང་སྐུ་མྱ་ངན་ལས་འདས་པའི་མཛད་པ་རྩྭ་མཆོག་གྲོང་ལ་སྐུ་མྱ་ངན་ལས་འདས་པའི་མཛད་པ་དེ་ཡང་འཁེལ་གྱི་ཡོད་རེད། འདུག་སེ་བྱས་ནས་དུས་ཆེན་གསུམ་འཛོམས་བྱས། དེ་འདྲའི་གི་ད་ནང་པ་སངས་རྒྱས་པ་ཅིག་གི་ངོས་ནས་ནང་པའི་ངོས་ནས་ཨ་ནི་ལོ་གཅིག་གི་ནང་ལ་ཨ་ནི་སྟོན་པའི་དུས་ཆེན་ཆེ་ཤོས་དེ་ས་ག་ཟླ་བ། ས་ག་ཟླ་བའི་ནང་ནས་ཀྱང་ཚེས་པ་15་འདི་དུས་ཆེན་གསུམ་འཛོམས་ཡིན་ཙང་ད་དུས་ཆེན་ཆེ་ཤོས་བརྩི་གི་ཡོད་རེད། འོ་ད་འདི་མཁྱེན་པའི་ཐོག་ནས་དེ་འདྲའི་གི་དུས་ཆེན་ཁྱད་པར་ཅན་གཅིག་ལ་ཨ་ནི་དགེ་བ་སྣ་གཅིག་བསགས་པ་ཡིན་ན་ཡང་དགེ་བ་སྟོབས་ཆེན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ནམ་རྒྱུན་དགེ་བ་སྟོབས་ཆེན་ལ་འགྱུར་བ་ལ་ཨ་ནི་བདུན་འདུག་བ། ཐབས་ལམ་བདུན། ཞིང་གི་སྟོབས་ཀྱིས་དགེ་བ་སྟོབས་ཆེན་དུ་འགྱུར་བ། བསམ་པའི་སྟོབས་ཀྱིས་དགེ་བ་སྟོབས་ཆེན་དུ་འགྱུར་བ། དུས་ཀྱི་སྟོབས་ཀྱིས་དགེ་བ་སྟོབས་ཆེན་དུ་འགྱུར་བ། དངོས་པོའི་སྟོབས་ཀྱིས་དགེ་བ་སྟོབས་ཆེན་དུ་འགྱུར་བ། རྟེན་གྱི་སྟོབས་ཀྱིས་དགེ་བ་སྟོབས་ཆེན་དུ་འགྱུར་བ། སྦྱོར་བའི་སྟོབས་ཀྱིས་དགེ་བ་སྟོབས་ཆེན་དུ་འགྱུར་བ་ཡོད་རེད། ད་ད་རིང་ང་རང་ཚོ་གསུམ་དེ་ཚོ་ཚང་མ་ཚང་གི་ཡོད་རེད། ཨ་ལས་དང་པོ། གཅིག་གིས་ཞིང་སྟོབས་ཀྱིས་དགེ་བ་སྟོབས་ཆེན་དུ་འགྱུར་བ་ཟེར་ཏེ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ད་གིན་མདུན་ལ་ཡང་བསྒོམས་ནས། ཐེག་ཆེན་གསོ་སྦྱོང་གི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་སྐྱབས་སུ་འགྲོ་བྱེད་ཡོང་དུས་ཞིང་སྟོབས་ཀྱི་བསོད་ནམས་དཔག་མེད་ཡོད་པ་བྱས། དུས་ཀྱི་སྟོབས་ཀྱིས་ཟེར་ཏེ་ས་ག་ཟླ་བ་གི་དུས་ཆེན་ཁྱད་པར་ཅན་ཡིན་ཙང་དུས་ཀྱི་སྟོབས་ཀྱིས་དེ་ཡོད་པ་བྱས། བསམ་པའི་སྟོབས་ཀྱིས་ཟེར་དུས་ང་ཚོ་ཀུན་སློང་དེ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བྱས་ནས་ཀུན་སློང་གི་སྟོབས་ཀྱིས་བྱེད་ཀྱི་ཡོད་པ་ཡིན་དུས་བསམ་པའི་སྟོབས་དེ་ཡོད་པ་བྱས། དངོས་པོའི་སྟོབས་ཀྱིས་ཟེར་དུས་སོ་སོ་གི་གང་ཡོད་པའི་ནོར་ལོངས་སྤྱོད་དང་བཅས་པ་འདི་གས་དེ་ལུས་ངག་ཡིད་གསུམ་དང་བཅས་པ་དཀོན་མཆོག་གསུམ་ལ་ཕུལ་གྱི་ཡོད་ཙང་དངོས་པོ་ཁྱད་པར་ཅན་ཆགས་ཀྱི་ཡོད་དུས་དེ་བྱས། སྦྱོར་བའི་སྟོབས་ཀྱིས་ཟེར་དུས་གང་བྱེད་པ་དེ་ཨ་ནི་སྦྱོར་དངོས་མཇུག་གསུམ་ཚང་བ་སྤུས་དག་པོ་ཅིག་གི་ཐོག་ནས་བྱེད་ཀྱི་ཡོད་ཙང་སྦྱོར་བ་ཕུན་སུམ་ཚོགས་པ་དེ་ཚང་བ་བྱས། འོ་ད་དེ་འདྲའི་གི་ཐོག་ནས་ད་ཡུལ་ཕུན་སུམ་ཚོགས་པ་ཟེར་དེ་ཚང་གི་ཡོད་ཀྱི་མ་རེད་བསམ་གྱི་འདུག་ད་གནས་དེ་ས་ཆ་དེ་གནས་ཁྱད་པར་ཅན་ཅིག་ཆགས་ཀྱི་ཡོད་མ་རེད་བ། དེ་མ་གཏོགས་གཞན་ཆ་ཚང་ཅིག་ཚང་དུ་ཡོད་རེད། ད་ལྷག་པར་དུ་སེམས་བསྐྱེད་ཡག་དང་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ཡག་དང་ད་ལྟ་འདི་ཞུ་གོ། བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་སྡོམ་པ་འདི་ཚོ་ལེན་ཡོང་དུས་ད་ཞེ་པོ་ཅིག་གི་ཚོགས་རླབས་ཆེན་བསགས་ཀྱི་ཡོད་རེད་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། སྐལ་བ་བཟང་པོ་ལ་བཟང་པོ་ཡིན་པ་ཤེས་པའི་ཐོག་ནས་ཚང་མས་གཟབ་གཟབ་བྱས་ནས། སྡོམ་པ་ལེན་ཡ་དེ་ཚོ་ཡག་པོ་གནང་རོགས་གནང་ཞུ་བའི་འདི་བྱས། ད་འདི་ནས་ཉིན་རེའི་ཉམས་ལེན་གྱི་ཐུན་དྲུག་ཁ་ཐུག་དེ་ཟེར་ཡ། ང་ཚོ་མཉམ་དུ་མགོ་ནས་མར་ཐུན་དྲུག་དེ་བྱང་ཆུབ་སེམས་དཔའི་སྡོམ་པ་བར་དུ་མཉམ་དུ་སྐྱོར་ཡ་ཡིན་ད། སྡོམ་པ་ལེན་ས་ཁ་ཐུག་དེ་ཨ་ནི་ངས་སྡོམ་པ་ཕུལ་རྒྱུ་བྱས། ཁྱེད་རང་ཚོ་སྡོམ་པ་ལེན། ཤོག་གྲངས་36་གཟིགས་ཨ། ཤོག་གྲངས་36། ཤོག་གྲངས་36། ཡ། ཨོ་དེ་བྱས། ཡ་ད་མཉམ་དུ་སྐྱོར་ཤོག་ཨ། སངས་རྒྱས། རྙེད་སོང་བས། ཤོག་གྲངས་36་གི་དཀྱིལ་དེ་ལ་འདུག་ཡི་གེ་ནག་པོ་རྐྱང་རྐྱང་མ་གཏོགས་དཀར་པོ་དེ་ཚོ་སྐྱོར་དགོས་མ་རེད། ཡི་གེ་ནག་པོ་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བསམ་བློའི་ནང་ལ་ཡ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་བླང་བསམ་པ་ཞིག་གནང་ཤོག་ཨ། ཨོ་ཡ། ད་དེ་ནས་ཤོག་གུ་38་ལ་གཟིགས་ཤོག་ཨ། མ་རེད། ཤོག་གུ་འདི་རེད་ཤག 41། 41་ལ་གཟིགས་ཤོག་ཨ། ཚད་མེད་བཞི་དེ་སྐྱོར་ཡ་ཡིན། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་། བྲལ་ནས་ཁྱད་པར་འཕགས་པའི་བདེ་བ་ཐོབ། སོ་སྐྱེའི་སྡུག་བསྔལ་རྒྱ་མཚོ་ལས་བསྒྲལ་ཏེ། ཐར་པ་དམ་པའི་བདེ་དང་འཕྲད་མ་གྱུར། བྱས། ད་འདི་གཞུག་གུ་དེ་ལ། ཤོག་གུ་42་ནང་ལ། ཡི་གེ་ནག་པོ་ཡོད་ས་དེ་གཟིགས་ཨ། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏང་གཟུང་བར་བགྱི། བྱས། ད་ཤོག་གུ་44། དཀྱིལ་དེ། བཞི་པ་བྱང་སྡོམ་ལེན་པ་ནི། བླ་མ་རྒྱལ་བ་སྲས་བཅས་རྣམས་སུ་འདུ་བ། འོ་ད་འདི་ཁ་ཐུག་དེ་ལ་བྱས། ད་དང་པོ་ངས་ཚིག་འགྲེལ་ཅིག་ཞུས། ཨ་ནི་སྒོམ་སྟངས་དེ་ཅིག་བསླབ། ཨ་ནི་སྒོམ་རྒྱག་ཡ་ཡིན་ད། ཕྱག་དཔེ་རྙེད་སོང་ཨ། 44་དཀྱིལ་དེ། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ་ཟེར་ཡ་གི་ཚིག་རྐང་གཉིས་དེ་གིས་དགོངས་གསོལ་ཟེར་བ་རེད། དགོངས་གསོལ། ཨ་ནི་ད་རིང་ངས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ས་དེ་བླ་མ་རྒྱལ་བ་སྲས་དང་བཅས་པ་ཁྱེད་རང་ཚོ་ཡིན། ཁྱེད་རང་ཚོ་གིས་དེ་ནི་དགོངས་པ་བཞེས་རོགས་གནང་བྱས་ནས་དེ་ནི་དགོངས་གསོལ་ཞུས། ད་དེ་ནས་དཔེ་བཀོད་འོ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར་ཟེར་དུས་དཔེ་རེད། ཇི་ལྟར་བྱས་ནས་དཔེར་ན། སྔོན་གྱི་བདེ་བར་གཤེགས་པ་དང་། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བདེ་བར་གཤེགས་པ་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་ཟེར་དུས་ཁོང་ཚོས་ཀྱིས་ཤིན་ཏུ་རྣམ་པར་དཀར་བའི་སེམས་བཟང་ཤོས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་བསྐྱེད་པ་རེད། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་མ་ཡིན་པ། བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་དག་རིམ་བཞིན་གནས་པ་ལྟར་ཟེར་དུས་བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་མ་ཡིན་པ། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ཚུལ་ཁྲིམས་བྱང་ཆུབ་སེམས་དཔའི་སྡོམ་པའི་ཚུལ་ཁྲིམས་ཁས་ལེན་དམ་བཅའ་ཅིག་གནང་ནས། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་བྱང་ཆུབ་སེམས་དཔའི་གི་སྡོམ་པའི་བསླབ་བྱ། དགག་པའི་བསླབ་བྱ། རྩ་ལྟུང་18། ཉེས་བྱས་46་དེ་གས་དེ་སྤང་གི་ཡིན། སྒྲུབ་པའི་བསླབ་བྱ། ཨ་ནི་གཅིག་གི་སྦྱིན་སོགས་ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི་ལ་སོགས་པའི་བསླབ་བྱ་དེ་ཚོ་སྒྲུབ་ཀྱི་ཡིན། དགག་པའི་བསླབ་བྱ་རྣམས་དགག་སྒྲུབ་པའི་བསླབ་བྱ་རྣམས་སྒྲུབ། གནང་བའི་བསླབ་བྱ་ རྣམས་གནང་བ་ནང་བཞིན་བྱས་ནས། བདག་གིས་ཁ་ས་སྔར་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྡོམ་པའི་བསླབ་བྱ་ཚུལ་བཞིན་དུ་བསྲུངས་ཡོད་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཞུགས་ཡོད་རེད། འདི་ནང་བཞིན་ཟེར་ནས་དེ་འོག་དེ། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། ང་རང་ཡིན་པ་ཡིན་ན་ཡང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པར་བྱ་བའི་ཆེད་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན། སེམས་པ་བཟང་ཤོས་དེ་བསྐྱེད་ཀྱི་ཡིན་གསུངས། དེའི་གཞུག་གུ་དེ་ལ་བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་དུས་བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་མ་ཡིན་པ། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བའི་སྒོ་ནས་བྱང་ཆུབ་སེམས་དཔའི་གི་དགག་སྒྲུབ་གནང་གསུམ་གྱི་བསླབ་བྱ་ཆ་ཚང་། པའི་རྩ་ལྟུང་18་སྤང་ཡག་ཉེས་བྱས་46་སྤང་ཡག་སྦྱིན་སོགས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལ་བསླབ་ཡག་ལ་སོགས་པ། གང་ལྟར་དངོས་དང་བརྒྱུད་པའི་སྒོ་ནས་བྱང་ཆུབ་སེམས་ཅན་ལ་ཕན་བཏགས་ཡག་གི་བྱང་ཆུབ་སེམས་དཔའི་སྤྱོད་པ་ཡོངས་སུ་རྫོགས་པ་ཐམས་ཅད་ངས་བསླབ་ཀྱི་ཡིན་ཟེར་གོ། ཧ་ལས་པ་འདུག་བ། འོ་དེ་འདྲས་བྱེད་ཡོང་དུས་སོ་སོའི་རྒྱུད་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཅིག་ཐོབ་ཀྱི་ཡོད་རེད། འོ་འདུག་སེ་བྱས་ནས་སྡོམ་པ་བླང་ཡག་བྱས། ཡིན་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡག་དེ་ཡང་སེམས་ཀྱི་ནང་ལ་བྱང་ཆུབ་ཀྱི་སེམས་ཅིག་ཚོར་བ་ཅིག་སྐྱེ་ཐུབ་པའི་ཅིག་འབད་བརྩོན་བྱས་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླང་དགོས་རེད་མ་གཏོགས་དེ་མེད་ན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། ང་ཚོའི་ངོས་ནས་བྱང་ཆུབ་ཀྱི་སེམས་སྒོམ་རྒྱུ་བྱས། ད་འདིའི་དཔེ་ཆ་འདི་ཐུན་དྲུག་དཔེ་ཆ་ད་ག་བཞག་ད་འདི་ནས་སྟོན་པའི་གསུང་གི་བདུད་རྩི་དེ་གཟིགས་ཤོག་ཨ། ཁ་སང་བདེན་བཞི་གི་གཞུག་གུ་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་སྐོར་ཅིག་ཡོད་རེད། དེ་གཅིག་འགྲེལ་བཤད་ཞུ། ཤོག་གུ་239། ཤོག་གུ་239་བྱས། ད་གཞི་རྩའི་འདི་གི་ལུང་དང་ཁྲིད་དེ་སང་ཉིན་ཁྲིད་ཡ་རེད་བ། ད་ད་རིང་འདི་ནང་ནས་བྱང་ཆུབ་སེམས་སྐོར་རྐྱང་རྐྱང་ཅིག་གི་ཚུར་ཞུ་ཡ་བྱས། དེ་ཡང་བདག་གཞན་མཉམ་བརྗེ་དེ་རེད་བ། ཤོག་གུ་243་ལ་གཟིགས་རོགས་གནང་། 243། ཐིག་ཕྲེང་གཉིས་པ། 243་ཐིག་ཕྲེང་གཉིས་པ། གཟིགས་ཨ། ད་དེ་ལ་འདི་འདྲ་འདུག་བ། གཉིས་པ། བདག་གཞན་མཉམ་བརྗེ་ཡི་སྒོ་ནས་སེམས་བསྐྱེད་པའི་ཚུལ་ལ་ལྔ་འདུག་བ། ད་ཁྱེད་རང་ཚོ་འདི་མ་བརྗེད་ཨ། མ་འོངས་པ་བྱང་ཆུབ་ཀྱི་སེམས་ཅིག་སྒོམ་གྱི་ཡིན་ཟེར་དུས། ཨ་ནི་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་གཙོ་བོ་བྱས། མཚམས་མཚམས་རྒྱུ་འབྲས་མན་ངག་བྱས། ཡིན་ནའི་མང་ང་དེ་དེ་བྱས། དེའི་ཁ་ཐུག་གི་ས་བཅད་ལྔ་དེ་ཏག་ཏག་བློ་ལ་བཟོ་དགོས་རེད། དེ་འདུག་བ་དེ། གཉིས་པ་བདག་གཞན་མཉམ་བརྗེ་ཡི་སྒོ་ནས་སེམས་བསྐྱེད་པའི་ཚུལ་ལ་ལྔ། བདག་གཞན་མཉམ་པ་གཅིག་བྱས། བདག་གཅེས་འཛིན་གྱི་སྐྱོན་བསམ་པ་གཉིས་བྱས། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་གསུམ་བྱས། བདག་གཞན་བརྗེ་བ་དངོས་བཞི་བྱས། དེ་ལ་བརྟེན་ནས་གཏོང་ལེན་བསྒོམ་སྟེ་སེམས་བསྐྱེད་པའོ། ལྔ། ཨོ་ད་འདི་ཡག་པོ་བྱས་ནས་ཉན་དགོས་རེད་ད། རེད་སོང་བ། ད་འདི་ནང་ནས་སྒོམ་ཡང་ཞུ་གི་སྒོམ། ད་ལྟ་འགྲེལ་བཤད་ཞུ་གི། བདག་གཞན་མཉམ་པ་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས། དེ་ལ་དང་པོ་བདག་གཞན་མཉམ་པ་ནི། བདག་དང་གཞན་གཉིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པར་མཉམ་པ་བསྒོམ་པ་དེ་ཡིན་ལ། བདག་གཞན་གཉིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད་བསམ་བྱས། ཨ་ནི་བསམ་བློ་གཏོང་ཡག་འོ་དེ་ལ་བདག་གཞན་མཉམ་པ་བསམ་པ་འདི་བྱེད། དེ་ནས་གཉིས་པ་བདག་གཅེས་འཛིན་གྱི་སྐྱོན་བསམ་པ་ཟེར་ན་ག་རེ་རེད་ཟེར་ན་འདི། གཉིས་པ་བདག་གཅེས་འཛིན་གྱི་སྐྱོན་བསམ་པ་ནི། བདག་གཅེས་འཛིན་ནི་བདག་གམ་རང་ཉིད་གཞན་སེམས་ཅན་ལས་གཅེས་པ་སྟེ་གལ་ཆེ་བར་འཛིན་པ་དེ་རེད་ད། རང་གཅེས་འཛིན་ཟེར་ན་ག་རེ་རེད་ཟེར་དུས་རང་ཡག་པོ་ཟེར་དེ་མ་རེད་ད། སོ་སོ་རང་ཉིད་གཞན་སེམས་ཅན་ལས་ཀྱང་གལ་ཆེ་བ། གཞན་སེམས་ཅན་ལས་ཀྱང་སྣང་ཆེ་བ། རྩ་ཆེ་བ། འོ་དེ་འདྲའི་བསམ་བཏང་ཡ་དེ་རེད། བྱས་ཙང་སོ་སོ་རང་ཉིད་གཞན་ལས་ཀྱང་གལ་ཆེ་བ་རེད་བསམ་བཏང་དུས་གཞན་ནི་མཐོང་ཆུང་སྣང་མེད་རྩིས་མེད་བཟོས། གཞན་གལ་ཆེན་པོ་མ་བསམ་ཙང་གཞན་གྱི་གཟུགས་པོ་གལ་ཆེན་པོ་མ་རེད། སེམས་གལ་ཆེན་པོ་མ་རེད། གཞན་གྱི་གཟུགས་པོ་གལ་ཆེན་པོ་མ་ཟད་མ་ཡིན་ཙང་། དཔེར་ན། བྱ་རི་དྭགས་དང་ར་ལུག་དེ་ཚོ། དེ་ཚོའི་གི་གཟུགས་པོ་དེ། ལུས་དེ་གལ་ཆེན་པོ་མ་བརྩིས་ཙང་ཨ་ནི་སྲོག་གཅོད་དགོས་ཡོད་ནའི་གཅོད། ཆ་ཚང་བྱེད་དགོས་ང་ཚོས། དཔེར་ན། ར་ལུག་མ་བསད་ན་ཡང་འབུ་ག་ཚོད་བསད་ཀྱི་རེད། སོ་ར་ཅིག་རྒྱག་ཡིན་ན་ལམ་སང་ཐག་གཅོད་ཀྱི་རེད་བ། ག་རེ་བྱས་ནས། ཁོས་ང་ལ་སོ་བརྒྱབ་སོང་འགྲིག་གི་མ་རེད། ང་ཁོ་ལས་ཀྱང་གལ་ཆེ་བ་རེད། བྱས་ཙང་ཀ་ ཁོའི་གཟུགས་པོ་དང་ཁོ་ང་ལས་གལ་ཆུང་བ་རེད། བྱས་ཙང་ཁོས་ང་ལ་སོ་བརྒྱབ་པ་དེ་འགྲིག་མི་འདུག་སོ་རྒྱག་མཁན་འདིས་ཁོ་ག་རེ་བྱས་ནས་བྱས་ཟེར་ན་ཐག་བསད་བཞག་གི་ཡོད་རེད་པ། ཨོ་དེ་རང་གཅེས་འཛིན་གྱི་ལས་ཀ་འདི་འདྲ་འདྲ་བོ་འདི་འདྲ་མང་པོ་བྱེད་ཀྱི་ཡོད་རེད་ད། རང་གཅེས་པར་བལྟས་ནས་གཞན་ལ་ཡ་མིག་ལོང་བལྟ་བ། རང་གཅེས་པར་བལྟས་ནས་གཞན་ལ་ཁ་ནས་གང་བྱུང་མང་བྱུང་བཤད་པ། ཚིག་རྩུབ་བཤད་པ། རང་གལ་ཆེན་པོ་བལྟས་ནས་ཟ་ཡ་ཅིག་ཡོད་ན་ཡང་དང་པོ་སོ་སོ་ཟ་ཡ། འཐུང་ཡ་ཅིག་ཡིན་ན་ཡང་དང་པོ་སོ་སོ། གོན་ཡ་ཅིག་ཡིན་ན་ཡང་དང་པོ་སོ་སོ། རང་གཅེས་འཛིན་གྱི་བསམ་བློ་དེ་ཤུགས་ཆེན་པོ་སླེབས་དུས་ཙམ་པ་དུས་ཚོད་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་ངའི་ལས་ཀ་དེ་སྔོན་ལ་བྱེད་དགོས་ཡོད་ཟེར་ཡ་འདྲ་བོ། ད་ག་དུས་ཡིན་ནའི་དཔེ་དེ་སླེབས་ཀྱི་འདུག་ཨོ་ད་དེ་རེད། རང་གཅེས་འཛིན་ཟེར་གྱི་བསམ་བློ་དེ་རེད། འོ་འདི་གི་ཐོག་ནས་ང་ཚོས་སྡིག་པ་མང་པོ་བྱས་ཡོད་རེད་ད། རེད་བ། ལུས་ཀྱི་ཐོག་ནས་སྡིག་པ་སྲོག་གཅོད་པ་མ་བྱིན་པ་ལེན་པ་ལ་སོགས་པ། ངག་གི་སྒོ་ནས་པའི་ཚིག་རྩུབ། རྫུན་ཕྲ་མ་ཚིག་རྩུབ་ལ་སོགས་པ། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལ་སོགས་པ་ཞེ་པོ་དེ་འདྲ་བྱས་ཡོད་རེད། ཨོ། དཔེར་ན་ཡག་ས་གཅིག་གི་སྐད་ཆ་བཤད་ཡིན་ན། དགེ་བ་གཅིག་སྒྲུབ་ཀྱི་ཡིན་པ་ཡིན་ན་ཡང་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་ཀྱི་ནང་ནས་རང་ཉིད་སྐྱིད་པོ་ཡོང་ཡའི་ཆེད་དུ་དགེ་བ་སྒྲུབ་དགོས་རེད། རེད་སོང་ཨ། ཅིག་ཚོགས་ཅིག་ཕུལ་གྱི་ཡིན་ནའི་རང་ཉིད་གཅིག་པུ་སྐྱིད་པོ་རང་ཉིད་བདེ་བའི་ཆེད་དུ་ཚོགས་ཕུལ་དགོས་རེད། གཞན་སེམས་ཅན་ལ་བསམ་བློ་ཞེ་དྲག་བཏང་དགོས་པ་མ་རེད། བྱས་ཙང་དགེ་བ་སྒྲུབ་པ་ཡན་ཆད་ནས་རང་གཅེས་འཛིན་གྱི་གཞན་དབང་ལ་འགྲོ་བ་ཡོད་ལ་རེད། ལྷག་པར་དུ་ཐེག་དམན་གྱི་དགེ་བ་མང་ཆེ་བ་རང་གཅེས་འཛིན་གྱི་གཞན་དབང་ལ་སོང་ནས་བྱེད་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་རང་གཅེས་འཛིན་ལ་སྐྱོན་ལྟ་ཡ་དེ། རང་གཅེས་འཛིན་གྱི་བསམ་པ་དེ་གིས་པའི་རང་གཞན་སེམས་ཅན་ཐམས་ཅད་ཕུང་ཤག་ཟེར་ནས་འོ་ད་འདི་བསམ་བློ་གཏོང་ཡ་དེ། དེ་དུ་བ་གཅེས་པར་འཛིན་པ་དེ་ཡིན། དེ་ལྟར་རང་ཉིད་གཞན་ལས་གལ་ཆེ་བར་འཛིན་པ་ལ་བརྟེན་ནས་བདག་འཛིན་དང་ང་རྒྱལ་སོགས་སྐྱེས་ཏེ་སྡིག་པའི་བྱ་བ་མི་དགེ་བ་བཅུ་སོགས་ལ་འཇུག་པ་སོགས་ཀྱིས། འདི་ཕྱི་རང་གཞན་སྤྱི་སྒེར་ཀུན་ལ་གནོད་པའི་ལས་ངན་བྱས་པ་དང་། དེ་ལ་བརྟེན་ནས་རང་ཉིད་འདི་ཕྱི་ཀུན་ཏུ་སྡུག་བསྔལ་བར་བྱས་པ་སོགས་ཀྱི་སྐྱོན་རྣམས་སྒོ་དུ་མ་ནས་བསམ་ལབ་པ་འདི་རེད། ད་དུང་ང་ཚོ་སྒོམ་རྒྱག་དུས་ལྷོད་ལྷོད་བྱས་ནས་སྒོམ་དགོས་རེད། རང་གཅེས་འཛིན་གྱི་སྐྱོན་དེ་ཚོ་འདི་སྒོམ་ན་རང་གཅེས་འཛིན་དེ་སྐྱོན་ཡིན་པ་ཧ་གོ་ན་ཨ་ནི་མེད་པ་བཟོ་ཡའི་བསམ་བློ་འཁོར་དགོས་རེད་བ། འདི་བྱས། ད་གསུམ་པ། གཞན་གཅེས་འཛིན་གྱི་ཡོན་ཏན་ཟེར་ཡ། གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ནི། ད་དེ་ད་གིན་ཞུས་ཡིན་པ། གཞན་ཟེར་དུས་རང་ལས་གཞན་པ། རང་མི་གཅིག་རེད་བ། གཞན་ཟེར་དུས་ཙམ་པ་གྲངས་མུ་མཐའ་མེད་པ་ཅིག་ཡོད་རེད་བ། རང་གི་བདེ་བ་ཟེར་དུས་མི་གཅིག་གི་བདེ་བ་རེད་བ། གཞན་གྱི་བདེ་བ་ཟེར་དུས་མཐའ་ཡོད་མ་རེད། རང་གི་སྡུག་བསྔལ་ཟེར་དུས་མི་གཅིག་གི་སྡུག་བསྔལ། གཞན་གྱི་སྡུག་བསྔལ་ལ་མཐའ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། གཞན་མཐའ་ཡས་པ་དང་གཞན་གྱི་བདེ་སྡུག་མཐའ་ཡས་པ་དེ་ལ་བསམ་བློ་བཏང་ནས་རང་མི་གཅིག་ལས་གཞན་སེམས་ཅན་མཐའ་ཡས་པ་གལ་ཆེ་གི་རེད་ཟེར་ནས་བསམ་བློ་དེ་བཏང་ནས་ཨ་ནི་གཞན་ལ་བྱམས་པ་སྒོམ་ཡ། སྙིང་རྗེ་སྒོམ་ཡ། གཞན་ལ་གནོད་པ་མི་བྱེད་པ། གཞན་ལ་ཕན་བཏགས་པ། དེ་ཚོ་ཚང་མ་གཞན་གཅེས་འཛིན་རེད། ད་དེ་འདུག་སྟེ། གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ནི། གོང་གི་རང་གཅེས་འཛིན་གྱི་གཉེན་པོ་ཡིན། གཞན་གཅེས་འཛིན་ནི་རང་ལས་གཞན་ལྷག་པར་གཅེས་པ་སྟེ་གལ་འགངས་ཆེ་བར་འཛིན་པ་དེ་ཡིན་ལ། དེ་ཡང་རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་མ་ཟད། རང་ཟེར་ན་གཅིག་ཁོ་ན་ཡིན་པས་དེའི་བདེ་སྡུག་ཀྱང་མི་གཅིག་གི་བདེ་སྡུག་ཙམ་ཡིན་པས་གྲངས་ཧ་ཅང་ཉུང་ལ་གལ་ཡང་ཆུང་། གཞན་ནི་རྒྱ་མཚོ་ལྟར་མཐའ་ཡས་པས་དེ་དག་གི་བདེ་སྡུག་ཀྱང་གྲངས་ཧ་ཅང་མང་བ་ཡིན་ལ་གལ་ཡང་ཆེ། དེ་འདྲ་ཡིན་དུས་རང་གི་བདེ་སྡུག་ལས་གཞན་གྱི་བདེ་སྡུག་ལ་སེམས་པ་དེ་གནད་ཆེ་བ་དང་། རང་གི་གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་ཚང་མ་གཞན་སེམས་ཅན་ལ་བརྟེན་ནས་བྱུང་བ་དང་སྡོམ་བརྒྱབ་འདུག་བ། རང་གི་པའི་གནས་སྐབས་ཀྱི་བདེ་སྡུག་བདེ་བ་ཚང་མ་གཞན་སེམས་ཅན་ལ་བརྟེན་ནས་བྱུང་བ་ཤ་སྟག་རེད། དེ་རེད། དེ་རེད། ད་ད་འདོད་མེད་ངས་སྒོམ་རྒྱག་དུས་ཞུས་ཆོག་རེད་བ། འོ་ད་འདི་ནང་ལ་ཡ་གཙོ་བོ་བསམ་བློ་བཏང་ཡ་གསུམ་རེད། དང་པོ་དེ། ཚེ་འདིའི་དབང་དུ་བཏང་ན་ཡང་ཚེ་འདི་ཡི་རང་གི་ཚེ་འདི་ཡི་བདེ་སྐྱིད་ཚང་མ་གཞན་ལ་བརྟེན་ནས་བྱུང་ཟེར་གཅིག་སྐྱེ་བ་ཕྱི་མའི་གི་བདེ་སྐྱིད་བསམ་བློ་བཏང་ཡིན་ན་ཡང་འཁོར་བའི་གནས་སྐབས་ཀྱི་ཁམས་གསུམ་འཁོར་བ་ལ་ང་ཚོ་ག་དུས་བསྡད་པ་ཡིན་ན་ཡང་། དུས་ཇི་སྲིད་དུ་འཁོར་བ་གནས་པ་དེ་སྲིད་དུ་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་རང་འཚོ་གི་ཡོད་པ། དེ་འདྲའི་བསམ་བཏང་ཡ་གཉིས། གསུམ་པ་དེ། ལམ་ལ་ཞུགས་ནས་ལམ་ལྔ་གསུམ་15བགྲོད་སངས་རྒྱས་ན་ཡང་གཞན་སེམས་ཅན་ལ་བརྟེན་ནས་ཨ་ནི་འགྲོ་དོན་བྱེད་དགོས་ཡ། དེ་འདྲ་ཡིན་ཙང་གཞི་ལམ་འབྲས་བུའི་གནས་སྐབས་ཐམས་ཅད་དུ་སེམས་ཅན་གཞན་གྱི་བཀའ་དྲིན་བསམ་བློ་གཏོང་ཡ། དེ་འདྲའི་ཅིག་བསམ་བློ་འཁོར་ཐུབ་ན་སེམས་ཅན་གཞན་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་ལྟ་བ་དང་དེ་འདྲ་ཡོང་གི་འདུག་བ། སེམས་ཅན་གཞན་ལ་ཡ་ཁ་ནས་ཚིག་རྩུབ་ཡིན་ན་ཡང་ལབ་མི་ཕོད་པ། མིག་གིས་མིག་ལོང་ཡིན་ན་ཡང་ལྟ་མི་ཕོད་པ། སེམས་ལ་ཡ་རྣམ་རྟོག་འདྲ་མི་འདྲ་ཡང་ཤར་མི་ཕོད་པ། གལ་ཏེ་ཤར་ན་ཡང་བྱ་བའི་ཐོག་ནས་མི་བྱེད་པ། འགྱོད་པ་སྐྱེ་ཡ། འོ་དེ་འདྲ་ཅིག་གང་ལྟར་སེམས་ཅན་ཟེར་དུས་རྩ་ཆེན་པོ་མཐོང་ཐུབ་ཡ་ཅིག་དགོས་རེད། ངས་ན་ནིང་ལོ་དེ་ཞུས་ཡིན་པ། ང་ཚོ་ནང་པ་མ་ཡིན་ན་སེམས་ཅན་གལ་ཆེན་པོ་ལྟ་དགོས་ཡ་ཡོད་མ་རེད། ལྷག་པར་དུ་ཐེག་ཆེན་པ་མ་ཡིན་ན་ཁག་ཡོད་མ་རེད། རང་གཅེས་འཛིན་གྱི་ཐོག་ནས་རང་ཉིད་འབའ་ཞིག་ཐར་པ་ཐོབ་བསམ་པ་ཅིག་ཡོད་རེད་བ། ད་ཐེག་ཆེན་པ་ཡིན་ལབ་དུས་ཙམ་པ་དཔེ་ད་ཁོ་རང་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་འདི་འདྲ་ཅིག་གི་ཚོར་བ་ཅིག་མེད་ན་ཐེག་ཆེན་པ་མིང་ཙམ་རེད། དེ་འདྲ་ཡིན་པ་ཡིན་དུས་རང་ལས་ཀྱང་གཞན་སེམས་ཅན་གལ་ཆེ་བ་རེད། གཞན་སེམས་ཅན་བདེ་བ་དང་ལྡན་པར་ཤོག་སྡུག་བསྔལ་དང་བྲལ་བར་ཤོག་དེའི་དོན་བདག་གིས་བྱ་ཟེར། ད་དེ་ཏན་ཏན་དགོས་ཀྱི་ཡོད་རེད་ད། རེད་སོང་བ། གཅིག་བྱས། རང་གི་གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་ཚང་མ་གཞན་སེམས་ཅན་ལ་བརྟེན་ནས་བྱུང་བ་དང་། རྒྱལ་བ་སྲས་བཅས་ཀུན་གཞན་གཅེས་འཛིན་ཉམས་སུ་བླངས་ཏེ་རང་གཞན་གྱི་དོན་གཉིས་མཐར་ཕྱིན་པ་དེ་བྱུང་བ་ཡིན། རྡོག་རྡོག་འདི་འདུག་བ། སངས་རྒྱས་སྲས་དང་བཅས་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་དེ་འདྲ་འདྲ་པོ་ཅིག་གི་ཐུགས་སེམས་བཟང་པོ་དང་། དེ་འདྲ་འདྲ་པོ་ཅིག་གི་སེམས་ཅན་ལ་ཕན་བཏགས་ཐུབ་མཁན་ཆགས་པ། དཔེར་ན་ང་རང་ཚོ་ད་ལྟ་ཆོས་འབྲེལ་དངོས་ཐོབ་ཀྱི་དགེ་བའི་བཤེས་གཉེན་སྐྱབས་མགོན་ཡིད་བཞིན་ནོར་བུ་ལྟ་བུ་ཆ་བཞག་ན་ཐུགས་སེམས་བཟང་པོ་ཞེ་པོ་ཅིག་ཆགས་ཡ། འཛམ་བུ་གླིང་གི་སེམས་ཅན་ལ་ཕན་བཏགས་ཡག་གི་དགོངས་པ་བཞེས། འཆར་གཞི་བཏིང་། ཕྱག་ལས་མང་པོ་ཅིག་གནང་ཐུབ་ཡ་དེ་ཚོ་སེམས་ཀྱི་ནང་ལ་ཡ་གཞན་གཅེས་འཛིན་གྱི་བསམ་པ་ཡོད་པ་དེའི་ཕྱིར། ང་རང་ཚོ་སོ་སོའི་ཁང་པ་གི་དང་སོ་སོའི་བསྡད་ས་དང་ཕ་མ་སྤུན་མཆེད་དང་གྲོགས་གྲོགས་མཆེད་དང་དེ་གའི་གཡས་གཡོན་དེ་མ་གཏོགས་བསམ་བློ་མ་འཁོར་བ། ཕན་སེམས་སྐྱེ་མ་ཐུབ་པ། ལག་ལེན་བསྟར་མ་ཐུབ་པ་དེ། གཞན་གཅེས་འཛིན་གྱི་བསམ་པ་ཤུགས་ཆུང་དྲགས་པ། རང་གཅེས་འཛིན་གྱི་བསམ་པ་ཤུགས་ཆེ་དྲགས་པའི་སྐྱོན་རེད། འོ་དེ་འདྲའི་དགོངས་པ་བཞེས་ནས་ཨ་ཙི་འགྲིག་མི་འདུག་དངོས་གནས་ང་ཚོ་པའི་ཐེག་ཆེན་པ་ཡིན་ཟེར་གོ་རེད། མིག་དཔེ་ལྟ་ས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རེད། ང་ཚོ་གི་པའི་རང་གཅེས་འཛིན་ཆུང་དུ་དང་གཞན་གཅེས་འཛིན་གྱི་བསམ་པ་དེ་འདྲ་མ་སྐྱེས་པ་ཁྱོན་ནས་འགྲིག་མི་འདུག་བསམ་པ་ཅིག་གིས་དགོངས་པ་བཞེས་དགོས་རེད་བ། འོ་ད་དེ། མདོ་དོན་གཞན་གཅེས་འཛིན་གྱི་སྒོ་ནས་དགེ་བ་བཅུ་སོགས་འདི་ཕྱི་རང་གཞན་ཅི་དགར་ཀུན་ཕན་གྱི་བྱ་བ་བཟང་པོ་རྣམས་བྱས་ཏེ་འདི་ཕྱི་ཀུན་བདེ་བར་བྱེད་པ་སོགས་ཀྱི་ཡོན་ཏན་རྣམས་ཡང་ཡང་བསམ་པ་དེ་ཡིན་ནོ། བཞི་པ་བདག་གཞན་བརྗེ་བ་དངོས་ནི་གོང་བཤད་ལྟར། རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་ལེགས་པར་བསམས་ཏེ། མདོར་ན་སྤྱོད་འཇུག་ལས། མང་དུ་བཤད་དང་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། དེ་གཉིས་ཀྱི་ནི་ཁྱད་པར་ལྟོས། ཞེས་གསུངས་པ་ལྟར། བྱིས་པ་བདག་ཅག་སོ་སོ་སྐྱེ་བོ་ནི་རང་གཅེས་འཛིན་གྱི་དབང་གིས་སེམས་རྒྱུད་མ་དུལ་ཞིང་། སེམས་འཁྲུགས་པའི་དབང་གིས་ཆགས་སྡང་སྐྱེས་ཏེ། ལས་ངན་བསགས་པས་ད་བར་སྡུག་བསྔལ་ཆུ་ཡི་གཉེར་མ་བཞིན་གྲངས་མེད་པ་ཞིག་མྱངས་དང་མྱོང་བཞིན་པ་འདི་བྱུང་། ཐུབ་པ་སངས་རྒྱས་ནི་གཞན་གཅེས་འཛིན་གྱི་སྒོ་ནས་བྱམས་སྙིང་རྗེ་བྱང་སེམས་ཉམས་སུ་བླངས་ཏེ། ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཏེ། རང་གཞན་དོན་གཉིས་མཐར་ཕྱིན་ཅིང་། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་མཐོང་ཐོས་དྲན་རེག་གི་སེམས་ཅན་ལ་གནས་སྐབས་དང་མཐར་ཐུག་གི་ཕན་ཐོགས་པ་འདི་བྱུང་བ་ཡིན། དེ་འདྲ་ཡིན་དུས་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་ཀྱི་སྐྱོན་ཡོན་གྱི་ཁྱད་པར་ལེགས་པར་བསམས་ཏེ། ད་ནི་རང་གཅེས་འཛིན་སྤངས་ཏེ་རང་ལས་གཞན་གཅེས་པར་འཛིན་པའི་སྒོ་ནས་རང་སྔར་གཞན་གྱི་སྟེང་དུ་ཡལ་བར་འདོར་བའི་བསམ་པ་དེ་དོར་ཏེ་གཡུག་བཞག་ནས་དེ་རང་སྟེང་དུ་ཚུར་བླངས། སྔར་བདག་གི་སྟེང་དུ་གཅེས་པར་འཛིན་པ་དེ་དོར་ཏེ་གཞན་སྟེང་དུ་ཕར་བསམས་ཏེ་བདག་གཞན་བརྗེ་བ་བསྒོམ་པའོ། འདི་གཅིག་བྱས། ད་བདག་གཞན་བརྗེ་བ་སྒོམ་ཡག་གི་ནང་ནས་མན་ངག་མཐར་ཐུག་པ་དེ་གཏོང་ལེན་སྒོམ་ཡག་དེ་རེད། དེ་ཡིན་ཙང་དེ་འོག་དེ། ལྔ་པ་དེ་ལ་བརྟེན་ནས་གཏོང་ལེན་སྒོ་ནས་སེམས་བསྐྱེད་པ་ནི་ཟེར་ཏེ། དེ་ལྟར་བདག་གཞན་བརྗེ་བའི་བསམ་པ་གོམས་པ་ན་བོགས་འདོན་དུ་གཏོང་ལེན་སྒོམ་དགོས། དེ་ནི་དཔལ་མགོན་ཀླུ་སྒྲུབ་ཞབས་ཀྱིས་དབུ་མ་རིན་ཆེན་ཕྲེང་བ་ལས། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་གཅེས་བྱར་ཤོག། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག། བདག་ལ་དེ་དག་བདེ་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག། ད་ཡིན་རྒྱུ་འདི་རེད་འདུག་བ། མ་བརྗེད་ཨ། ཞལ་ནས་མར་གཏོང་ལེན་ཟེར་ནས་ལབ་དགོས་པ་རེད། ཡིན་ན་ཡང་ཉམས་ལེན་བྱེད་པའི་རིམ་པ་ལ་ལེན་གཏོང་རེད། ལེན་པ་དང་པོ། གཏོང་བ་གཉིས་པ། ད་ལེན་པ་ཟེར་དེ་ག་རེ་རེད། སེམས་ཅན་གཞན་གྱི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བཅས་པ་སྐྱོན་ཐམས་ཅད་ལེན་པ་བྱས། དེ་ཉམས་ལེན་བྱེད་དུས་བསམ་བློ་གསུམ་དགོས་རེད་ད། མ་བརྗེད་ཨ། ལེན་པའི་ཉམས་ལེན་བྱེད་དུས་གསུམ། ལེན་པའི་ཉམས་ལེན་བྱེད་དུས་དང་པོ་ག་རེ་རེད། སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ལེན་པ་ཟེར་དུས་སྙིང་རྗེ་ཆེན་པོ་ཤུགས་དྲག་ཅིག་སྒོམ་དགོས་རེད་དང་པོ། མ་ནམ་མཁའ་དང་མཉམ་པའི་ག་ཟེར་ན་ལེན་ཡས་དེ་སྡུག་བསྔལ་ལེན་གྱི་ཡོད་རེད་པ། དེ་ཡིན་ཙང་སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་སྙིང་རེ་རྗེ་ཟེར་ནས་སྡུག་བསྔལ་གྱི་མནར་ཚུལ་བསམ་བློ་བཏང་ནས་སྙིང་རྗེ་ཤུགས་དྲག་དང་པོ་སྒོམ། དེའི་གཞུག་གུ་ལ་ཡ། ག་ལེ་ག་ལེ་རླུང་ཡར་འཐེན་ཡོང་དུས། དབུགས་ཡར་འཐེན་ཡོང་དུས། སེམས་ཅན་མདུན་ལ་ཡ་སེམས་ཅན་བསྒོམས་ནས། ངོ་བོ་སེམས་ཅན་གྱི་སྡུག་བསྔལ་རྒྱུ་དང་བཅས་པ། ཁ་སང་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ལབ་ཡ་དེ། ངོ་བོ་སེམས་ཅན་གྱི་སྡུག་བསྔལ་རྒྱུ་དང་བཅས་པ་ཡིན་པ་ལ་རྣམ་པ་དེ། ཨ་ནི་དུ་བ་ནག་པོ་འོད་ནག་པོ་བསམ་བློ་བཏང་། ཨ་ནི་སྣ་ཁུང་ནས་རླུང་ཡར་དུ་འཐེན་ཡོང་དུས་དེ་འདྲའི་གི་སེམས་ཅན་གྱི་སྡུག་བསྔལ་དུ་བ་ནག་པོ་འོད་ནག་པོ་དེ་ཚུར་ལེན་ནས་སེམས་ཅན་གྱི་སྣ་ཁུང་གཡས་པ་ནས་ཐོན། རང་གི་སྣ་ཁུང་གཡོན་པ་ནས་ཡར་འཛུལ། རང་གཅེས་འཛིན་ལ་ཐིམ་སོང་བསམ་པ་ཞིག་དེ་གཉིས་པ། དེའི་གཞུག་གུ་ལ་ཨ་ནི་དགའ་བ་སྒོམ། ཨོ་ད་སེམས་ཅན་སྡུག་བསྔལ་ལས་བྲལ་སོང་། དཔེ་ཡག་པོ་བྱུང་སོང་ཟེར་ནས་དགའ་བ་སྒོམ། དེ་གསུམ་དགོས་རེད། སྙིང་རྗེ་ཆེན་པོ་སྒོམ་པ་གཅིག་སྡུག་བསྔལ་གྱི་སྡུག་བསྔལ་ལེན་པ་གཉིས། ཨ་ནི་དགའ་བ་སྒོམ་པ་གསུམ། དེ་ཡིས་ལེན་པ་ལ་བྱེད། ད་གཏོང་བ་ལ་གསུམ། གཏོང་ཟེར་དུས་རང་གི་བདེ་སྐྱིད། བསོད་ནམས་ཀྱི་བདེ་སྐྱིད་དང་བདེ་སྐྱིད་ཀྱི་རྒྱུ། དགེ་བ་བསགས་པ་བསོད་ནམས་བསགས་པ་ཚང་མ་སེམས་ཅན་གཞན་ལ་གཏོང་དགོས་རེད། དེ་ཡིན་ཙང་དེའི་སྐབས་ལ་ཡང་གསུམ། གཏོང་ཡོང་དུས་བྱམས་པ་སྒོམ་དགོས་རེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བས་ཕོངས་ཤག་བདེ་བ་དང་ལྡན་ན་ཅི་མ་རུང་བསམ་པའི་བྱམས་པ་ཤུགས་དྲག་ཅིག་སྒོམ། གཉིས་པ་དེ་ལ་སོ་སོའི་གི་ལུས་ངག་ཡིད་གསུམ་གྱིས་ཐོག་མེད་ནས་བསགས་པའི་དགེ་བ་དང་དེའི་འབྲས་བུ་བདེ་སྐྱིད། ངོ་བོ་འདི་ཡིན་པ་ལ་རྣམ་པ་འོད་དཀར་པོ། དུ་བ་དཀར་པོ་ཡང་ན་འོད་དཀར་པོ་ཅིག་བསམ། སྣ་ཁུང་གཡས་པ་ནས་མར་རླུང་དུ་བཏང་དུས་དེ་འདྲའི་གི་བདེ་སྐྱིད་ངོ་བོ་དང་བཅས་པ་རྣམ་པ་འོད་དཀར་པོ་དེ་མར་ཐོན་ནས། འགྲོ་བ་སེམས་ཅན་གྱི་སྣ་ཁུང་གཡས་པ་ནས་ཡར་འཛུལ། མ་རེད། སྣ་ཁུང་གཡོན་པ་ནས་ཡར་འཛུལ། དེ་འཛུལ་ནས་འགྲོ་བ་སེམས་ཅན་རྣམས་འཛུལ། དེའི་གཞུག་གུ་ལ་འགྲོ་བ་སེམས་ཅན་རྣམས་བདེ་བ་དང་ལྡན་པ་བྱུང་སོང་བསམ་ནས་དགའ་བ་ཅིག་སྒོམ། གསུམ་རེད་ད། བྱམས་པ་སྒོམ་པ། གཏོང་བ། གཏོང་བའི་ཉམས་ལེན་དངོས། དེ་ནས་དགའ་བ་སྒོམ་པ། འོ་འདུག་སེ་བྱས་ནས། ལེན་པའི་སྐབས་ལ་གསུམ། གཏོང་བའི་སྐབས་ལ་གསུམ། འོ་འདི་བསམ་བློ་བཏང་ནས་སྒོམ་རྒྱག་དགོས་རེད། གཏོང་ལེན། དེ་འདྲས་བྱས་ནས་ཡག་པོ་བྱས་ནས་སེམས་བསྒྲིམས་ནས་བསྒོམས་ན། ཨ་ནི་རང་གཅེས་འཛིན་ཆུང་དུ་ཆུང་དུ་འགྲོ། གཞན་གཅེས་འཛིན་དེ་ཡར་ཤུགས་ཆེ་རུ་ཕར་འགྲོ་ནས། ད་ངས་མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་ཆེད་དུ་ག་རེ་ཡིན་ནའི་མེད་བཏང་གི་ཡིན་བསམ་པ། ཕན་ག་རེ་ཡིན་ནའི་བཏགས་ཀྱི་ཡིན་བསམ་པ་དེ་འདྲས་ཀྱི་སེམས་ཤུགས་སྐྱེ་ཡ་ཡོད་རེད། ག་རེ་བྱེད་ན་བྱེད། ད་ང་ཤི་ན་ཤི་གསོན་ན་གསོན་ག་རེ་བྱེད་ན་བྱེད། སེམས་ཅན་ལ་ཕན་ན་འགྲིག་གི་འདུག་ཟེར་ཅིག་འོ་ད་དེ་འདྲ་ཅིག་གི་བློ་དེ་ཕར་སྦྱངས་ནས། ཨ་ནི་ཐ་མ་དེ་ལ་བྱང་ཆུབ་ཏུ་སེམས་བསྐྱེད་སྡོམ་པ་བླངས་བྱས་དེ་རེད། འོ་ད་འདུག་སེ་ཡིན་ད། ད་འདི་ཡིན་པ་ཡིན་ཙང་ད་དཔེ་ཆ་ཕར་བཞག་ད་ངས་བློ་ཐོག་ནས་ལབ། ཁྱེད་ཚོ་སྒོམ་ཡ་ཡིན་ད། ཡ་ད་སྐུ་གཟུགས་དྲང་པོ་གནང་ཤོག་ཨ། ད་འབད་བརྩོན་བསྟེན་ཨ། ག་ཚོད་པའི་སྒོམ་ཐུབ་ཐུབ་བྱས་ནས་ཤུགས་སྐྱོན་ཤོག་ཨ། ཡ་ད་དང་པོ་ཉིད་ལ་ལུས་འདུག་ལུགས། ཨ་ནི་སྤྱོད་ལམ་རྣམ་པ་བདུན་ཡག་པོ་བྱས་ནས་གནང་། ལག་མཉམ་རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་སེམས་དཔའི་སྐྱིལ་ཀྲུང་ལག་མཉམ་བཞག་བྱས། ལུས་ཡར་དྲང་པོ་བྱས། སྒལ་ཚིགས་མདའ་ལྟར་བསྲང་། མགྲིན་པ་ཅུང་ཟད་བཀུག་དཔུང་པ་སྒོག་ཤོ་ལྟར་མཉམ། འདུག་སེ་བྱས། ཞུ་བ། ད་ང་ལ་མ་ལྟ་བ་བྱས། ངས་ཚིག་འདི་རྐྱང་རྐྱང་ཉན་ཨ། ད་ངས་ལ་ཡ། བྱང་ཆུབ་ཀྱི་སེམས་སྒོམ་དུས། ཨ་ནི་ཅིག་གིས་སེམས་ཅན་གལ་ཆེན་པོ་ཆགས་བསྡད་པ་ཡིན་ཙང་། རང་གི་མདུན་རྒྱབ་གཡས་གཡོན་ཆ་ཚང་ལ། པའི་ཚེ་འདི་ཡི་ཁྱད་པར་དུ་བྱས་པའི་ཕ་མ་གཉིས་ཀྱིས་གཙོ་བོར་བྱས་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཡོད་བསམ་པ་དེ་སླར་ཡང་དྲན་གསོ་ཡག་པོ་ཞིག་བཏང་། འགྲོ་བ་རིགས་དྲུག་གི་སེམས་ཅན་རེད་ད། འགྲོ་བ་རིགས་དྲུག་དམྱལ་བ་ཡི་དྭགས་དུད་འགྲོ་ལྷ་མི་ལྷ་མ་ཡིན་ཚང་མ་གཅིག་ཀྱང་མ་ལུས་པ། རང་ལ་གནོད་པ་སྐྱེལ་མཁན་ལ་སོགས་པ་ཡོད་ན་དེ་ཡང་ཚང་མ་དེ་རྐང་བཙུགས་ནས་དམིགས་བསལ་གྱི་མདུན་ལ་ཡར་སྒོམ། གནོད་བྱེད་ཀྱི་དགྲ་བོ་དེ་རང་གི་མདུན་ལ་སྒོམ། གལ་ཆེ་ཤོས་བརྩི། འོ་འདུག་སེ་བྱས་ནས་ད་སེམས་ཅན་ཐམས་ཅད་ཡོད་བསམ་པ་བྱས། ཨོ། ཨ་ལེ་ཏེ་ཞུ་བ། སེམས་ཅན་ཐམས་ཅད་ཡོད་བསམ་པ་བྱས། ད་འདི་ནང་ནས་དང་པོ་དེ། དེ་ད་རིང་གཏོང་ལེན་སྒོམ་དགོས་པ་ཡིན་ཙང་། སྐྱབས་སུ་འགྲོ་བའི་སྐབས་ལ་རང་གི་གཡས་གཡོན་ལ་བྱས། གཏོང་ལེན་ལ་སོགས་པ་སྒོམ་ལ་མདུན་ལ་ཡོད་ན་ཡག་དེ་ཡིན་དུས་སོ་སོ་ལ་མར་ཁ་གཏད་ནས། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་རང་ལ་ཚུར་ཁ་གཏད་ནས་བསྡད་ཡོད་བསམ་པ་བྱས། སོ་སོའི་ཕར་ཁ་གཏད། ཁོང་ཚོ་ཚུར་ཁ་གཏད། སོ་སོའི་མདུན་ལ་ཡར་ཚུར་ཡོད་བསམ་པ་བྱས། ཡག་པོ་བྱས་ནས་གསལ་བཏབ་པ། འོ་ཡ། ད་དེ་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་བསྒོམ་པར་བྱ་བསམ་པའི་བསམ་བློ་བཏང་། འོ་ཡ། ད་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་ས་བཅད་ལྔ་ཡོད་པའི་ནང་ནས་དང་པོ་བདག་གཞན་མཉམ་པ་དེ་བསྒོམ་གྱི་ཡིན་བསམ། ད་བདག་གཞན་མཉམ་པ་དེ་བསྒོམ་པ་ལ་སྤྱོད་འཇུག་ལས། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དེ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ཟེར་ནས་གསུངས་ཡོད་བསམ་ནས། ཨ་ནི། སོ་སོ་རང་དང་མདུན་ལ་ཡོད་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་བདེ་བ་འདོད་པ་གཅིག་གྱུར། སྡུག་བསྔལ་མི་འདོད་པ་གཅིག་གྱུར། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ། དེ་ལྟ་ན་ཡང་བདེ་བས་ཕོངས། སྡུག་བསྔལ་གྱིས་མནར། དེ་འདྲ་གཅིག་གི་ཐོག་ནས་གནས་སྟངས་གཅིག་པ་གཅིག་རྐྱང་རེད་ཤག་བསམ་པ། དེ་འདྲ་ཡིན་ཙང་། བདག་གི་མདུན་ལ་ཡོད་པའི་འགྲོ་བ་སེམས་ཅན་གྱི་ནང་ལ། འགའ་ཞིག་ལ་ནི་ཆགས། འགའ་ཞིག་ལ་ནི་སྡང་། དེ་འདྲ་གི་ཆགས་སྡང་རྩ་བ་ཉིད་ནས་མི་བྱེད། སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་ཆ་ནས་གཅིག་པ་གཅིག་རྐྱང་ཅིག་ཆགས་ཡོད་བསམ་ནས། འོ། བདག་གཞན་མཉམ་པ་ཅིག་བསྒོམ་ཨ། འོ་ཡ། དེ་གིས་བདག་གཞན་མཉམ་པ་བྱས། ད་ས་བཅད་གཉིས་པ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་འདི་བྱས། དེ་ལ་ཡང་སྤྱོད་འཇུག་ལས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱིས་ནི་ཁྱད་པར་ལྟོས། ཟེར་གསུངས་པ་ནང་བཞིན་བྱས། དེའི་ནང་ལ། ཨ་ནི་བྱིས་པ་སོ་སོ་སྐྱེ་བོ་དཔེ་མཚོན་ལ་སྦྱར་ནས་རང་གཅེས་འཛིན་གྱི་སྐྱོན་དེ་གསུངས་པ་རེད། བྱས་ཙང་ད་སྤྱོད་འཇུག་ནང་ལ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་གྱི་སྡུག་བསྔལ་ག་ཚོད་ཡོད་པ་འདི་རང་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད་གསུངས་རེད། དཔེར་ན། བྱིས་པ་སོ་སོ་སྐྱེ་བོ་ང་རང་ཚོ་འདྲ་བོ་ད་ལྟ་ག་འདྲས་འདུག་ད་ལྟ་སྒོམ་བརྒྱབ་བསྡད་ཡོད་རེད་དེ། སྒོམ་བརྒྱབ་བསྡད་མཁན་གྱི་མི་སོ་སོའི་གི་གནས་སྟངས་དེ་ལྟོས་དང་། ཤ། རུས་པ། ཁྲག་དེ་འདྲའི་ཅིག་གི་ལུས་བླངས་བསྡད་པ་ཅིག་རེད། གནམ་གཤིས་ཚ་བ་ཅིག་བལྟས་ན་ཚ་ཆོག་ཆོག་གྲང་མོ་ཞེ་པོ་ཅིག་བལྟས་ན་གྲང་ཆོག་ཆོག་དེ་འདྲས་ཀྱི་བའི་ཨ་ནི་ལུས། ཨ་ནི་ཅིག་གི་ནད་ན་ཚ་ཡོང་ཆོག་ཆོག་ཨ་ནི་ཚ་ཟུག་བཏང་ཆོག་ཆོག་ཁབ་ཅིག་བཙུགས་ན་ཡང་ཅིག་ཚ་ཆོག་ཆོག་མེ་ཅིག་འབར་ན་ཡང་ཚིག་ཆོག་ཆོག་འོ་ད་དེ་འདྲས་ཀྱི་བའི་ཨ་ནི་ཤ་རུས་པ་ཁྲག་འོ་པགས་པ། འོ་དེ་ནི་བའི་གཟུགས་པོ་རེ་ཅིག་མ་འཁྲུད་པ་ཡིན་ན་བའི་དྲི་མ་ཁ་ཆོག་ཆོག་གཟུགས་པོ་རེ་ཅིག་ཕར་ཅིག་འཁྲུད་ཡོང་དུས་དྲི་མ་ཁ་གི་མི་འདུག་བསམ་རེད་དེ། ཡང་གང་འཚམ་གཞུག་ཡང་དྲི་མ་ཁ་ཡོང་ཡ། ཨ་ནི་དེ་འདྲས་ཀྱི་ཐོག་ནས་གང་ལྟར། ཤ་རུས་པ་ཁྲག་འདི་གས་དེ་བའི་ཕྱི་དང་ནང་ཚང་མ་བསམ་བཏང་ན་ཐབས་སྐྱོ་པོ་ཞེ་པོ་ཅིག་འདུག་བ། དེ་འདྲའི་ལུས་ཅིག་ལེན། ལུས་འདི་འདྲས་ཅིག་བླངས་པ་ཡིན་ཙང་ཨ་ནི། ཅིག་སྡུག་བསྔལ། ཅིག་གི་ལུས་ཀྱི་སྡུག་བསྔལ་དཔག་ཏུ་མེད་པ། སྐྱེ་བ་རྒ་བ་ན་བ་འཆི་བ་ལ་སོགས་པའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་པ་བྱུང་འདུག་བསམ་པ། ད་དེ་ནས་ང་ཚོ་ལ་ཡང་སེམས་ཅིག་ཡོད་རེད། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་སེམས་དེ་ཡོད་པ་ཡིན་དུས་སེམས་ལ་རྣམ་རྟོག་རྫོགས་རྒྱུ་མེད་པ་ཅིག་རྣམ་རྟོག་དེའི་རྐྱེན་པས་རྣམ་རྟོག་སྒང་ལ་འདོད་ཆགས་ཞེ་སྡང་གཏི་མུག་ ཆགས་སྡང་གི་ཉོན་མོངས་ཁེངས་ཏེ། དེ་འདྲའི་གཅིག་གི་ཐོག་ནས་སེམས་ཀྱི་ནང་ལ་བདག་འཛིན་དང་རང་གཅེས་འཛིན་གྱི་བསམ་པ་ཤུགས་ཆེན་པོ། རང་གཅེས་འཛིན་གྱི་བསམ་པ་འདི་འདྲ་ཅིག་ཡོད་པ་ལ་བརྟེན་ནས་ཨ་ནི་ག་རེ་བྱེད་ཀྱི་འདུག་བསམ་བློའི་ནང་ལ་ང་ང་རང་རང་མ་གཏོགས་གཞན་སྙིང་རྗེ་བསམ་པ་གཞན་ལ་ཡ་ཕན་བཏགས་པ་སོགས་ཞེ་དྲག་མ་གོ་བ། རང་གཅེས་འཛིན་གྱི་བསམ་པ་དེ་ཤུགས་ཆེ་རུ་འགྲོ་ཡོང་དུས་ང་ལ་ཡ་ཤ་དགོས། ང་ལ་ཡ་ཨ་ནི་ཅིག་ཟས་གོས་གནས་མལ་དགོས་བྱས་ནས་བསམ་བློ་བཏང་ནས་ཨ་ནི་སེམས་ཅན་གཞན་གྱི་སྲོག་ལ་ཡང་མ་ལྟོས། སེམས་ཅན་གཞན་གྱི་ཤ་དང་དེ་ཚོ་ལ་ཡང་ལྟོས་པ་མེད་པ་བྱས་ནས། སོ་སོ་རང་གི་ཡིན་ན་ཡང་འབུ་སྲིན་ལ་སོགས་པ་དེ་འདྲའི་བསད་པ། ད་ཅིག་བྱ་རི་དྭགས་ལ་སོགས་པ་དེ་འདྲའི་ར་ལུག་ལ་སོགས་པ་སོ་སོས་མ་བསད་ན་ཡང་། སོ་སོའི་གི་ཨ་ནི་ཅིག་ད་ཤ་ལ་སོགས་པ་ཟ་གི་ཡོད་པ་ཡིན་དུས་གཞན་སེམས་ཅན་གྱི་ཟ་མཁན་འདི་འདྲ་ཅིག་ཡོད་ཙང་ཨ་ནི་བཙོང་ཡག་གི་ཆེད་དུ་སེམས་ཅན་གསོད་ཡག་འོ་ད་སེམས་ཅན་བསད་མཁན་ཁོ་རང་ཚོ་ཡིན་ན་ཡང་ནོར་ལོངས་སྤྱོད་རག་ཡག་གི་དོན་དག་ལ་རང་གཅེས་འཛིན་གྱི་ཐོག་ནས་སེམས་ཅན་བསད་ཡག་འོ་ད་དེ་འདྲ་འདུག་བ། བྱས་ཙང་སོ་སོ་ཡིན་ནའི་སྐྱེ་བ་ཐོག་མ་མེད་པ་ནས་རང་གཅེས་འཛིན་གྱི་ཐོག་ནས་སེམས་ཅན་ག་ཚོད་བསད་ཡོད་འགྲོ། སྲོག་གཅོད་ཀྱི་ལས་ག་ཚོད་བྱས་ཡོད་འགྲོ། ཨ་ནི་མ་བྱིན་པ་ལེན་པ་རྐུ་མ་ག་ཚོད་རྐུ་ཡོད་འགྲོ། རྫུན། ཕྲ་མ། ཚིག་རྩུབ། ང་རྒྱལ། བརྣབ་སེམས། གནོད་སེམས། ལོག་ལྟ། སྤྱོད་འཇུག་ནས་གསུངས་པ་ནང་བཞིན་རང་གཅེས་འཛིན་ལ་བརྟེན་ནས་སྡིག་པ་མི་དགེ་བ་བཅུ་མཐའ་མེད་པ་ཞིག་སྔར་བྱས་ཟིན། ད་ལྟ་ཡང་བྱེད་བཞིན། མ་འོངས་པ་ཡང་བྱ་བར་འགྱུར། དེ་འདྲ་རེད་ཤག་དེ་འདྲས་བྱས་པའི་རྐྱེན་གྱིས་ང་བྱིས་པ་སོ་སོ་སྐྱེ་བོ་ཟེར་ཡ་དེ་ལུས་སེམས་ཀྱི་སྡུག་བསྔལ་མནར་ནས། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་མྱངས་བྱས་བསྡད་དགོས་ཡ་དེ་རང་གཅེས་འཛིན་ལ་བརྟེན་ནས་བྱུང་ཤག་བསམ་པ། སོ་སོ་རང་ཉིད་ཡིན་ན་ཡང་རང་གཅེས་འཛིན་ལ་བརྟེན་ནས་སྡུག་བསྔལ་གྱིས་མནར། གཞན་སེམས་ཅན་ཡིན་ན་ཡང་རང་གཅེས་འཛིན་ལ་བརྟེན་ནས་སྡུག་བསྔལ་གྱིས་མནར། དེ་འདྲས་བྱུང་ཤག་བསམ། དེ་འདྲས་ཡིན་པ་ཡིན་ཙང་། དུས་ད་ནས་བཟུང་སྟེ། སྡུག་བསྔལ་གྱི་འབྱུང་ཁུངས། སྡུག་བསྔལ་གྱི་རྒྱུ། རང་གཅེས་འཛིན་ཟེར་མཁན་དེ་ཡི་དབང་དུ་མི་འགྲོ། རང་གཅེས་འཛིན་དེ་ཨ་ནི་སྤང་བར་བྱ་བསམ་པ་འདྲ་བོ་བསམ་བློ་ཞིག་བཏང་ཨ། དེ་གཅིག་བྱས། གཞན་ཡང་། ཉན་ཐོས་ཀྱི་ལམ་ལ་ཞུགས་པའི་ལམ་ལྔ་ལ་གནས་པའི་གང་ཟག་ཐ་ན་ཡིན་པའི་དགྲ་བཅོམ་པ། རང་རྒྱལ་གྱི་ལམ་ལྔ་དང་དགྲ་བཅོམ་པ་ཞུགས་མཁན་གྱི་དགྲ་བཅོམ་པ་དེ་ཚོ་ཡང་། ཕྱོགས་གཅིག་ནས་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་སྤངས་བྱས་དགྲ་བཅོམ་པ་རེད་ཟེར་ནས་ཡོན་ཏན་ཡོད་རེད་དེ། ཡིན་ནའི་དེ་ཚོ་ལ་རང་གཅེས་འཛིན་གྱི་གཞན་དབང་དུ་སོང་བའི་རྐྱེན་གྱིས་ཤེས་སྒྲིབ་སྤང་ཐུབ་ཡོད་མ་རེད། རང་གཅེས་འཛིན་གྱི་གཞན་དབང་དུ་སོང་བའི་རྐྱེན་གྱིས་བྱང་ཆུབ་སེམས་དཔའི་ཡོན་ཏན་དཔག་ཏུ་མེད་པ་དེ་ཚོ་ཐོབ་ཡོད་མ་རེད། སངས་རྒྱས་ཀྱི་ཡོན་ཏན་དཔག་ཏུ་མེད་པ་ཐོབ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། རང་གཅེས་འཛིན་གྱིས་རང་ཉིད་འཁོར་བ་ལ་གནས་པའི་ཨ་ནི་རྒྱུ་བྱེད་པ་མ་ཟད། རང་གཅེས་འཛིན་ཤུགས་ཆེ་དྲགས་ན། ཆོས་ཅིག་བྱས་པ་ཡིན་ན་ཡང་ཉན་རང་དགྲ་བཅོམ་པ་ནང་བཞིན། ཤེས་སྒྲིབ་སྤང་མ་ཐུབ་མཁན་གྱི་ཉོན་སྒྲིབ་ཙམ་སྤངས་པའི་ཨ་ནི་དགྲ་བཅོམ་པའི་གོ་འཕང་དེ་འདྲ་ཅིག་མ་གཏོགས་ཐོབ་ཀྱི་མི་འདུག་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་ཐོབ་ཀྱི་མི་འདུག་དེ་འདྲ་གི་སྐྱོན་འདུག་བསམ་པ། དེ་འདྲ་ཡིན་ཙང་རང་གཅེས་འཛིན་ཟེར་མཁན་དེ་ད་ང་རང་ཐེག་པ་ཆེན་པོའི་ལམ་ལ་ཞུགས་མཁན་ཡིན་ཙང་རང་གཅེས་འཛིན་རྣམ་པ་ཐམས་ཅད་དུ་སྤང་བསམ་པ་བྱེད། འོ་ད་འདི་འགྲིག་ད་འདི་ནི་ས་བཅད་གསུམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ཟེར་དེ་ཡིན་ད། ད་འདི་ལ་ཡ། སྤྱོད་འཇུག་གི་ནང་ལ། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་ཟེར་ནས་གསུངས་རེད། དེ་ཡིན་དུས་འཇིག་རྟེན་གྱི་བདེ་སྐྱིད་ཡོངས་སུ་རྫོགས་པ་ཐམས་ཅད་གཞན་གཅེས་པར་འཛིན་པའི་བསམ་པ་ལ་བརྟེན་ནས་བྱུང་རེད་གསུངས་རེད། ད་འོ་ན་གཞན་གཅེས་པར་འཛིན་པའི་བསམ་པ་ཟེར་ན་ག་རེ་རེད་ཟེར་ཡོང་དུས། གཞན་ལ་ཡ་བྱམས་པ་སྒོམ་པ། སྙིང་རྗེ་སྒོམ་པ། གཞན་ལ་གནོད་པ་མི་བྱེད་པའི་བསམ་པ་སྐྱེད་པ། གཞན་ལ་ཕན་བཏགས་པའི་བསམ་པ་སྐྱེད་པ། འོ་དེ་ཚོ། དེ་ནི་པའི་བྱང་ཆུབ་ཀྱི་སེམས་དེ་ཚོ་གཞན་གཅེས་འཛིན་གྱི་བསམ་པ་ཤུགས་ཆེ་ཤོས་གྲས་ཡིན་པ་རེད། འོ་འདི་གཞན་གཅེས་འཛིན་བྱས། གཞན་གཅེས་འཛིན་གྱི་བསམ་པ་ཟེར་ན་དེ་བྱས། ད་འདི་ལ་ཡོན་ཏན་ག་རེ་ཡོད་རེད་ལབ་ན། དཔེར་ན་ང་རང་ཚོ་སོ་སོ་སྐྱེ་བོ། ཕ་མ་པཱ་ལགས་དང་ཨ་མ་ལགས་འདྲ་བོ་སྤུ་གུ་འདྲ་བོ་ཅིག་ཡིན་ན་ཡང་། གཞན་གཅེས་འཛིན་བྱམས་པ་དང་སྙིང་རྗེ་འདྲ་བོ་ཉམས་ལེན་འདྲ་བྱས་པ་ཡིན་ན། བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་མེད་ན་ཡང་བྱམས་པ་དང་སྙིང་རྗེ་ཉམས་ལེན་བྱས་ན། ཕ་མ་དང་སྤུ་གུ་དེ་ཡོད་ས་ཁོ་རང་ལ་གཡས་གཡོན་ལ་ཡོད་པའི་སེམས་ཅན་གཞན་ཚང་མ་དགའ་པོ་བྱེད་ཡ་ཅིག་འདུག་བ། ཚང་མ་ལ་ཡ་བདེ་སྐྱིད་སྤྲད་ཐུབ་ཡ་ཅིག་འདུག་བ། ཁྱིམ་ཚང་གཅིག་གི་ནང་ལ་ཡང་གཞན་གཅེས་འཛིན་གྱི་བསམ་པ་ཡོད་པའི་པཱ་ལགས་དེ་གཞན་དང་མི་འདྲ་བ། ཨ་མ་ལགས་དེ་གཞན་དང་མི་འདྲ་བ། སློབ་གྲྭ་ནང་ལ་གཞན་གཅེས་འཛིན་གྱི་བསམ་པ་ཡོད་པའི་བྱམས་སྙིང་རྗེ་ཡོད་པའི་དགེ་རྒན་ཡིན་ན་མི་འདྲ་བ་ཅིག་འདུག་བ། བྱམས་སྙིང་རྗེ་ཡོད་པའི་དགེ་རྒན་འདི་མཉམ་དུ་ཁ་བྲལ་འདོད་མི་འདུག་བ། བྱམས་སྙིང་རྗེ་ཡོད་པའི་དགེ་རྒན་འདི་མཉམ་དུ་སེམས་ཡིན་ནའི་སྐྱིད་པོ། ལུས་སེམས་སྐྱིད་པོ། བྱམས་སྙིང་རྗེ་ཡོད་པའི་དགེ་རྒན་འདི་མཉམ་དུ་བསྡད་ན་སོ་སོ་ལ་ཡང་ཨ་ནི་པའི་ཡོན་ཏན་མང་པོ་ཅིག་ཐོབ་ཡ་ཡོད་པ། ཐོས་བསམ་སྒོམ་པའི་ཡོན་ཏན་མང་པོ་ཅིག་སྐྱེ་ཡ་ཡོད་པ། འོ་ད་དེ་འདྲ་ཡོད་རེད། དེ་ཡིན་དུས་སོ་སོ་སྐྱེ་བོ་ཅིག་ཡིན་ན་ཡང་། གཅིག་གིས་གཞན་གཅེས་འཛིན་གྱི་བསམ་པ་ཡོད་མཁན་དེ་འདྲ་འདྲའི་ནང་ནས་མི་འདྲ་བ་འདུག་བ། ཁོ་རང་སོ་སོ་སྐྱིད་པ་གཞན་མང་པོ་ལ་ཡང་སྐྱིད་པོ་བཟོ་ཐུབ་བ། ད་ལྷག་པར་དུ་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་ཡོད་བསྡད་མཁན། བྱང་ཆུབ་ཀྱི་སེམས་ཡོད་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་འདི་ཚོ། ད་དཔེ་གཞན་གཅེས་འཛིན་གྱི་བསམ་པ་ཤུགས་ཆེན་པོ་འདི་ཡོད་པ་ཡིན་ཙང་བྱང་ཆུབ་སེམས་དཔའ་ཁོ་རང་ཡིན་ན་ཡང་དུས་རྟག་ཏུ་སྐྱིད་པོ་བྱས་ནས་བསྡད་ཐུབ་མཁན། སེམས་ཞི་ཞིང་ལྷོད་པ། ལུས་བདེ་ཞིང་སྐྱིད་པ། དེའི་སྒང་ལ་དེ་འདྲའི་བྱང་ཆུབ་སེམས་དཔའ་དེ་གཟི་བརྗིད་དང་ལྡན་པ། ག་རེ་ལབ་ན། བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་གཞན་ཕན་གྱི་བསམ་པ་ཡག་པོ་སྐྱེས་ཡོང་དུས་གཟུགས་པོའི་ནང་གི་རླུང་རྒྱུ་བ་ཡག་པོ། ཁྲག་གི་རྒྱུ་བ་ཡག་པོ། ཨ་ནི་དེའི་རྐྱེན་པས་ལུས་ལ་ཡང་མདངས་ཡོད་པ། ག་དུས་ཡིན་ན་ཡང་འཛུམ་ཤིག་ཤིག་ལྷོད་ཤིག་ཤིག་བདེ་བ་ཅིག་རྐྱེན་ངན་པ་ག་རེ་མོ་ག་རེ་འཕྲད་ན་ཡང་གཞན་གཅེས་འཛིན་གྱི་བསམ་པ་བྱང་ཆུབ་ཀྱི་སེམས་ཀྱིས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ནས་ཅིག་དཀའ་ངལ་མེད་བསྡད་མཁན། དེ་འདྲའི་བྱང་ཆུབ་སེམས་དཔའ་དེ་མི་གཅིག་གི་ནང་ལ་མི་གཉིས་ཀྱི་ནང་ལ་ཁྱིམ་ཚང་གཅིག་གི་ནང་ལ་གཅིག་གི་གྲོང་གསེབ་ལུང་པ། དེ་འདྲའི་བྱང་ཆུབ་སེམས་དཔའ་དེ་གིས་རྒྱལ་ཁབ་ཀྱི་ལས་ཀ་བྱེད་པའི་སྐབས་ལ་ཡིན་ན་ཡང་སེམས་ཅན་མང་པོ་ལ་ཕན་བཏགས་ཡ། འོ་ད་གང་ལྟར་བྱང་ཆུབ་སེམས་དཔའི་གི་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། འདི་འདྲས་དེ་ཉམས་ལེན་བྱས་ཡོང་དུས་སེམས་ཅན་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་ལ་ཕན་བཏགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གཞན་གཅེས་འཛིན་ཟེར་དེ་ཧ་ལས་པ་འདུག་བསམ་པ། ལྷག་པར་དུ་ཡང་གཞན་གཅེས་པར་འཛིན་པའི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སངས་རྒྱས་ཀྱི་ཡོད་རེད། མངོན་པར་རྫོགས་པར་སངས་རྒྱས་པ་ཅིག་བྱུང་བ་ཡིན་ན། བདག་ཅག་གི་སྟོན་པ་ནང་བཞིན། འཕགས་པ་སྤྱན་རས་གཟིགས་ནང་བཞིན། རྗེ་བཙུན་མ་འཕགས་མ་སྒྲོལ་མ་ནང་བཞིན། རྗེ་བཙུན་འཇམ་པའི་དབྱངས་ནང་བཞིན། ཕྱག་ན་རྡོ་རྗེ་ནང་བཞིན། དེ་འདྲའི་གི་པའི་སངས་རྒྱས་དེ་གས་འདི་གིས། སེམས་ཅན་ལ་ཡ། ཉི་མ་གཅིག་མ་རེད། བདུན་ཕྲག་མ་རེད། ཟླ་བ་མ་རེད། ལོ་མ་རེད། བསྐལ་པ་ནས་བསྐལ་པ། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ། སེམས་ཅན་ལ་ཡ། ཕན་པ་འབའ་ཞིག་མཛད་མཁན་ཅིག་ཆགས་རེད། མཛད་ཐུབ་ཀྱི་ཡོད་རེད། དེ་འདྲའི་ཡོང་ཡག་དེ་ག་ལ་བརྟེན་ནས་བྱུང་རེད་ཟེར་ན། གཞན་གཅེས་འཛིན་ལ་བརྟེན་ནས་བྱུང་རེད། དེ་འདྲ་ཡིན་ཙང་སྤྱོད་འཇུག་ནང་ལ། མང་དུ་བཤད་དང་ཅིག་ཤོས་ཀྱིས། བྱིས་པ་རང་གི་དོན་མཛད་དང་། ཐུབ་པ་གཞན་གྱི་དོན་མཛད་པ་ཟེར་ནས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་དོན་གྱི་མཛད་པ་རྒྱ་ཆེན་པོ་འདི་འདྲ་ཡོང་ཡག་འདི་གཞན་གཅེས་འཛིན་ལ་བརྟེན་ནས་ཡོང་བ་རེད། དེ་འདྲ་ཡིན་ཙང་གཞན་གཅེས་འཛིན་ཟེར་ཡག་དེ་ཡོན་ཏན་དཔག་ཏུ་མེད་པའི་འབྱུང་གནས་ཡིན་ཙང་། སོ་སོའི་ངོས་ནས་གཞན་གཅེས་འཛིན་ཉམས་ལེན་བྱེད་བསམ་པ་གཅིག་གོ། བསམ་བློ་བཏང་། དངོས་གནས་རེད་བ། ད་དེ་ནས་ཕྱོགས་གཅིག་ནས་གཞན་གཅེས་འཛིན་ལ་ཡོན་ཏན་འདི་འདྲ་ཡོད་པ་མ་ཟད། གཞན་གཅེས་པར་འཛིན་དགོས་རེད། གཞན་ལ་ཡ་གཅེས་པོ་བྱེད། གཞན་ལ་སེམས་པ་བཟང་པོ་བྱེད། གཞན་ལ་ཕན་བཏགས་དགོས་རེད། རྒྱུ་མཚན་ག་རེ་རེད། གཞན་སེམས་ཅན་རྣམས་རང་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། གཞན་སེམས་ཅན་རྣམས་རང་ལ་བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད། ཚེ་འདིའི་དབང་དུ་བཏང་ན་ཡང་བཀའ་དྲིན་ཆེན་པོ། སྐྱེ་བ་ཕྱི་མའི་དབང་དུ་བཏང་ན་ཡང་བཀའ་དྲིན་ཆེན་པོ། འཁོར་བ་ལ་གནས་པའི་གནས་སྐབས་ལ་ཡིན་ན་ཡང་བཀའ་དྲིན་ཆེན་པོ། ལམ་བསྒོམ་པའི་གནས་སྐབས་ལ་ཡིན་ན་ཡང་བཀའ་དྲིན་ཆེན་པོ། སངས་རྒྱས་པའི་གནས་སྐབས་ལ་ཡིན་ན་ཡང་བཀའ་དྲིན་ཆེན་པོ་རེད། དེ་ལྟར་ཡིན་པའི་རྒྱུ་མཚན་ག་རེ་རེད། དཔེར་ན་ཚེ་འདིའི་དབང་དུ་བཏང་ན། སོ་སོ་སྐྱེ་བ་སྔ་མ་ག་བ་ནས་སླེབས་ཡིན་ཧ་གོ་ཡ་ཡོད་མ་རེད། ཡིན་ན་ཡང་སྐྱེ་བ་བླངས་ཡོང་དུས། མིའི་སྐྱེ་བ་རེ་ཅིག་བླངས་པའི་སྐབས་ལ་ཕ་མ་གཉིས་ཡོད་སའི་གི་ཁྱིམ་ཚང་གཅིག་གི་ནང་ལ་སྐྱེ་གི་ཡོད་རེད། དེ་དུས་རང་ལས་གཞན་པའི་ཕ་མ་གཉིས་མེད་ན་སྐྱེ་བ་བླངས་ས་ཁོ་རང་ཡོད་མ་རེད། དེ་ཚོ་བསམ་བློ་གཅིག་བཏང་། རང་ལས་གཞན་པའི་ཕ་མ་བཀའ་དྲིན་ཆེན་པོ་རེད་འདུག་བ། ད་དེའི་སྒང་ལ་རང་སྐྱེ་ས་གི་ཕ་མ་དེ་ནས་མར་སྐྱེས་ཡོང་དུས་ཨེམ་ཆི་དགོས་རེད། ནར་སི་དགོས་རེད། སྤུན་སྤུན་མཆེད་དགོས་རེད། ཚང་མ་གིས་རོགས་པ་བྱས་ནས་སྐྱེ་བ་བླང་དགོས་རེད། ད་དེ་ནས་ཨ་མའི་མངལ་གྱི་ནང་དུ་ཟླ་དགུ་ངོ་10་གནས་པའི་སྐབས་ལ་ཨ་མའི་གིས་རང་ལ་ཟ་ཡག་བཏུང་ཡག་དེ་འདྲས་ཀྱི་ཐོག་ནས་ཁོག་པའི་ནང་ལ་མ་ཤི་གསོན་ཐུབ་ཡག་ཅིག་བཀའ་དྲིན་བསྐྱངས་ཡོད་རེད། དེའི་སྐབས་ལ་པཱ་ལགས་ཚོ་གིས་ཡིན་ན་ཡང་ཕྱི་ལོགས་ནས་རོགས་བྱེད་ཀྱི་ཡོད་རེད། ད་དེ་ནས་མར་སྤུ་གུ་སྐྱེས་ཚར་བའི་གཞུག་གུ་ལ་ཨ་ནི་ སྨན་ཁང་ལ་སོགས་པ་ག་པར་སྐྱེལ་ན་ཡང་སེམས་ཅན་མང་པོའི་བཀའ་དྲིན། དེ་ནི་སོ་སོ་སྡོད་སའི་གི་ཁང་པའི་ནང་ལ་ཡིན་ན་ཡང་ཟ་ཡག་བཏུང་ཡག་གོན་ཡག་ཚང་མ་སེམས་ཅན་གཞན་གྱི་བཀའ་དྲིན། སྤུ་གུ་ཆུང་ཆུང་སྐབས་ལ་ཡ་ཅིག་རྩེད་མོ་འདྲ་ཅིག་རྩེ་དགོས་རེད། རྩེད་མོ་ཅིག་རྩེ་གི་ཡིན་ན་ཡང་སེམས་ཅན་གཞན་གྱི་བཀའ་དྲིན། སྤུ་གུ་ལ་དགོས་ཡ་གི་རྩེད་མོ་དེ་ཉོ་དགོས་རེད། ཉོ་ག་འགྲོ་ཡོང་དུས་ཨ་ནི་ཁྲོམ་ནས་ཉོ་དགོས་རེད། ཁྲོམ་ལ་ཡོད་པའི་ཅ་ལག་དེ་ཡང་མི་མང་པོས་དཀའ་ལས་བརྒྱབ་ནས་བཟོས་བཞག་པ་རེད། བྱས་ཙང་དེ་ཡིན་དུས་སོ་སོ་རྩེད་མོ་རྩེ་ཡ་གི་ཅ་ལག་ཚང་མ་ཡང་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ། འདུག་བྱས་ནས་བྱིས་པའི་དུས་སུ་ཡང་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་འཚོ། གཞོན་ནུའི་དུས་སུ་སློབ་གྲྭ་འགྲོ་བའི་སྐབས་ལ་འཛིན་གྲྭ་དང་པོ་ནས་བྱས་ནས་ཡ་གི་ག་ཚོད་བར་དུ་འགྲོ་བ་ཡིན་ན་ཡང་དགེ་རྒན་གཞན་གྱི་བཀའ་དྲིན་ལ་བརྟེན་ནས་ཤེས་ཡོན། སློབ་གྲོགས་གཞན་གྱི་བཀའ་དྲིན་ལ་བརྟེན་ནས་འཚར་ལོངས་བྱུང་ཡ། དེ་ནང་བཞིན་གྱི་སོ་སོ་གི་ལམ་ཁ་བེད་སྤྱོད་བྱེད་དུས་ཡང་སེམས་ཅན་གཞན་གྱི་ཨ་ནི་བཀའ་དྲིན་རེད། སྡོད་སའི་གི་ཁང་པ་ཡིན་ནའི་མོ་ཊ་འགྲོ་ས་ཡིན་ནའི་ཨོ་ད་འདུག་བྱས་ནས་དཔེ་ཟ་ཡག་བཏུང་ཡག་གོན་ཡག་ཡོངས་རྫོགས་གཞོན་ནུའི་གནས་སྐབས་ཀྱི་ལོངས་སྤྱོད་ཡག་ཚང་མ་སེམས་ཅན་གཞན་གྱི་བཀའ་དྲིན་རེད་འདུག་བ། དེ་ནི་ག་ལེ་ག་ལེ་དར་མ་ཆགས་ནས་སོ་སོ་ཕ་མ་འདྲ་བོ་ཆགས་པའི་སྐབས་ལ་ཡིན་ན་ཡང་སེམས་ཅན་གཞན་གྱི་བཀའ་དྲིན། དེ་ནི་ག་ལེ་ག་ལེ་ཡང་རྒས་ཤིང་འཁོགས་པ་ཆགས་པའི་སྐབས་ལ་ཡིན་ན་ཡང་རང་ལས་གཞན་པའི་བུ་ཕྲུག་དེ་ཚོ་གིས་ལྟ་སྐྱོང་བྱེད་དགོས་ཡ། དེ་འདྲའི་གི་ཐོག་ནས་འཚོ་དགོས་ཡ། འོ་འདུག་སེ་འདུག་བྱས་ནས་རྒས་ཤིང་འཁོགས་པའི་གནས་སྐབས་དེ་ནང་བཞིན་སྐྱེ་བ་རྒ་བ་ན་བ་འཆི་བའི་གནས་སྐབས་ཚང་མ་ལ་སེམས་ཅན་གཞན་གྱི་བཀའ་དྲིན་རྐྱང་རྐྱང་རེད་འདུག་ད། སོ་སོའི་ངོས་ནས་ཨ་བུ་ངས་འཇོན་ཡིན་བསམ་པ་ཅིག་བསམ་བློ་འཁོར་དགོས་པ་དེ་དངོས་ཡོད་གནས་ཚུལ་གྱི་བློ་གཟུ་བོར་གནས་ནས་ཤེས་རབ་ཀྱི་གཟུ་བོར་གནས་ནས་བལྟས་ན་སེམས་ཅན་གཞན་གྱི་ལག་པ་འགྲིམས་ནས་བྱུང་བསྡད་པ་དེ་ག་རང་གི་བཀའ་དྲིན་གྱིས་འཚོ་བསྡད་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་དེ་ཚོ་དགོངས་པ་བཞེས། ད་དེ་ནས་ཐ་མ་ཤི་འགྲོ་བའི་སྐབས་ལ་ཡིན་ན་ཡང་སོ་སོའི་གཟུགས་པོ་མེ་སྲེག་བཏང་ཡག་ཕུང་པོ་མེ་སྲེག་བཏང་ཡག་ཚུན་ཆད་དེ་སོ་སོས་བཏང་གི་མེད་པ། སེམས་ཅན་གཞན་ལ་ཡང་རག་ལས་ཀྱི་འདུག་བ། དེ་ནས་ཤི་ཚར་བའི་གཞུག་གུ་ལ་ཞབས་བརྟན་སྒྲུབ་ཡ་ལ་སོགས་པ་ཚང་མ། དེ་འདྲ་ཡིན་ཙང་། སོ་སོ་རང་ཉིད་སྐྱེས་ནས་མ་ཤི་བར་དུ་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་འཚོ་བཞག་ས་དེ་དངོས་གནས་རེད། ད་དེ་ནང་བཞིན་སྐྱེ་བ་ཕྱི་མའི་གི་བདེ་སྐྱིད་ཡོངས་རྫོགས། སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ། གཅིག་གིས་གང་ལྟར་འཁོར་བ་ལ་གནས་པའི་གནས་སྐབས་ཐམས་ཅད་ལ་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་གནས་བསྡད་ཡ་ཤ་སྟག་ཡིན་པ་རེད། སོ་སོའི་སྡུག་ག་འདྲ་པོ་བྱས་ནས་སྡུག་བསྔལ་མྱོང་ཡ་ཚང་མ་རང་གི་ལས་ངན་པའི་འབྲས་བུ། ལས་ངན་པ་ཡོང་ས་དེ་རང་གཅེས་འཛིན་དང་བདག་འཛིན་དེ་གིས་བྱུང་བ་རེད། སོ་སོ་སྐྱིད་པོ་ཡོང་ཡ་ཚང་མ་ལས་བཟང་པོའི་འབྲས་བུ། ལས་བཟང་པོ་དང་དགེ་བ་ཟེར་ཡ་དེ་སེམས་ཀྱི་ནང་ལ་ཡ་དགེ་བའི་བསམ་པ་ཡོད་ཙང་ཡོང་གི་རེད། དགེ་བའི་བསམ་པ་ཟེར་ཡ་དེ་གཞན་ལ་གནོད་པ་མི་བྱེད་པ་དང་ཕན་པའི་བསམ་པ་དེ་ཡིན་ཙང་གཞན་གཅེས་འཛིན་དེ་རེད་འདུག་བ། གཞན་གཅེས་འཛིན་གྱི་བསམ་པ་ལ་བརྟེན་ནས་དགེ་བའི་ལས་ཆགས། དགེ་བའི་ལས་ལ་བརྟེན་ནས་འབྲས་བུ་བདེ་སྐྱིད་ཡོང་གི་འདུག་བ། ཨོ་ད་དེ་ཡིན་དུས་དེ་ཡང་སེམས་ཅན་གཞན་གྱི་བཀའ་དྲིན། དེ་ནས་མར་བྱས་ནས། སོ་སོ་མ་འོངས་པ་རིམ་པས་རིམ་པས་ལམ་ལྔ་བསྒོམ་པའི་སྐབས་ལ། སེམས་ཅན་གཞན་ལ་བརྟེན་ནས་བྱམས་པ་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་རེད། བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། དེ་ནང་ནས་ཀྱང་བྱང་ཆུབ་ཀྱི་སེམས་དེ་རྩ་ཆེན་པོ་ཞེ་པོ་བརྩི་དགོས་རེད། བྱང་ཆུབ་ཀྱི་སེམས་མེད་ན་སངས་རྒྱས་ཀྱི་ཡོད་མ་རེད། སངས་རྒྱས་པ་ལ་བྱང་ཆུབ་ཀྱི་སེམས་དགོས་རེད། བྱང་ཆུབ་ཀྱི་སེམས་ཡོང་བ་ལ་སྙིང་རྗེ་ཆེན་པོ་དགོས་རེད། སྙིང་རྗེ་ཆེན་པོ་སྐྱེ་ཡ་ལ། སེམས་ཅན་ཐམས་ཅད་ལ་དམིགས་ནས་སྙིང་རྗེ་སྐྱེ་ཡོང་དུས་སྙིང་རྗེ་ཆེན་པོ་ལབ་དགོས་རེད་མ་གཏོགས་སོ་སོ་ལ་དམིགས་ནས་སྙིང་རྗེ་སྐྱེ་ཡོང་དུས་སྙིང་རྗེ་ཆེན་པོ་ཟེར་གྱི་ཡོད་མ་རེད། བྱས་ཙང་མ་ནམ་མཁའ་དང་མཉམ་པའི་སེམས་ཅན་མེད་ན། སེམས་ཅན་ཐམས་ཅད་ལ་སྙིང་རྗེ་ག་འདྲས་སེ་སྐྱེ་ག་སེམས་ཅན་ཐམས་ཅད་ལ་སྙིང་རྗེ་མ་སྐྱེས་ན་བྱང་ཆུབ་ཀྱི་སེམས་ག་འདྲས་སེ་སྐྱེ་ག་བྱང་ཆུབ་ཀྱི་སེམས་མ་སྐྱེས་ན་ཕར་ཕྱིན་དྲུག་གི་ཉམས་ལེན་ག་འདྲས་སེ་བྱེད་ག་དེ་མ་བྱས་ན་ལམ་ལྔ་ས་བཅུ་བགྲོད་ནས་སངས་ག་འདྲས་སེ་རྒྱས་ག་རྒྱས་ཡ་ཁོ་རང་མི་འདུག་བ། བྱས་ཙང་རང་ཉིད་མངོན་པར་རྫོགས་པར་སངས་རྒྱས་ཡ་དེ་སེམས་ཅན་གྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་སངས་རྒྱས་དགོས་པ་རེད། དེ་འདྲ་ཡིན་ཙང་སྤྱོད་འཇུག་ནང་ལ། སེམས་ཅན་རྣམས་དང་དགེ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། བརྒྱ་ལ་གུས་བྱས་དེ་བཞིན་དུ། སེམས་ཅན་ལམ་ནི་ཅི་ཡིས་ཚོལ། ཟེར་ནས། སེམས་ཅན་དང་སངས་རྒྱས་གཉིས་ཀ་ལ་བརྟེན་ནས་སངས་རྒྱས་ཀྱི་ཡོད་པ་ལ། སངས་རྒྱས་ཟེར་དུས་ཞེ་པོ་ཅིག་རྩ་ཆེན་པོ་བརྩིས་ནས་ཡར་བཞག་སེམས་ཅན་ཟེར་དུས་མར་བཞག་ནས་མཐོང་ཆུང་བྱེད་པ་དེ་རྣམ་པ་ཐམས་ཅད་དུ་ནོར་བཞག་གསུངས། བྱས་ཙང་ཐེག་ཆེན་པ་ཅིག་དང་བྱང་ཆུབ་སེམས་དཔའ་བྱེད་མཁན་ཅིག་ཡིན་ན་སེམས་ཅན་ལ་ལྟ་སྟངས་དེ་མི་འདྲ་ཞིག་དགོས་རེད། འོ་དེ་དགོངས་པ་བཞེས་ནས། ཨ་ནི་སེམས་ཅན་ཟེར་མཁན་དེ་ལམ་ལྔ་ས་བཅུ་བགྲོད་པ་ལ་ཡང་བཀའ་དྲིན་ཆེན་པོ། མངོན་པར་རྫོགས་པར་སངས་རྒྱས་ཚར་བའི་གཞུག་གུ་ལ་ཡང་སེམས་ཅན་མེད་ན་ཆོས་ཀྱི་འཁོར་ལོ་བསྐོར་ས་ཁྱོན་ནས་ཡོད་མ་རེད་ད། སངས་རྒྱས་ཁོ་རང་ཁོ་རང་གཅིག་པུ་ཆོས་བཤད་བསྡད་ན་ནི་གནས་ཚུལ་ལོགས་ཀ་རེད། དེ་འདྲ་ཡིན་ཙང་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཡང་སེམས་ཅན་གྱི་བཀའ་དྲིན། དེ་འདྲ་ཡིན་པ་ཡིན་ཙང་ད་སྡོམ་བརྒྱབ་ཡོང་དུས། གཞི་ལམ་འབྲས་བུ་གང་གི་སྐབས་ལ་ཡང་ སེམས་ཅན་བཀའ་དྲིན་ཆེན་པོ་རེད་ཤག་ཟེར་ནས་བསམ་བློ་བཏང་ནས། ངས་དེ་སྔ་ཕན་ཆད་ཀྱི་བསམ་བློ་གཏོང་སྟངས་རྦད་དེ་ནོར་ཤག་ང་རང་གཅིག་པོ་བྱས། གཞན་ལ་ཁྱོན་ནས་བསམ་བློ་མ་བཏང་། གཞན་རྩ་ཆེན་པོ་མ་མཐོང་། རང་གཅིག་པོ་བྱས། འོ་ད་པས་བསམ་བློ་ཅིག་བཏང་ན་ཡང་སོ་སོའི་དོན་དག་ཟ་ཡག་བཏུང་ཡག་གོན་ཡག་ཚང་མ་སོ་སོ་རྐྱང་རྐྱང་གི་དོན་དག་ཡང་ན་སོ་སོའི་ནང་མི་འདྲ་བོ། ཡང་ན་སོ་སོ་གི་སྤུན་སྤུན་མཆེད་གྲོགས་པོ་འདྲ་བོ། དེ་མ་གཏོགས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཟེར་ནས་བསམ་བློ་གཏོང་ཡག་དང་ལས་ཀ་བྱེད་ཡག་དེ་དཔེ་མ་སྲིད་ཀྱི་སྐྱོ་པོ་རེད་ཤག་རྩ་བ་ཉིད་ནས་འགྲིག་མི་འདུག་བསམ་ནས་སྐྱོན་བལྟས། ད་ནས་བཟུང་སྟེ་གཞན་གཅེས་འཛིན་གྱི་བསམ་པ་རྩ་ཆེན་པོ་འདི་འདྲས་ཅིག་ཡིན་པ་ཡིན་དུས། ངས་གཞན་གཅེས་འཛིན་གྱི་བསམ་པ་སྒོམ་གྱི་ཡིན། གོམས་པར་བྱེད་ཀྱི་ཡིན་བསམ་པ་ཅིག་གིས་དགོངས་པ་གནང་ཤོག་ཨ། འོ་འདུག་དགོངས་པ་བཞེས་ཤོག་ཨ། འོ་ཡ། ད་རྡོག་རྡོག་གཉིས་འདུག་བ། གཞན་གཅེས་པར་འཛིན་པའི་བསམ་པའི་གི་ཡོན་ཏན་བསམ་པ་དང་གཅིག་དང་། གཞན་སེམས་ཅན་ལ་གཅེས་པར་བྱེད་དགོས་པའི་རྒྱུ་མཚན་བསམ་པ། འདི་གཉིས་འདི་རེད་ད། ལམ་རིམ་ཆེན་མོ་ནང་ལ་རྗེ་རིན་པོ་ཆེ་གིས་གསུང་ཡ་ཡོད་ན་མེད་ན་འདི་གཉིས་གསུངས་འདུག་ས་བཅད་འདི་གཉིས། དེ་ཡིན་པ་ཡིན་ཙང་དེ་གཉིས་བསམ་བློ་བཏང་ན། སེམས་ཅན་གཞན་ལ་ཡང་ཞེ་པོ་ཅིག་གི་དཔེ་དགའ་བའི་བློ། ཕན་པའི་བློ། ཕན་སེམས་བྱེད་ཡ་གི་བློ་དེ་སླེབས་ཀྱི་ཡོད་རེད། འོ་ད་འདི་འགྲིག་སོང་། ད་དེ་ནས་བདག་གཞན་བརྗེ་བ་ཡིན་ད། ད་ཁྱེད་རང་ཚོ་སྒོམ་ཤོག་ཨ། ད་བདག་གཞན་བརྗེ་བའི་ཁ་ཐུག་དེ་ལ་གཙོ་བོ་གཏོང་ལེན་སྒོམ་ཡ་ཡིན་ད། ཡ། སྐུ་གཟུགས་དྲང་པོ་ཡག་པོ་བྱས། རང་གི་མདུན་ལ་ཡ་སེམས་ཅན་ཡག་པོ་ཅིག་ཕར་གསལ་བཏབ། ད་དང་པོ་ཉིད་ལ་ཡ་ལེན་པ་ཡིན་ད། ལེན་པ། དང་པོ་ལེན་པ། ད་ལེན་པ་འདི་ལ་ད་གིན་ཞུས་ཡིན་པ་གསུམ། དང་པོ་སྙིང་རྗེ་ཆེན་པོ་སྒོམ། དེ་ནས་སེམས་ཅན་གཞན་གྱི་སྡུག་བསྔལ་ཚང་མ་འོད་ནག་པོའི་རྣམ་པ་བྱས་ནས་ཚུར་ལེན། དེ་ནས་དགའ་བ་སྒོམ་མ། ཡ། ད་ཚང་མས་འདུག་སེ་གནང་ཤོག་སེམས་ཅན་གསལ་བཏབ་པས། ད་དེ་ནས་སེམས་ཅན་ལ་ཡང་སྡུག་བསྔལ་ག་རེ་ག་རེ་འདུག་བལྟས་བསམ་བློ་བཏང་། སྙིང་རྗེ་ཆེན་པོ་ཅིག་སྒོམ་མ། ཤུགས་དྲག་ཅིག་སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་བསམ་ནས་སྙིང་རྗེ་ཆེན་པོ་ཤུགས་དྲག་སྒོམ་མ། དང་པོ་ཉིད་ལ་ཡང་ལུས་ཀྱི་སྡུག་བསྔལ་ནས། སེམས་ཀྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་བདེན་པ། དེ་ནས་འདི་ཡི་རྒྱུ་ཀུན་འབྱུང་བདེན་པ། ལས་བསགས་སྟངས། དེ་ནས་ཉོན་མོངས། དེ་ནས་བདག་འཛིན་སྐྱེ་སྟངས། ཨ་ནི་རང་གཅེས་འཛིན། འོ་འདུག་བྱས་ནས་བསམ་བློ་བཏང་ད། ཞེ་པོ་ཅིག་གི་སྐྱོ་སྣང་སླེབས་ཡོད། ཨ་ཙི་ཐབས་སྐྱོ་བ་ལ་བསམ་པ་འདྲ་བོ་ཅིག་སྡུག་བསྔལ་གྱི་སྡུག་བསྔལ་བསམ་བློ་ཡག་པོ་བཏང་ཨ། དང་པོ། སྐྱེ་བ། རྒ་བ། ན་བ། འཆི་བ། ཨ་ནི་ན་བའི་སྡུག་བསྔལ། ཚ་གྲང་གི་སྡུག་བསྔལ། ལུས་དང་སེམས་གཉིས་ཀ་ལ་ཡང་དཀའ་ངལ་འཕྲད་པའི་སྡུག་བསྔལ་དེ་བྱས། ད་དེ་ནས་འགྱུར་བའི་སྡུག་བསྔལ་བསམ་བློ་བཏང་། འགྲོ་བ་སེམས་ཅན་རྣམས་ལ་གནས་སྐབས་ཀྱི་བདེ་སྐྱིད་ད་ཡོད་རེད་དེ། བདེ་སྐྱིད་དེའི་ཐོག་ནས་ཕུགས་ལ་ཡ་དཀའ་ངལ་མང་པོ་ཅིག་འཕྲད་ཡ་ཅིག་སྒང་ལ་འགྲོ་གི་འདུག་བསམ་པ། ད་དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བསམ་བློ་བཏང་། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཡོང་ཡ་དེ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ། ཡང་ན་ལས་ཉོན་གྱི་གཞན་དབང་ཅན་གྱི་ལུས་དང་སེམས་དེ་ཡོད་པ་ལ་བརྟེན་ནས་བྱུང་བ་རེད། ལས་ཉོན་གྱི་གཞན་དབང་ཅན་གྱི་ལུས་འདི་བླངས་ཙང་ སྡུག་བསྔལ་མང་པོ་ཡོང་གི་འདུག། སེམས་འདི་ཡོད་པ་ཡིན་ཙང་སེམས་ལ་དཀའ་ངལ་མང་པོ་ཡོང་གི་འདུག་བསམ་པ། དེ་ཚོ་ཡོང་ཡ་དེ་ཡང་འཁོར་བ་ལ་སྐྱེ་བ་བླངས་པ་དེ་གིས་བྱས་སོང་། འཁོར་བ་ལ་སྐྱེ་བ་ད་ག་རང་ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བ་ད་ག་རང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད་ཤག་བསམ་པ། ད་ལྟའི་སྡུག་བསྔལ་གྱི་རྟེན་བྱས་པ། མ་འོངས་པའི་སྡུག་བསྔལ་མང་པོ་ཡོང་ཡ་རེད་ཤག་བསམ་པ། ད་དེ་ནས་འདི་ཞུ་གི་དེ། འོ་ན། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་པོ་དེ་གང་ལས་བྱུང་བ་རེད་ཟེར་ན། ཀུན་འབྱུང་བདེན་པ། སྐྱེ་བ་སྔ་མའི་ལས་ལ་བརྟེན་ནས་ཨ་ནི་བྱུང་བ་རེད་བསམ། ལས་དེ་ག་ནས་བྱུང་བ་རེད་ཟེར་དུས། ཆགས་སྡང་ཉོན་མོངས་ཀྱི་དབང་གིས་ལས་བསགས་ནས་བྱུང་བསམ་པ། ཆགས་སྡང་ཉོན་མོངས་ག་ནས་བྱུང་ཟེར་ན། བདག་འཛིན་དང་རང་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་ཙང་འགྲོ་བ་སེམས་ཅན་རྣམས་བདག་འཛིན་དང་རང་གཅེས་འཛིན་གྱི་གཞན་དབང་དུ་སོང་ཕྱིན་ཆད། ལས་ངན་བསགས་ནས་སྡུག་བསྔལ་མྱོང་ཡ་ཅིག་རེད་ཤག། དེ་གྱད་དེ་སྙིང་རེ་རྗེ། སེམས་ཅན་དེ་གྱད་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ལས་བྲལ་ཐུབ་པ་ཞིག་བྱུང་ན་ཅི་མ་རུང་བསམ་པ་བྱེད། འོ་ཡ། ད་སྙིང་རྗེ་སྒོམ་ཚར་སོང་ཨ། ད་དེ་ནས་ལེན་པ་ཡིན་ད། མདུན་ལ་ཡོད་པའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་ངོ་བོ་ཡིན་པ་ལ་རྣམ་པ་འོད་ནག་པོ་ཅིག་བྱས། སེམས་ཅན་གྱི་སྣ་ཁུང་གཡས་པ་ནས་མར་ཐོན། སོ་སོའི་རླུང་མཉམ་དུ་སྣ་ཁུང་གཡོན་པ་ནས་ཡར་ཞུགས་ནས་རང་གི་སེམས་རང་གཅེས་འཛིན་ལ་ཐིམ་སོང་བསམ་པ་བྱས་ཨ། ག་ལེ་བྱས་ནས་སྒོམ་ཨ། ཐེངས་མ་གཉིས་གསུམ་གནང་། དང་པོ་དེ་ཡག་པོ་མ་བྱུང་ན་གཉིས་པ་ཡག་པོ་ཡོང་ངེས་ཡོད་རེད། གཉིས་པ་ཡག་པོ་མ་བྱུང་ན་གསུམ་པ་ཡོང་གི་རེད། ཐེངས་གསུམ་གནང་ཨ། འོ་ཡ། ད་འདི་གཞུག་གུ་དེ། ད་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་སོང་བསམ་པའི་དགའ་བ་ཅིག་སྒོམ། འོ་ཡ། ད་དེ་ནས་གཏོང་བ་སྒོམ་གྱིན་ད་གཏོང་བ། ད་གཏོང་བ་སྒོམ་པ་ལ་དང་པོ་བྱམས་པ་སྒོམ་དགོས་རེད། ད་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་ལ་ཡ། ཨ་ནི་བདེ་བ་མི་འདུག་བསམ་པ། འགའ་ཤས་ལ་ནི་གནས་སྐབས་ཀྱི་བདེ་བ་ཡང་ཡོད་མ་རེད། དཔེར་ན་དམྱལ་བ་ཡི་དྭགས་དུད་འགྲོ་ཟེར་མཁན་དེ་ཚོ་གྲས་དེ་ལ་ཧ་ལས་པའི་གི་དཀའ་ངལ་རེད་བ། འདི་ནང་ནས་དམྱལ་བ་ཚ་དམྱལ་གྲང་དམྱལ་ཟེར་ཡ་དེ་ཚོ་ལ་གནས་སྐབས་ཀྱི་བདེ་བ་ཟེར་ཡ་དེ་ཡང་བདེ་སྐྱིད་དེ་ལ་རག་ཁག་པོ་ཞེ་དྲག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་སེམས་ཅན་ཐམས་ཅད་ལ་གནས་སྐབས་ཀྱི་བདེ་བ་ཡང་ལྡན་པར་ཤོག། ཡིན་ན་ཡང་གནས་སྐབས་ཀྱི་བདེ་བ་དེ་ཕུགས་རྒྱང་རིང་པོ་ལ་ཕན་ཡ་ཡོད་མ་རེད། ཁ་ཐུག་ཁ་ཐུག་མ་གཏོགས། གཙོ་བོ་ཨ་ནི་སྡུག་བསྔལ་མེད་པའི་བདེ་སྐྱིད་ངོ་མ་དེ་ཐོབ་དགོས་རེད། དེ་འདྲ་ཡིན་ཙང་ད་བདེན་པ་བཞི་གི་སྐབས་ལ་འགོག་བདེན་ཟེར་གྱི་ཡོན་ཏན། ཨ་ནི་བྱང་ཆུབ་སེམས་དཔའི་ཐུགས་རྒྱུད་ལ་ཡོད་པའི་བྱང་ཆུབ་སེམས་ཀྱི་བདེ་བ། འོ་ད་དེ་འདྲས་བྱས་ནས་ཨ་ནི་སངས་རྒྱས་ཀྱི་ས་ལ་ཡོད་པའི་བླ་ན་མེད་པའི་བདེ་བ་མཐར་ཐུག་འདི་ཚོ་གྲས་དེ་སྤྱིར་བཏང་གི་སེམས་ཅན་ལ་ཡོད་མ་རེད། མདོར་ན་སེམས་ཅན་ཐམས་ཅད་ལ་བླ་ན་མེད་པའི་བདེ་བས་ཕོངས་ཡོད་པ་ཡིན་ཙང་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་ཅི་མ་རུང་བསམ་པ། བདེ་བ་དང་ལྡན་པར་ཤོག་ཅིག་བསམ་པ། འོ་དེ་འདྲ་ཅིག་གིས་བྱམས་པ་ཆེན་པོ་ཤུགས་དྲག་ཅིག་སྒོམ་ཨ། འོ་ཡ། ད་དེ་ནས་བྱམས་པ་ཆེན་པོ་བསྒོམས་ཚར་ནས་ད་གཏོང་བའི་ཉམས་ལེན་དངོས་གཞི་དེ་བྱེད་དགོས་རེད། དེ་ཡིན་དུས་སོ་སོའི་རྒྱུད་ལ་ཡོད་པའི་སྐྱེ་བ་ཐོག་མེད་ནས་བསགས་བཞག་པའི་དགེ་བའི་ཡོན་ཏན། ལུས་ངག་ཡིད་གསུམ་གྱི་དགེ་བ་མང་པོ་བསགས་ཡོད་རེད། དཀོན་མཆོག་ལ་སྐྱབས་སུ་འགྲོ་བ་ལ་སོགས་པ། སེམས་པ་བཟང་པོ་བྱེད་པ་ལ་སོགས་པ། སྦྱིན་པ་བཏང་བ་ལ་སོགས་པ་དགེ་བའི་ཡོན་ཏན་ཅིག་ཏན་ཏན་ཡོད་རེད། དེ་དང་། དགེ་བའི་ཡོན་ཏན་དེ་ལ་བརྟེན་ནས་ཡོང་ཡག་གི་འབྲས་བུའི་བདེ་བ་ཅིག་ཡོད་རེད། བདེ་སྐྱིད། བདེ་བ་ཟེར་ཅིག་ད་ལྟ་སོ་སོ་ལ་ཡོད་པའི་གནས་སྐབས་ཀྱི་བདེ་བ་ཡང་ཡོད་རེད། དེ་འདྲའི་གི་རང་ལ་ཡོད་པའི་ཡོན་ཏན་གྱི་རིགས་བཟང་པོའི་གི་ཆ། འོ་ད་བདེ་བ་རྒྱུ་དང་བཅས་པ་ཚང་མ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་ཡང་བཏང་། མདུན་ན་ཡོད་པའི་སེམས་ཅན་ཐམས་ཅད་ལ་གཏོང་བསམ་པ་དང་མཉམ་དུ། སྣ་ཁུང་གཡས་པ་ནས་དབུགས་ག་ལེ་བཏང་། དེ་དུས་སོ་སོའི་བདེ་བ་དང་བདེ་བའི་རྒྱུ་ཡིན་པ་ལ་རྣམ་པ་དེ་འོད་དཀར་པོ་བྱས་ནས་མར་ཕྱིན། མདུན་ན་བཞུགས་པའི་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་ཕར་ཞུགས་སོང་བསམ་པ། ཐོབ་སོང་བསམ་པ་བྱས་ནས་ཨ་ནི་སྣ་ཁུང་སེམས་ཅན་གྱི་སྣ་ཁུང་ཅིག་གི་གཡོན་པ་ནས་ཡར་ཞུགས། འོ་འདུག་སེ་བྱས་ནས་གཏོང་བ་དེ་ཡག་པོ་སྒོམ་ཨ། ཐེངས་མ་གསུམ་གནང་ཨ། ང་ཚོས་ཐོག་མ་མེད་པ་ནས་བསགས་པའི་བདེ་བ་ཡང་ཡོད་རེད། མ་ཟད་ད་གིན་ང་ཚོ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དང་སྨོན་སེམས་བཟུང་ཚར་ཡིན་པ། བསོད་ནམས་ཞེ་པོ་ཅིག་བསགས་ཡོད་རེད་བ་ད་རིང་། ཨོ་དེ་ཚོ་གི་པའི་བསོད་ནམས་དང་དེ་ཡི་འབྲས་བུ་བདེ་བ་ཚང་མ་མར་སྦྱིན་པ་བཏང་དགོས་རེད། གནང་ཤོག་ཨ། འོང་ཡ། ད་དེ་ནས་དགའ་བ་སྒོམ་མ། ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བྱུང་སོང་བསམ་ནས་དགའ་བ་ཅིག་སྒོམ། འོང་ཡ། ད་དེ་ནས་སེམས་བསྐྱེད་པ་དེ་ཡིན་ད། ད་ད་གིན་ང་ཚོས་བྱམས་པ་སྒོམ་རེད། སྙིང་རྗེ་སྒོམ་རེད། གཏོང་ལེན་སྒོམ་རེད། ད་སྒོམ་པ་དེ་ཡག་པོ་རེད། ད་དངོས་ཡོད་གནས་ཚུལ་ལ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་ཐོབ་ཡོད་རེད་པས་ལབ་ན་ཐོབ་ཡོད་མ་རེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ཡོད་རེད་པས་ཟེར་ན་བྲལ་ཡོད་མ་རེད། ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་བདེ་བ་དང་ལྡན་ན་བསམ་པ་དང་སྡུག་བསྔལ་ལས་བྲལ་ན་བསམ་པ་ཡག་པོ་རེད། དངོས་ཡོད་གནས་ཚུལ་ལ་བདེ་བ་དང་ལྡན་པ་དང་སྡུག་བསྔལ་ལས་བྲལ་བ་དེ་བྱེད་དགོས་ཀྱི་རེད་པས། བྱེད་དགོས་རེད། དེ་བྱེད་པའི་ཆེད་དུ་བྱེད་ཐུབ་པའི་སོ་སོ་གིས་བྱེད་ཐུབ་པ་ཅིག་དགོས་ཀྱི་རེད། ད་ལྟ་སོ་སོ་ཁ་སྟབས་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་སེམས་ཅན་རེད་བ། དེ་འདྲའི་གནས་སྐབས་ལ་ཁག་པོ་རེད་བ། ད་སོ་སོ་སངས་རྒྱས་ཐུབ་པ་ཡིན་ན། ཨ་ནི་སེམས་ཅན་སྡུག་བསྔལ་ལས་བྲལ་ཡ་བདེ་བ་ལ་བཀོད་ཐུབ་ཡ་གི་ནུས་པ་དེ་ཐོབ་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་བདག་གིས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་ཅི་མ་རུང་། བདེ་བ་དང་ལྡན་པར་ཤོག་སྡུག་བསྔལ་དང་བྲལ་ན་ཅི་མ་རུང་། སྡུག་བསྔལ་དང་བྲལ་བར་ཤོག་བསམ་པ་ཡག་པོ་རེད་དེ། བསམ་པ་ནང་བཞིན་བདེ་བ་དང་ལྡན་པ་བདག་གིས་བྱ། སྡུག་བསྔལ་ལས་བྲལ་བ་བདག་གིས་བྱ། དེ་འདྲའི་ཅིག་བྱེད་ཐུབ་པའི་ཆེད་དུ། བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་སེམས་ཤུགས་ཅིག་ཡར་ཅིག་བསྐྱེད། ཨུ་ཚུགས་བརྒྱབ་ནས་ཅིག་སྒོམ་མ། ཤུགས་ཨུ་ཚུགས་བརྒྱབ་ནས་ཡར་ཅིག་སྒོམ་མ། འོང་ཡ། དེ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་གི་ཡིན་བསམ། ད་པུས་མོ་བཙུགས་པ། པུས་མོ་བཙུགས་ཤོག་ཨ། ད་ཚིག་འདི་ངའི་ངག་ཐོག་ནས་འདོན། ཁྱེད་རང་ཚོ་དཔེ་ཆ་ལྟ་མ་དགོས་པ་བྱས། ལག་ཐལ་མོ་སྦྱར། དེ་ནས་ད་གིན་ནང་བཞིན་ཁ་བཏགས་དང་མེ་ཏོག་དང་། ཨ་ནི་སོ་སོ་ལ་སྤོས་ཡོད་པ་འདི་གས་དེ་ཕྱག་ལ་བསྣམས་ཤོག་ཨ། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡག་པོ་ཅིག་ཞུ་དགོས་རེད་ད། སྨོན་སེམས་ལས་ཀྱང་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཕན་ཡོན་ཆེ་བ་གསུངས་ཡོད་རེད། རེད་བ། ཨ་ཡ། ད་རྗེས་ཟློས་གནང་ཤོག་ཨ། ད་མདུན་ལ་ཡ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གསལ་བཏབ། སེམས་ཅན་ལ་ཡང་བྱམས་སྙིང་རྗེ་སྐྱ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 ེ་བྱས་ནས་ཨ་ནི་སྡོམ་པ་དེ་ཞུ་དགོས་རེད། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ལན་དང་པོ་གསུངས་ནས་གཉིས་པས་ཀྱང་རྗེས་ཟློས་མཛོད། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ད་ལན་གསུམ་པའི་རྗེས་ཟློས་བྱས་ནས་ཚིག་ཐ་མ། རིམ་པ་བཞིན་དུ་བསླབ་པར་བགྱི་ཞེས་པའི་སྐབས་སུ། རང་གི་རྒྱུད་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་སྔར་ཐོབ་མེད་ན་གསར་དུ་ཐོབ་སོང་བསམ་པ། སྔར་ཐོབ་ནས་ཡོད་ན་གོང་ནས་གོང་དུ་འཕེལ་སོང་བསམ་པ། ཉམས་ནས་ཡོད་ན་སླར་གསོ་སོང་བསམ་པ་བྱས། དེ་ཡང་སྔར་རྡོ་རྗེ་གདན་འདྲ་བོ་གནས་ཁྱད་པར་ཅན་ལ། ཨ་ནི་པའི་བླ་མ་ཁྱད་པར་ཅན་འཕགས་པ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་མདུན་ནས་དུས་འཁོར་དབང་ཆེན་ལ་སོགས་པ་ཞུ་བའི་སྐབས་ལ་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་ང་རང་ཚོས་ཞུས་ཡོད་རེད། ད་འདི་ཉམས་པ་ལ་སོགས་པ་བྱུང་ཡོད་ན་ད་སླར་སོར་ཆུད་སོང་བསམ་པ་བྱེད་དགོས་རེད་ད། བྱང་ཆུབ་སེམས་དཔའི་སྡོམ་པ་པའི་གོང་ནས་གོང་དུ་ཡར་འཕེལ་སོང་བསམ་པ་བྱེད་དགོས་རེད། འོ་ད་དེ་ཡིན་གཅིག་མིན་གཅིག་དགོངས་པ་གནང་ཨ། ལན་གཉིས་པ་གསུངས་ནས་གསུམ་པས་ཀྱང་རྗེས་ཟློས་མཛོད། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ད་སླར་ཡང་རྗེས་ཟློས་གནང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འོ་ཐུགས་རྗེ་ཆེ། ད་མར་བཞུགས་པ། ད་སྔགས་སྡོམ་འདི་རིང་པོ་ཡོད་ཙང་མར་བཞུགས་ནས་ལེན་རྒྱུ་བྱེད། ད་འདི་ནས་སྔགས་སྡོམ་ལེན་ཡ་ཡིན་ད། ད་སྔགས་ཀྱི་སྡོམ་པ་འདི་ལེན་པའི་ཁ་ཐུག་དེ་ལག་ཐལ་མོ་སྦྱར། ཐལ་མོ་སྦྱར་ནས་ད་བསམ་བློ་ནང་ལ་ཡང་སེམས་ཁྱད་པར་ཅན་ཟེར་མཁན་ཅིག་སྐྱེ་དགོས་རེད། སྔགས་སྡོམ་ལེན་དུས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་འདི་ཙམ་གྱིས་འགྲིག་གི་མ་རེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱས། ཡག་པོ་ཉོན་ཨ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། མྱུར་བ་མྱུར་དུ་ཚིག་འདི་དགོས་རེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་མྱུར་བ་མྱུར་དུ་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཆེད་དུ་ང་རང་ཡིན་ན་ཡང་མྱུར་བ་མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། མྱུར་བ་མྱུར་བ་ཟེར་དགོས་འདུག་བ། སེམས་ཅན་སངས་རྒྱས་ཀྱི་ས་ལ་མྱུར་བ་མྱུར་དུ་འགོད་པའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་མྱུར་བ་མྱུར་དུ་ཐོབ་པར་བྱེད་ཀྱི་ཡིན། འདི་གཅིག་གོ་དགོས་པ་རེད། འོ་འདི་གཅིག་དགོངས་པ་བཞེས་ཤོག་ཡ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་མྱུར་བ་མྱུར་དུ་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ། བདག་གིས་ཀྱང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མྱུར་བ་མྱུར་དུ་ཐོབ་པར་བྱ། སྔགས་དང་འབྲེལ་ན་རྡོ་རྗེ་འཆང་གི་གོ་འཕང་མྱུར་བ་མྱུར་དུ་ཐོབ་པར་བྱའོ་བསམ་པའི་བསམ་བློ་ཞིག་སྐྱེ་ཨ། འོ་ཡ། ད་དེ་ནས་རྗེས་ཟློས་གནང་ཤོག་ཨ། རྒྱས་པ་དེ་འདོན་གྱི་ཡིན་ད། ཁྱེད་རང་ཚོ་ད་ལན་སྡོམ་པ་ཡག་པོ་ལེན་ན་ཡང་། དུས་འཁོར་དབང་ཆེན་སྐབས་ལ་སྔགས་སྡོམ་ཞུས་པ་དེ་ཚོ་ཡང་བསྐྱར་ཡར་གསོ་བྱས། གོང་ནས་གོང་དུ་འཕེལ་གྱི་རེད་བ། ཡག་པོ་ཡོད་རེད་ཡ། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། ད་དེ་ནས་བདག་མིང་འདི་ཞེས་བགྱི་བའི་ཞེས་པའི་སྐབས་སུ་བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་བའི་གསུང་ང་། མི་བསྐྱོད་རྡོ་རྗེ། དབང་ཞུ་དུས་མིང་དེ་འདྲ་ཡོད་རེད། ད་ང་ཚོ་སྤྱི་ཡོངས་ལ་མི་བསྐྱོད་རྡོ་རྗེ་ལབ་ན་འགྲིག་གི་རེད། འདི་གསུང་ང་། བདག་མི་བསྐྱོད་རྡོ་རྗེ་ཞེས་བྱ་བ་ནི། དུས་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོར་མཆིས་ཀྱི་བར། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ཉེར་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། ཚུལ་ཁྲིམས་ཀྱི་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་ཆེན་ཚུལ་ཁྲིམས་གསུམ། སོ་སོར་བརྟན་པོར་བདག་གིས་བསྲུང་། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ། སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་དེང་ནས་བདག་གིས་བཟུང་། རྡོ་རྗེ་རིགས་མཆོག་ཆེན་པོ་ཡི། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་། ཡང་དག་ཉིད་དུ་གཟུང་བར་བགྱི། སློབ་དཔོན་དག་ཀྱང་གཟུང་བར་བགྱི། རིན་ཆེན་རིགས་མཆོག་ཆེན་པོ་ཡི། དམ་ཚིག་ཡིད་དུ་འོང་བ་ལ། ཉིན་རེ་བཞིན་ནི་དུས་དྲུག་ཏུ། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན། བྱང་ཆུབ་ཆེན་པོ་ལས་བྱུང་བའི། པདྨའི་རིགས་ཆེན་དམ་པ་ལ། ཕྱི་དང་གསང་བ་ཐེག་པ་གསུམ། དམ་ཆོས་སོ་སོར་གཟུང་བར་བགྱི། ལས་ཀྱི་རིགས་མཆོག་ཆེན་པོ་ལ། སྡོམ་པ་ཐམས་ཅད་ལྡན་པར་ནི། ཡང་དག་ཉིད་དུ་སོ་སོར་གཟུང་། མཆོད་པའི་ལས་ནི་ཅི་ནུས་བགྱི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་གིས་སྡོམ་པ་མ་ལུས་བཟུང་། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་ཕྱིན་པ་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལ་འགོད། ལན་དང་པོ་སོང་ནས་གཉིས་པས་ཀྱང་རྗེས་ཟློས་མཛོད། སངས་རྒྱས་བྱང་ཆུབ་སེམས་དཔའ། དེ་ཞུ་བ། ཁྱེད་ཚོ་དཔེ་ཆ་ལ་རྒྱུས་ཡོང་ཡ་ཅིག་ཆགས་ན་དཔེ་ཆ་གཅིག་ལྟ་དང་ན། 47། བློ་ལ་ཡོད་མཁན་ཚོ་དགོས་མ་རེད། ད་རྒྱུས་ཞེ་དྲག་མེད་པ་དེ་ཚོ་གོམས་ཡ་ལ་ཕན་ཐོགས་ཡོད་རེད། 47་དཀྱིལ་དེ་ལ། 47་དཀྱིལ་དེ། 47, 47་དཀྱིལ་དེ་ལ། ཨོ་སི་ཡ། ཨོ། སོ་སོ་དཔེ་ཆ་ཕྱག་ལ་ཡ་བསྣམས་ཨ། ཨ་ནི་ངས་ཚིག་འདི་སྐྱོར་གྱི་སྐྱོར་གྱི་ཁྱེད་ཚོས་རྗེས་ཟློས་གནང་ཨ། ཡི་གེ་ནག་པོ་དེ་རེད། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན་འདུས་པའི། ཨོ་ཡ། ད་ཡིན་ད་གཟབ་གཟབ་གནང་ཨ། ད་ལན་སྔགས་སྡོམ་འདི་ཡང་ཅིག་གི། གཞི་རྩའི་སྔགས་ཀྱི་སྡོམ་པ་གསར་པ་ཐོབ་ཀྱི་མ་རེད་ལབ་པ་རེད། དབང་ཞུས་ན་མ་གཏོགས། ཡང་ན་བདག་འཇུག་ལེན་དགོས་རེད། ཡིན་ན་ཡང་སོ་སོ་སྔར་སྔགས་ཀྱི་སྡོམ་པ་ཐོབ་ཟིན་པ་ཡིན་ན། དེ་འདྲས་པའི་ཉམས་ལེན་བྱེད་ཡོང་དུས་ཨ་ནི་སྡོམ་པ་དེ་ཡང་ཤུགས་ཆེ་རུ་འགྲོ་ཡ། གསོ་ཡ་དེ་འདྲས་ལ་ཡང་ཕན་ཐོགས་ཡོད་རེད། ད་ཡིན་ད། འོ། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མི་བསྐྱོད་རྡོ་རྗེ་ཞེས་བྱ་བ་ནི། དུས་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོར་མཆིས་ཀྱི་བར། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་མཉེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། ཚུལ་ཁྲིམས་ཀྱི་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་བྱེད་ཚུལ་ཁྲིམས་བསྲུང་། སོ་སོར་བརྟན་པོར་བདག་གིས་བསྲུང་། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ། སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་དེང་ནས་བདག་གིས་བཟུང་། རྡོ་རྗེ་རིགས་མཆོག་ཆེན་པོ་ཡི། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་། ཡང་དག་ཉིད་དུ་གཟུང་བར་བགྱི། སློབ་དཔོན་དག་ཀྱང་གཟུང་བར་བགྱི། རིན་ཆེན་རིགས་མཆོག་ཆེན་པོ་ཡི། དམ་རྫས་ཡིད་དུ་འོང་བ་ལ། ཉིན་རེ་བཞིན་ནི་དུས་དྲུག་ཏུ། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན། བྱང་ཆུབ་ཆེན་པོ་ལས་བྱུང་བའི། པདྨའི་རིགས་ཅན་དམ་པ་ལ། ཕྱི་དང་གསང་བ་ཐེག་པ་གསུམ། དམ་ཆོས་སོ་སོར་གཟུང་བར་བགྱི། ལས་ཀྱི་རིགས་མཆོག་ཆེན་པོ་ལ། སྡོམ་པ་ཐམས་ཅད་ལྡན་པར་ནི། ཡང་དག་ཉིད་དུ་སོ་སོར་བསྲུང་། མཆོད་པའི་ལས་ནི་ཅི་ནུས་བགྱི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། སེམས་ཅན་ཀུན་གྱི་དོན་གྱི་ཕྱིར། ད་འདི་རེད། བདག་གིས་སྡོམ་པ་མ་ལུས་བསྲུང་ཟེར་དུས་སྔགས་ཀྱི་སྡོམ་པ་ཆ་ཚང་བ་ཅིག་ཨ་ནི་ལེན་གྱི་ཡོད་ཟེར་བ་རེད། དེ་ལེན་ནས་མ་བསྒྲལ་བ་རྣམས་བདག་གིས་བསྒྲལ་ཟེར་དུས་འགྲོ་བ་སེམས་ཅན་ཤེས་སྒྲིབ་ལས་མ་བསྒྲལ་བ་རྣམས་ཤེས་སྒྲིབ་ལས་བསྒྲལ་གྱི་ཡིན། མ་གྲོལ་བ་རྣམས་བདག་གིས་གྲོལ་ཟེར་དུས་ཉོན་མོངས་ལས་མ་གྲོལ་བ་རྣམས་ཉོན་མོངས་ལས་གྲོལ་གྱི་ཡིན། དབུགས་མ་ཕྱིན་པ་དབུགས་དབྱུང་བྱེད་ཟེར་དུས་སྡུག་བསྔལ་གྱིས་མནར་བ་དེ་ཚོ་སྡུག་བསྔལ་ལས་བྲལ་བར་བྱེད་ཀྱི་ཡིན། སེམས་ཅན་མྱ་ངན་འདས་ལ་འགོད་ཟེར་དུས་སེམས་ཅན་ཐམས་ཅད་མི་གནས་པའི་མྱང་འདས་རྡོ་རྗེ་འཆང་གི་གོ་འཕང་ལ་འགོད་ཀྱི་ཡིན་ཟེར་གྱི་ཡོད་རེད། ཞེ་པོ་ཡག་པོ་འདུག་བ། ད་གསུང་ཨ། བདག་གིས་སྡོམ་པ་མ་ལུས་བསྲུང་། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་ཕྱིན་པ་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལ་འགོད། ཡ་ད་ཡང་མགོ་ནས་47། ད་ལན་གཉིས་སོང་ནས་ལན་གསུམ་པའི་རྗེས་ཟློས་མཛད་ནས་སེམས་ཅན་མྱ་ངན་འདས་ལ་འགོད་ཞེས་པའི་ཚིག་ཐ་མ་དེ་བརྗོད་པ་དང་། སོ་སོའི་སེམས་ཀྱི་ནང་ལ་ཡང་སེམས་ཅན་ཐམས་ཅད་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ལ་མྱུར་བ་ཉིད་དུ་འགོད་པའི་ཆེད་དུ་བདག་གིས་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཐོབ་པར་བྱ། དེའི་ཆེད་དུ་སྔགས་ཀྱི་སྡོམ་པ་རྣམ་པར་དག་པ་ཞིག་ཞུས་ནས་ཐོབ་སོང་བསམ་པ་ཅིག་གིས་ཨ་ནི་ག་ས། སྔགས་ཀྱི་སྡོམ་པ་སྔར་ཡོད་པ་དེ་གསོ་སོང་བསམ་པ། གོང་ནས་གོང་དུ་འཕེལ་སོང་བསམ་པ་འདི་འདྲའི་གི་དགོངས་པ་བཞེས་ཤོག་ཨ། ལན་གསུམ་པས་ཀྱང་རྗེས་ཟློས་མཛོད། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མི་བསྐྱོད་རྡོ་རྗེ་ཞེས་བྱ་བ་ནི། དུས་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོར་མཆིས་ཀྱི་བར། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། ཚུལ་ཁྲིམས་ཀྱི་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་བྱེད་ཚུལ་ཁྲིམས་གསུམ། སོ་སོར་བརྟན་པོར་བདག་གིས་བསྲུང་། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ། སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་དེང་ནས་བདག་གིས་བཟུང་། རྡོ་རྗེ་རིགས་མཆོག་ཆེན་པོ་ཡི། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་། ཡང་དག་ཉིད་དུ་གཟུང་བར་བགྱི། སློབ་དཔོན་དག་ཀྱང་གཟུང་བར་བགྱི། རིན་ཆེན་རིགས་མཆོག་ཆེན་པོ་ཡི། དམ་ཚིག་ཡིད་དུ་འོང་བ་ལ། ཉིན་རེ་བཞིན་ནི་དུས་དྲུག་ཏུ། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན། བྱང་ཆུབ་ཆེན་པོ་ལས་བྱུང་བའི། པདྨའི་རིགས་ཆེན་དག་པ་ལ། ཕྱི་དང་གསང་བ་ཐེག་པ་གསུམ། དམ་ཆོས་སོ་སོར་གཟུང་བར་བགྱི། ལས་ཀྱི་རིགས་མཆོག་ཆེན་པོ་ལ། སྡོམ་པ་ཐམས་ཅད་ལྡན་པར་ནི། ཡང་དག་ཉིད་དུ་སོ་སོར་གཟུང་། མཆོད་པའི་ལས་ནི་ཅི་ནུས་བགྱི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་གིས་སྡོམ་པ་མ་ལུས་བསྲུང་། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་ཕྱིན་པ་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལ་འགོད། འོང་ཡ། ད་དེ་ནས་ཐུན་དྲུག་མུ་མཐུད་ནས་མར་མཉམ་དུ་སྐྱོར་བ། ཤོག་གུ་49གི་ཐིག་ཕྲེང་གཉིས་པ། སྟོང་ཉིད་དེ་འོག་ལ་ཡོང་གི་རེད། དེང་དུས་བདག་ཚེ་འབྲས་བུ་ཡོད། མཉམ་དུ་སྐྱོར་བ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་ཕྱིར་དེ་ལྟར་བྱ། ད་ཤོག་གུ་50། ཨོ་རེད། ད་འདི་ས་བཅད་བྱས། ཤོག་གུ་51། དང་པོ་ཚོགས་ཞིང་བསྒོམ་པ་ལ། དཀྱིལ་དེ་ལ་མདུན་གྱི་ནམ་མཁར་ཡིག་དྲུག་རིན་ཆེན་ཁྲི་ཟེར་འདུག་པ། ཨོ་དེ་ནས་མར་སྐྱོར་ཡ་ཡིན་ད། མདུན་གྱི་ནམ་མཁར་ཡིག་དྲུག་རིན་ཆེན་ཁྲི། ཆོས་ཀྱི་ཉི་དང་རྒྱལ་བའི་དཀྱིལ་འཁོར་ཏེ། རྩ་བའི་བླ་མ་རྒྱབ་དང་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་ཀྱིས། རྡོར་དྲིལ་བཟུང་ནས་རང་འདྲའི་ཡུམ་ལ་འཁྱུད། མཚན་དཔེའི་གཟི་འབར་རིན་ཆེན་གྱིས་མ་མཛེས། ཡིག་དྲུག་ལྷ་རྫས་གོས་ཀྱི་ན་བཟའ་ཅན། དྲན་པ་ཙམ་གྱིས་གདུང་བ་ཀུན་སེལ་ཞིང་། སྐྱབས་མཆོག་མ་ལུས་འདུས་པའི་བདག་ཉིད། སྐྱིལ་ཀྲུང་ཚུལ་གྱིས་བཞུགས་པའི་གནས་གསུམ་དུ། ཡི་གེ་གསུམ་གསལ་ཧཱུྃ་གི་འོད་ཟེར་གྱིས། རང་བཞིན་གནས་ནས་བླ་མ་རྡོ་རྗེ་འཆང་། ཛཿ་ཧཱུྃ་བཾ་ཧཱུྃ་གཉིས་སུ་མེད་པར་གྱུར། 53 དཀྱིལ་དེ། གང་གི་དྲིན་གྱིས་འདི་ཕྱི་གཉིས། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུ་ཡི། རྡོ་རྗེ་ཅན་ཞབས་པད་ལ་འདུད། གང་གི་དྲིན་གྱིས་འདི་ཕྱི་གཉིས། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུ་ཡི། རྡོ་རྗེ་ཅན་ཞབས་པད་ལ་འདུད། གང་གི་དྲིན་གྱིས་འདི་ཕྱི་གཉིས། སྐད་ཅིག་ཉིད་ལ་འཆར་བ། འདུད། ད་འོག་དེ་ཨོཾ་བཅོམ་ལྡན་དཔའ་བོ་ཟེར་ཡ་དེ་བསྟོད་པ་རེད། བསྟོད་པ་དེ་རྩ་ཆེན་པོ་བརྩི་དགོས་རེད། ཨོཾ་བཅོམ་ལྡན་དཔའ་བོ་དབང་ཕྱུག་ལ་ཕྱག་འཚལ་ལོ། ཧཱུྃ་ཧཱུྃ། ཨོཾ་དགྱེས་པ་ཆེན་པོའི་མེ་ཏོག་མཉམ་པའི་དབུས། ཧཱུྃ་ཧཱུྃ། ཨོཾ་དྲག་པོའི་མཆེ་བའི་མི་བཟད་པ་དང་ལྡན། ཧཱུྃ་ཧཱུྃ། ཨོཾ་མཆེ་བ་རྣམ་པར་གཙིགས་པ་འཇིགས་པའི་ཞལ། ཧཱུྃ་ཧཱུྃ། ཨོཾ་གཏུམ་དྲག་ཕྱག་ནི་འབར་བའི་འོད་ཟེར་ཅན། ཧཱུྃ་ཧཱུྃ། ཨོཾ་དགྲ་སྟྭ་ཤཱནྟི་དུཏྟཱ་ཁ་ཊྭཱཾ་འཛིན། ཧཱུྃ་ཧཱུྃ། ཨོཾ་སྟག་གི་པགས་པའི་ན་བཟའ་འཛིན་པ་ཅན། ཧཱུྃ་ཧཱུྃ། ཨོཾ་སྐུ་ཆེ་གདུགས་དཀར་བགེགས་མཐར་མཛད་ལ་འདུད། ཧཱུྃ་ཧཱུྃ། ཨོཾ་བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ལ་ཕྱག་འཚལ་ལོ། ཧཱུྃ་ཧཱུྃ། ཨོཾ་འཕགས་མ་རིག་མའི་དབང་ཕྱུག་ཁམས་གསུམ་གྱི་མེ་ཏོག་ཧཱུྃ་ཧཱུྃ། ཨོཾ་འབྱུང་པོའི་འཇིགས་པ་ཐམས་ཅད་རྡོ་རྗེ་ཆེན་པོས་བཅོམ། ཧཱུྃ་ཧཱུྃ། ཨོཾ་རྡོ་རྗེ་གདན་བཞུགས་ཞིང་གི་མེ་ཏོག་དབང་བྱེད་ཅན། ཧཱུྃ་ཧཱུྃ། ཨོཾ་གཏུམ་མོ་ཁྲོ་མོའི་གཟུགས་ཀྱིས་ཚངས་པ་སྐེམ་པར་མཛད། ཧཱུྃ་ཧཱུྃ། ཨོཾ་མདུན་ན་བཀྲ་ཤིས་སྐྱེ་འཕེལ་ཞིང་གི་ཕྱོགས་ལས་རྒྱལ་ལ། ཧཱུྃ་ཧཱུྃ། ཨོཾ་རྨོངས་ཤིང་རིག་བྱེད་རྨོངས་ཤིང་སྒོ་ལས་རྣམ་པར་རྒྱལ། ཧཱུྃ་ཧཱུྃ། ཨོཾ་རྡོ་རྗེ་ཕག་མོ་མཆོད་ཕྱིར་འདུལ་དབང་མ་ལ། ཧཱུྃ་ཧཱུྃ། ད་དེ་ནས་མར་བྱས། ཤོག་གུ་59 ཐིག་ཕྲེང་གསུམ་པ་དེ། བདག་པོས་བཟུང་དང་59 ཐིག་ཕྲེང་གསུམ་པ། བདག་པོས་བཟུང་དང་མ་བཟུང་དང་། དངོས་བཤམས་ཡིད་ཀྱིས་སྤྲུལ་པ་ལས། བྱུང་བ་ཕྱི་ནང་གསང་བ་ཡི། སྣ་ཚོགས་མཆོད་སྤྲིན་རྒྱ་མཚོས་མཆོད། ཤོག་གུ་60 རྒྱབ་ལོགས་དེ། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། རིན་ཆེན་མཎྜལ་བཟང་པོའི་ཀུན་བཟང་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི། དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་བྱིན་གྱིས་བརླབ་ཏུ་གསོལ། བླ་མ་དང་དཀོན་མཆོག་རིན་པོ་རྣམ་པ་གསུམ་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཁྱེད་རྣམས་ཀྱིས་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། བདག་དང་མ་སེམས་ཅན་བཤེས་གཉེན་ལ་གུས་པ་མ་གུས་པ་ནས་བཟུང་སྟེ་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་ཕྲ་མོའི་བར་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་མྱུར་དུ་འགག་པར་བྱིན་གྱིས་བརླབ་ཏུ། བཤེས་གཉེན་ལ་གུས་པ་ནས་མི་སློབ་པའི་ཟུང་འཇུག་གི་བར་ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་བདེ་བླག་ཏུ་སྐྱེ་བར་བྱིན་གྱིས་བརླབ་ཏུ། རྐྱེན་ཕྱི་ནང་གི་བར་གཅོད་ཐམས་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། ཡི་དམ་གུ་རུ་རཏྣ་ལ་ཀམ་ནི་ཡ་ཏཱ་ཡ་མེ། ད་ཕྱག་ལས་གནང་མཁན་ཚོ་གིས་ཁོང་ཚོའི་མཆོད་མེ་དེ་སྤར་རོགས་བྱེད་ཨ། ཁྱེད་རང་ཚོ་མཆོད་མེ་སྤར་ཡ་དེ་ག་ལེ་ག་ལེ་འགོ་བཙུགས། གནས་སྐབས་གཅིག་ལ་རླུང་འཁོར་བསད་དགོས་རེད། གཞན་མཆོད་མེ་འབར་ཐུབ་ཀྱི་མ་རེད་བ། ང་ཚོ་ཨ་ད་འདོན་པ་དེ་མར་ག་ལེ་སྐྱོར་གྱི་སྐྱོར་གྱི་བྱེད་ཨ། འོ་ད་ཤོག་གུ་61གི་མཐའ་མཐའ་དེ་ལ་དུས་གསུམ་ཕྱོགས་བཅུའི་ཟེར་ཞིག་འདུག་བ། དེ་རེད། དུས་གསུམ་ཕྱོགས་བཅུའི་བདེ་གཤེགས་མ་ལུས་པ། གང་འདུལ་ཇི་བཞིན་ངུར་སྨྲིག་རྣམ་རོལ་གྱིས། གྲངས་མེད་ཞིང་དུ་རྒྱལ་བའི་མཛད་པ་ཅན། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། རྡོ་རྗེ་འཆང་གི་སློབ་མའི་བསམ་པའི་དངོས། རབ་འབྱམས་རྒྱལ་བའི་འཁོར་ལོ་མཐའ་དག་ལྷག་པའི་ཞིང་གི་དམ་པ་ལས་སྔ་བའི། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། མགོན་ཁྱོད་ཚུལ་བཞིན་བསྟེན་པའི་རྗེས་འགྲོ་བ། ཐོབ་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ན་འགྲུབ་པར་བྱིན་གྱིས་རློབས། ཤོག་གུ་64། རྒྱབ་ལོགས་དེ། དེ་ལྟར་གསོལ་བ་བཏབ་པའི་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་ས་མ་ཛ། སླར་ཡང་དགྱེས་ཤིང་རང་དང་རོ་གཅིག་གྱུར། འདུག་པས། འོ་འདི་ཁ་ཐུག་དེ་ལ་སྟོང་ཉིད་ཨ་ནི་སྒོམ་དགོས་རེད། དང་པོ་འདི་ཅིག་སྐྱོར་བ། དེ་ལྟར་གསོལ་བ་བཏབ་པའི་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་ས་མ་ཛ། དེ་བཞག་ད་སྟོང་ཉིད་སྒོམ་ཡས་དེ་ལ་ངས་འགྲེལ་བཤད་ཅིག་ཞུས། དང་པོ་དེ་པ་རུ་དེ་མཆོད་མེ་འབར་འགྲོ་གི་རེད་བ། དེ་ནི་སྒོམ་ཡས་ཡིན་ད། ད་ཁྱེད་ཚོ་ངས་འགྲེལ་བཤད་རྒྱག་དུས་ཚིག་འདི་འདིར་ལ་དེ། ཤོག་གུ་65གི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་དེ་ལ་ལྟ་དང་། ཡ། ཁྱེད་རང་ཚོ་དོ་སྣང་བྱུང་བས། ཤོག་གུ་65། ཐིག་ཕྲེང་གསུམ་པ། ཇི་སྐད་དུ་རྩ་ཤེ་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། འདུག་པས། འོ་ད་དེ་རེད། ད་ངས་འགྲེལ་བཤད་ཞུ་གི་ཡོད་ད། འོ། ད། སྟོང་པ་ཉིད་སྒོམ་པའི་སྐབས་ལ། ཨ་ནི་སྟོང་ཉིད་སྒོམ་ཡག་གི་བསམ་བློ་གཏོང་ཡག་གི་ཚིག་ཡག་ཤོས་དེ་ཚིག་འདི་རེད། དེ། བདག་ཅག་གི་འདྲེན་པ་ཆེན་པོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་ལ་ཡ་བློ་འཛིན་གནང་ཟེར་ལབ་གསུངས་སོང་། བློ་འཛིན་བྱེད་ཐུབ་ན་ཡག་པོ་ཡོད་རེད། འོ་ད་འདི་རེད་ད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། དེ་ཟེར་དུས། རྟེན་འབྱུང་ག་ས་སྟོང་པ་ཉིད་སྒོམ་དུས་འཇོག་སྒོམ་མ་རེད། དཔྱད་སྒོམ་རེད། དཔྱད་སྒོམ། དཔྱད་པ་བྱས་ནས་སྒོམ་དགོས་རེད། བྱས་ཙང་དཔྱད་སྒོམ་བྱེད་དུས་རྒྱུ་མཚན་བཀོད་དགོས་རེད། རྒྱུ་མཚན། དེ་ཡིན་ཙང་རྟེན་ཅིང་འབྲེལ་བར་འབྱུང་བ་ཞེས་པ་དེ་རྒྱུ་མཚན་འགྲོ་གི་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་རྟེན་ཅིང་འབྲེལ་བར་འབྱུང་བ་གང་ཟེར་དུས་རྟེན་ཅིང་འབྲེལ་བར་འབྱུང་བ་གང་ཡིན་པ་དེ་སྟོང་པ་ཉིད་དུ་བཤད་ཟེར་དུས་རང་དབང་གིས་སྟོང་པ་རེད། རང་བཞིན་གྱིས་སྟོང་པ་རེད། རང་བཞིན་གྱིས་ཡོད་མ་རེད་ཟེར་གོ་རེད། དཔེར་ཆ་བཞག་པ་ཡིན་ན། ང་ཚོའི་ལག་པ་ལ་ཡ་མཆོད་མེ་འདུག་བ། མཆོད་མེ་དེ་རང་བཞིན་གྱིས་བྱུང་མ་རེད་བ། རང་དབང་གིས་བྱུང་ཡོད་མ་རེད། མཆོད་མེ་དེ་ག་འདྲས་བྱུང་བ་རེད་ཟེར་ན། ཕྱོགས་གཅིག་ནས་མར་ཁུ་བླུགས་ས་གི་སྣོད། མཆོད་ཀོང་ཟེར་ཏེ། མཆོད་ཀོང་དེ་ཡང་རང་བཞིན་གྱིས་རང་དབང་གིས་བྱུང་ཡོད་མ་རེད། མཆོད་ཀོང་བཟོ་མཁན་གྱི་མི་གཅིག་གིས་ཨ་ནི་མཆོད་ཀོང་གི་རྒྱུ་ཆ་ཅ་ལག་དེ་ཚོ་རྡུང་ཡར་མར་བྱས་ནས་བཟོ་ལྟ་དེ་འདྲས་ཅིག་ཆགས་ནས་མཆོད་ཀོང་ཆགས་རེད་མ་གཏོགས། མཆོད་ཀོང་ཟེར་ཡ་དེ་རྒྱུ་རྐྱེན་གཞན་ལ་མ་ལྟོས་པ། ཆ་ཤས་གཞན་ལ་མ་ལྟོས་པ། གཞན་ལ་ལྟོས་པ་མེད་པའི་རང་དབང་བའི་ཚུལ་གྱི་མཆོད་ཀོང་མི་འདུག་བ། མཆོད་ཀོང་དེའི་སྒང་ལ་ཡ་མར་ཁུ་དེ་ཡང་དང་པོ་ནས་མེད་པ། གདོད་མ་ནས་མེད་པ། རང་བཞིན་གྱིས་མེད་པ། རང་དབང་གིས་མེད་པ། མཆོད་ཀོང་འདི་སུའི་ཡིན་ན། དེའི་ནང་ལ་ཡོད་པའི་མར་ཁུ་དེ་མཆོད་ཀོང་བདག་པོ་འདི་གིས་དང་པོ་མར་ཉོ། མེ་ལ་ཡ། ཨ་ནི་བཞུར། མར་ཁུ་བཟོས། དེའི་ནང་ལ་བླུགས། འཁྱག་པ་ཆགས་ནས་ཨ་ནི་མར་དཀར་པོ་བྱས་འདུག་བྱུང་རེད་མ་གཏོགས། རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་མི་འདུག་བ། མར་ཁུ་དེ་བྱུང་བའི་སྒང་ལ་ད་ལྟ་མེ་གཅིག་འབར་ཡོད་རེད། མེ་དེ་ཡང་རང་བཞིན་གྱིས་བྱུང་ཡོད་མ་རེད། རང་དབང་གིས་བྱུང་ཡོད་མ་རེད། མེ་དེ་ག་རེ་བྱས་རེད་ཟེར་ན། མི་གཅིག་ཡར་ལངས། ཙག་སྒྲ་སྤར། ཙག་སྒྲ་སྤར་ནས་ནི་མེ་དེ་ཚུར་དེ་སྒང་ལ་བཞག་དུས་གཞི་ནས་མེ་འབར་རེད་མ་གཏོགས། གཞན་ལ་ལྟོས་པ་མེད་པའི་རང་དབང་བའི་ཚུལ་གྱིས་མེ་དེ་འབར་མི་འདུག་བ། དེ་འདྲ་ཡིན་ཙང་། མཆོད་ཀོང་། མར་མེ། མར་མེ། དེ་འདྲས་ཡོད་བསྡད་པའི་མཆོད་མེ་ཟེར་ཡ་དེ། རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་དང་། གཞན་ལ་བརྟེན་ནས་བྱུང་བ་མ་གཏོགས་གཞན་ལ་ལྟོས་པ་མེད་པའི་རང་དབང་གིས་གྲུབ་པ་དེ་མེ་རེད། དེ་འདྲ་ཡིན་ཙང་མཆོད་མེ་ཆོས་ཅན། རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར་ཟེར་ལབ་ན་རྒྱུ་མཚན་ཡང་དག་པ་རེད། རྟེན་འབྱུང་ཡིན་ཙང་རང་བཞིན་གྱིས་ཡོད་མ་རེད། འོ་ད་དེ་དཔེ་ལ་འཁེལ། དེ་ནང་བཞིན་སོ་སོ་ལ་ཡང་བསམ་བཏང་དུས་ང་ཟེར་དུས། གཞན་ལ་ལྟོས་པ་མེད་པ་ཅིག་གིས་རང་དབང་གིས་ཡོད་འདྲ་པོ་ཅིག་ཤར་གྱི་འདུག་བ། ངས་ཁྱེད་རང་ཚོ་ལ་མར་བལྟས་ན་ཡང་གཞན་ལ་ལྟོས་པ་མེད་པའི་རང་དབང་གི་ཐོག་ནས་ཕ་གིར་འདུག་བསྡད་ཡོད་པའི་བཟོ་འདྲ་ཅིག་མཐོང་གི་འདུག་བ། ཁྱེད་རང་ཚོས་ང་བལྟས་ཡོང་དུས་ང་ལ་ ཅིག་བཞུགས་ཁྲིའི་སྒང་ལ་གཞན་ལ་ལྟོས་པ་མེད་པའི་ད་ལྟ་རྒྱན་འདི་འདྲ་འདི་འདྲ་ཞིག་བྱ་བ་དེ། དགེ་བཤེས་བློ་བཟང་ཟླ་བ་ཟེར་ཡ་དེ་བཞུགས་ཁྲི་འདི་སྒང་ལ་གཞན་ལ་ལྟོས་པ་མེད་པའི་རྡོག་རྡོག་འདྲ་བོ་ཅིག་ཚུགས་ཡོད་པ་འདྲ་ཅིག་ཤར་གྱི་འདུག་བ། འདུག་བ། བྱས་ཙང་འོ་ད་ག་རང་ལ་དགག་བྱ་ངོས་འཛིན། རང་བཞིན་གྱིས་གྲུབ་པ་འཛིན་པ་ཟེར་ཡ་གི་དགག་བྱ་འཛིན་པའི་བློ། དགག་བྱ་འཛིན་པའི་བློ་ཟེར་དེ་རེད་ད། འོ་དེ་དགག་བྱ་ངོས་འཛིན་ནས་ཨ་ལས་དེ་འདྲས་ཀྱི་བློ་དེ་གིས་རང་ངོས་ནས་གྲུབ་པ་འཛིན་གྱི་འདུག་འཛིན་པ་ནང་བཞིན་རང་ངོས་ནས་གྲུབ་པ་རང་དབང་གིས་གྲུབ་པ་རང་བཞིན་གྱིས་གྲུབ་པ་དེ་ཡོད་མ་རེད། དེ་བསམ་བློ་བཏང་དགོས་རེད། དེ་འདྲ་ཡིན་ཙང་ང་ཆོས་ཅན། རང་བཞིན་གྱིས་མེད་དེ། རང་དབང་གིས་མེད་དེ། རང་ངོས་ནས་མེད་དེ། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་ཕྱིར། ད་རྟེན་འབྲེལ་ཡིན་སྟངས་ག་འདྲ་རེད། ངའི་གཟུགས་པོ་ལ་ལྟོས་དང་རྟེན་འབྱུང་རེད། ངའི་སེམས་ལ་ལྟོས་དང་རྟེན་འབྱུང་རེད། ངའི་གཟུགས་པོ་དེ་བརྟེན་ནས་བྱུང་བ་མ་ཡིན་ན། ཕ་མ་ལ་ལྟོས་མ་ལྟོས་ནས་བྱུང་ལབ་དགོས་ཁེལ་གྱི་རེད། ངའི་གཟུགས་པོ་དེ་བརྟེན་ནས་བྱུང་བ་མ་ཡིན་ན་ཟ་ཡག་བཏུང་ཡག་ལ་སོགས་པ་རྒྱུ་རྐྱེན་ལ་མ་ལྟོས་པའི་གཟུགས་པོ་ཁོ་རང་ཡར་ཆེན་པོ་ཆགས་རེད་ལབ་དགོས་པ་ཆགས་ཀྱི་རེད། རེད་བ། དེ་ཡིན་དུས་ལུས་དེ་ཡང་རྟེན་འབྱུང་རེད་དོ། ངའི་སེམས་དེ་ཡང་སྐྱེ་བ་སྔ་མ་ནས་ཚུར་ཡོང་བ་རེད། ད་ལྟ་ཡིན་ན་ཡང་ཐོས་བསམ་མང་པོ་བྱས་ནས་བསམ་བློ་མང་པོ་འཁོར་ནས་ཁ་ནས་བཤད་ཀྱི་ཡོད་རེད་མ་གཏོགས། ཅིག་ཐོས་བསམ་ལ་སོགས་པ་གང་ཡང་བྱས་མེད་པའི་ཆོས་འདུག་སྦག་སྦག་བཤད་ཐུབ་ཡ་དེ་ཡོད་མ་རེད་པ། བྱས་ཙང་ཀ་སེམས་དེ་ཡང་རྟེན་འབྱུང་རེད། བྱས་ཙང་སེམས་ལ་བསམ་བློ་གཏོང་ཡ་དེ་ཡང་རྟེན་འབྱུང་རེད། ལུས་དང་སེམས་གཉིས་རྟེན་འབྱུང་ཡིན་ཙང་ལུས་སེམས་ལ་བརྟེན་ནས་བཏགས་པའི་ང་དེ་ཡང་རྟེན་འབྱུང་བཞག་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ང་དེ་ཡང་རང་བཞིན་གྱིས་མེད་རྟེན་འབྱུང་ཡིན་བསམ་པ། ད་དེ་ནི་གལ་ཆེ་ཤོས་དེ། རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཆ་ཤས་ལ་བརྟེན་ནས་བྱུང་བ་རེད་བསམ་ཡོང་དུས། རྒྱུ་དང་རྐྱེན་ཆ་ཤས་ལ་བརྟེན་ནས་གྲུབ་བསྡད་པ་ཅིག་ཡིན་པ་ཅིག་ལ་ཕ་གི་ནས་འདུག་བསམ་པ་ཅིག་ང་ཚོ་ཤར་གྱི་ཡོད་རེད། དཔེར་ན་ཁྱེད་རང་ཚོས་ང་ཕ་གི་ནས་འདུག་བསམ་གྱི་འདུག་བ། ངས་ཁྱེད་རང་ཚོ་ཕ་གི་ནས་འདུག་བསམ་གྱི་ཡོད་རེད། ད་དེ་ལ་ཡང་དཔྱད་པ་བྱེད་དགོས་རེད། དཔེར་ན་ཆ་བཞག་ན། ང་ཟེར་དུས་ལུས་དང་སེམས་ཀྱི་སྟེང་ནས་ཚུར་ཡོད་པའི་འདྲ་པོ་ཅིག་ཤར་གྱི་འདུག་བ། ད་དེ་བསམ་དང་ད་ང་དེ་ལུས་ཀྱི་སྟེང་ནས་ཡོད་ན་བཙལ་ན་རྙེད་དགོས་རེད་ད། དོ་སྣང་བྱུང་སོང་བས། དང་པོ་འདུག་ཟིན་ད། ང་ཟེར་ཡ་དེ། ཡུལ་གྱི་ངོས་ནས་རང་ངོས་ནས་ཡོད་ན། ཡུལ་གྱི་ངོས་ནས་རྣམ་པ་ཤར་ས་ག་བ་ཤར་གྱི་འདུག་གདགས་གཞིའི་ཕུང་པོ་ལུས་སེམས་ཀྱི་སྟེང་ནས་ཡོད་པ་འདྲ་པོ་ཅིག་ངས་ཁྱེད་རང་ཚོ་ཡིན་ན་ཡང་གཟུགས་པོ་དང་སེམས་ཚོགས་པའི་སྟེང་ནས་ཡོད་པ་འདྲ་པོ་ཅིག་ཤར་གྱི་འདུག་ད་དེ་དངོས་གནས་ཤེས་བློ་ལ་ཤར་བ་ནང་བཞིན་གྱི་ཡོད་ན་ལུས་སེམས་ཀྱི་སྟེང་ནས་བཙལ་ནས་རྙེད་དགོས་རེད། ད་ལུས་ཀྱི་ཐོག་ནས་བཙལ་ནས་ང་ཟེར་ཡ་དེ་མགོ་འདི་རེད་པས། མིག་འདི་རེད་པས། སྣ་ཁུག་འདི་རེད་པས། དུ་འདི་རེད་པས་ཟེར་ནས་འདིར་ད་ང་རང་ངོས་ནས་ཡོད་ན། ང་ཟེར་མཁན་དེ་རང་ངོས་ནས་ཡོད་ན། ཡང་ན་ང་ཟེར་ཡ་དེ་ཕུང་པོའི་སྟེང་ནས་ཡོད་པ་ཡིན་ན། ང་ཟེར་ཡ་དེ་ལུས་སེམས་ཀྱི་སྟེང་ནས་ཡོད་པ་ཡིན་ན་ད་བཙལ། ང་དེ་མགོ་འདི་རེད་པས། མིག་འདི་རེད་པས། སྣ་ཁུག་འདི་རེད་པས། ཁ་འདི་རེད་པས། མགྲིན་པ་འདི་རེད་པས། ཨ་ནི་བྲང་ཁོག་འདི་རེད་པས། ལྟོ་བ་རེད་པས། རྐང་པ་རེད་པས། འདུག་སེ་མ། ང་དེ་རང་ངོས་ནས་ཡོད་ན་ཡོད་ས་གཞི་ཁོ་རང་གི་སྟེང་ནས་བཙལ་ནས་རྙེད་དགོས་རེད། ད་བཙལ་ན་ཨ་ནི་མགོ་དེ་ཡང་ང་རེད་མི་འདུག་མིག་དེ་ཡང་ང་རེད་མི་འདུག་ཟེར་ཏེ་དབྱེ་བ་ཕྱེ་འགྲོ། མགོན་པོ་ཀླུ་སྒྲུབ་ཀྱིས། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མ་ཡིན་གསུངས་འདུག་བ། དེ་ཟེར་དུས་ང་ཟེར་ཡ་དེ་ལུས་རེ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 ་ནས་མ་རེད། གཟུགས་པོའི་ནང་གི་ས་མ་རེད། གཟུགས་པོའི་ནང་ལ་ཡོད་པའི་ཆུ་དེ་མ་རེད། གཟུགས་པོའི་ནང་ལ་ཡོད་པའི་མེ་མ་རེད། གཟུགས་པོའི་ནང་ལ་ཡོད་པའི་རླུང་ཡང་མ་རེད། ད་ས་ཆུ་མེ་རླུང་མ་ཡིན་ན་དེ་ཚུར་འཛོམས་བཞག་པའི་གཟུགས་པོ་རྡོག་རྡོག་དེ་ཡང་ང་མ་རེད། ད་དེ་མ་ཡིན་ན་ད་སེམས་རེད་པས། ད་རྣམ་པར་ཤེས་པ་རེད་པས་བཙལ་ནས་མིག་གི་ཤེས་པ་ང་མ་རེད། རྣ་བའི་ཤེས་པ་ང་མ་རེད། སྣའི་ཤེས་པ། ལྕེའི་ཤེས་པ། དབང་ཤེས་ལྔ་ང་མ་རེད། ད་ང་དེ་སེམས་ཡིན་ཟེར་གྱི་རེད། ད་སེམས་ཡིན་ན་སེམས་དེ་ལ་བཟང་པོ་ངན་པ་བར་མ་གསུམ་ཡོད་རེད། སེམས་བཟང་པོ་དེ་ང་རེད་པས། སེམས་བཟང་པོ་དེ་ང་ཡིན་ན་སེམས་ངན་པ་སྐྱེ་ཡོང་དུས་སེམས་བཟང་པོ་ཡོད་མ་རེད། དེ་དུས་ང་ཡོད་མ་རེད་པས། ང་ཡོད་རེད་བ། ལས་ཀ་སྡུག་ཅག་བྱེད་མཁན། བསམ་བློ་སྡུག་ཅག་བཏང་མཁན་ང་ཅིག་འདུག་བ། དེ་ཚོ་ང་དེ་སེམས་བཟང་པོ་ཡང་མ་རེད། ཡང་སེམས་སྡུག་ཅག་རེད་ལབ་ན་ད་ལྟ་ང་ཚོ་བྱང་ཆུབ་ཀྱི་སེམས་ཡག་པོ་ཞེ་པོ་ཅིག་སྐྱེ་བའི་སྐབས་ལ་སེམས་ངན་པ་དེ་ཡོད་མ་རེད། དེ་དུས་ང་ཡོད་མ་རེད་པས། འདུག་བ། བྱས་ཙང་ང་དེ་སེམས་ངན་པ་ཡང་མ་རེད། སེམས་བཟང་པོ་ཡང་མ་རེད། ད་དེ་གཉིས་གང་ཡང་མ་ཡིན་པའི་སེམས་བཏང་སྙོམས་པ་དེ་རེད་པས། དེ་ཡང་མ་རེད། གཅིག་སེམས་པ་བཟང་པོ་ཡར་སྐྱེ་དུས་བཏང་སྙོམས་དེ་ཡོད་མ་རེད། སེམས་པ་ངན་པ་ཤུགས་ཆེན་པོ་སྐྱེ་ཡོང་དུས་བཏང་སྙོམས་དེ་ཡོད་མ་རེད། ད་བྱས་ཙང་ཀ་ང་ཟེར་ཡ་དེ་ལུས་ཀྱི་ཐོག་ནས་ཡོད་རེད་བསམ་གྱི་འདུག་སྟེ་དཔྱད་ཉན་ཡ་མི་འདུག་ སེམས་ཀྱི་ཐོག་ནས་ཡོད་རེད་བསམ་ཡོང་དུས་ཅི་ཡང་ཉན་ཡ་མི་འདུག་ད་ང་ཟེར་ཡ་དེ་ལུས་དང་སེམས་ཚོགས་པའི་ཚོགས་པ་དེ་རེད་པས། ད་དེ་རེད་ལབ་མདོག་ཁ་པོ་རེད། དབུ་མ་རང་རྒྱུད་པ་མན་ཆད་ཀྱི་དེ་རེད་ཟེར་གི་ཡོད་རེད། ད་ང་དེ་ལུས་སེམས་ཚོགས་པའི་ཚོགས་པ་ཡིན་ན། ང་ག་དུས་ཡོད་ན་ཡང་ལུས་སེམས་ཚོགས་པའི་ཚོགས་པ་ཡོད་དགོས་རེད། ང་ག་དུས་ཡིན་ན་ཡང་ལུས་སེམས་ཚོགས་པའི་ཚོགས་པ་ཡོད་དགོས་ཀྱི་ཡོད་པ་ཡིན་ན། ང་ཤི་ཡོང་དུས་ཙམ་པ་གཟུགས་པོ་མེ་སྲེག་བཏང་གི་རེད། སེམས་མུ་མཐུད་ནས་འགྲོ་གི་རེད་བ། དེ་དུས་ང་ཡོད་མ་རེད་པས། ང་སྐྱེ་བ་ཕྱི་མ་འགྲོ་དུས་ལུས་སེམས་ཚོགས་པའི་ཚོགས་པ་དེ་འགྲོ་གི་མེད་པ། ཡིན་ནའི་ང་འགྲོ་གི་ཡོད་བ། ང་སྐྱེ་བ་ཕྱི་མ་འགྲོ་དུས་ལུས་སེམས་ཚོགས་པའི་ཚོགས་པ་འགྲོ་གི་མི་འདུག་ལུས་བཞག་དགོས་འདུག་བ། སེམས་ཐོན་འགྲོ་གི་འདུག་བ། འདི་འགྲིག་གི་མི་འདུག་གལ་ཏེ་ང་དེ་ལུས་སེམས་ཚོགས་པའི་ཚོགས་པ་དེ་ཡིན་ལབ་པ་ཡིན་ན། ཨ་ནི་ངེད་ཀྱི་ཁ་ལག་ཟ་དུས་ལུས་སེམས་ཚོགས་པའི་ཚོགས་པ་དེ་གིས་ཟ་གི་ཡོད་རེད་པས། དེ་ཟ་ན་ལུས་ཀྱིས་ཡང་ཟ་ལབ་དགོས་ཁེལ་གི་རེད། སེམས་ཀྱིས་ཡང་ཟ། སེམས་ཀྱིས་ཁ་ལག་ཟ་ལབ་ན་གོ་རྒྱུ་ཚོར་རྒྱུ་མི་འདུག་བ། འོ་ན་ང་གོམ་པ་རྒྱག་ཡོང་དུས་ལུས་སེམས་ཚོགས་པའི་ཚོགས་པ་གོམ་པ་རྒྱག་དགོས་པ་རེད་པས། དེ་རྒྱབ་ཡོང་དུས་སེམས་ཡང་གོམ་པ་རྒྱག་དགོས་ཁེལ། སེམས་གོམ་པ་རྒྱབ་ལབ་ན་སེམས་ལ་རྐང་པ་ཁོ་རང་མེད་པ། བྱས་ཙང་དེ་ཟེར་དུས་ཙམ་པ་ལུས་སེམས་ཚོགས་པའི་སྟེང་ནས་ང་བཞག་ན་ཡང་དཔེ་མ་སྲིད་ཁག་པོ་ཡོད་རེད། དེ་འདྲ་ཡིན་དུས་ད་ག་རེ་རེད་འདུག་ཟེར་དུས། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་པ་དེ། ང་དཔེར་ན་དགེ་བཤེས་བློ་བཟང་ཟླ་བ་ཟེར་གྱི་ང་དེ། དགེ་བཤེས་བློ་བཟང་ཟླ་བའི་གི་ལུས་དང་སེམས་ལ་བརྟེན་ནས་དགེ་བཤེས་བློ་བཟང་ཟླ་བ་རེད་བྱས་ནས་འདུག་བཏགས་པ་ཙམ་གྱིས་ཚིམ་བྱས་ད་བཞག་རྒྱུ་རེད། ཞེ་དྲག་སྔོག་གར་འགྲོ་ན་རྙེད་ཡ་གང་ཡང་ཡོད་མ་རེད། ཚིམ་བྱས་ད་ག་རང་གིས་འགྲིག་སོང་ཟེར་ད་ད་ག་རང་བཞག་རྒྱུ་རེད། དེ་ནང་བཞིན་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་ཆོས་སྨན་ཡིན་ན་ཡང་འདྲ་ག་རེ་ཡིན་ན་ཡང་འདྲ་ཤེས་བྱ་ག་འདྲ་ཅིག་ཡིན་ན་ཡང་རང་རང་གི་མིང་བཏགས་ས་ཀྱི་གདགས་གཞི་ལ་བརྟེན་ནས་རང་རང་གི་ཡན་ལག་ལ་བརྟེན་ནས་འདི་དང་འདི་ཞེས་བཞག་རྒྱུ་རེད། དཔེར་ན་མོ་ཊ་ཟེར་ལབ་པ་ཡིན་ན་ཁྱེད་རང་ཚོ་མོ་ཊ་བཏང་གི་འདུག་བ། མོ་ཊ་ཟེར་ལབ་རེད་ཕ་གི་རང་ངོས་ནས་ཡོད་པ་ཤར་གི་རེད་དེ། མོ་ཊའི་གི་ལྕགས་ཕྱི་ལོགས་དང་ནང་ལོགས་དང་འཁོར་ལོ་དང་སི་པི་རིང་དང་དེ་ནས་ཅིག་ལག་པ་འཁྱེར་ཡ་དང་མེ་ཤིན་དང་སྣུམ་བླུགས་ས་དང་དེ་ཚོ་རེ་རེ་ནས་ཕར་ཅིག་དབྱེ་བ་ཕྱེ་ན་མོ་ཊ་ཟེར་དེ་བརླག་འགྲོ་གི་རེད། ད་འོ་ན་མོ་ཊ་ག་འདྲས་བཞག་དགོས་རེད་ཟེར་དུས་ཅ་ལག་འདི་གས་དེ་ཚང་མ་ཚུར་རུག་རུག་བྱས་པ་ལ་བྱས། དེ་འདྲས་ཅིག་གིས་ཨ་ནི་མི་གཅིག་གིས་ད་མོ་ཊ་འདི་ལ་མིང་དཔེར་ན་ཆ་བཞག་པ་ཡིན་ན་མོ་ཊ་ག་རེ་ཟ་ཅིག་ཡོད་བ། ག་རེ་མིང་དེ། ཨི་ནོ་ཝ། ཨི་ནོ་ཝ་ཟེར་ཅིག་ཨ་ནི་མིང་ཅིག་བཏགས་ནས་ད་གཞི་ནས་མོ་ཊའི་གདགས་གཞི་དང་ཡན་ལག་ལ་བརྟེན་ནས་འདི་མོ་ཊ་རེད། འདི་ཨི་ནོ་ཝ་རེད་བཞག་རྒྱུ་རེད་མ་གཏོགས་ཨི་ནོ་ཝ་ཟེར་གྱི་མོ་ཊ་དེ་རང་གི་ངོས་ནས་དང་པོ་ནས་ཡོད་ཤག་ཤག་ཅིག་གང་ཡང་མི་འདུག་དེ་ནང་བཞིན་ང་ཟེར་ཡ་དེ་ཡང་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་ཙམ་མ་གཏོགས་མི་འདུག་ཟེར་ཅིག་ཨོ་ད་དེ་ལ་བསམ་བློ་བཏང་དགོས་དུས་ད་དེ་དུས་ང་ཆོས་ཅན། རང་བཞིན་གྱིས་མེད། རང་ངོས་ནས་མེད་དེ། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་ཕྱིར། རྟེན་ཅིང་འབྲེལ་བར་འབྱུང་བ་ག་འདྲས་རེད། རྒྱུ་འབྲས་རྟེན་འབྱུང་རེད་ཤག་ཆ་ཤས་རྟེན་འབྱུང་རེད་ཤག་རྟོག་པས་གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་གྱིས་རྟེན་འབྱུང་རེད་ཤག་ཟེར། རྟེན་འབྱུང་གསུམ་བསམ་བློ་བཏང་ནས་ཨ་ནི་རང་བཞིན་གྱིས་མི་འདུག་ཡང་རྩ་བ་ཉིད་ནས་མེད་པ་རེད་པས་ཟེར་ན་མ་རེད་ཤག་ཉམས་མྱོང་གི་ཐོག་ནས་ང་མི་འདུག་ལབ་ཀྱི་རེད་དེ་སེམས་རྟོགས་རྒྱག་ན་ཚ་གི་འདུག་བ། ང་ཡོད་པའི་རྟགས་རེད། ང་མི་འདུག་ལབ་ཀྱི་རེད་དེ་བསམ་བློ་ཅིག་བཏང་བསྡད་མཁན་ཅིག་འདུག་བ། ཡོད་པའི་རྟགས་རེད། ང་མི་འདུག་ལབ་ཀྱི་རེད་དེ་ཚ་བ་ཅིག་ཚིག་གི་འདུག་བ། ཚིག་མཁན་ཅིག་འདུག་བ། བྱས་ཙང་ང་ཡོད་རེད། ང་ཡོད་པ་གང་ཞིག་ལ་བཙལ་ན་མེད་པ་ཡིན་ཙང་ང་རང་ངོས་ནས་མེད། ང་རང་དབང་གིས་མེད། འོ་ན་ང་ཡོད་སྟངས་ག་རེ། མིང་ཙམ་བརྡ་ཙམ་དུ་ཡོད། འོ་ད་དེ་རེད། འོ་ད་དེ་དགོངས་པ་བཞེས་ནས་ཨ་ནི་དགོངས་པ་བཞེས་རྒྱུ་བྱས་ཡ། ཁྱུག་ཙམ་ཅིག་ཅིག་བསམ་བློ་བཏང་དང་ཡ། ཡིན་ད། དང་པོ་ཉིད་ལ་ང་། ང་ཆོས་ཅན། རང་བཞིན་གྱིས་ཡོད་མ་རེད། ག་རེ་བྱས་ནས་ཟེར་ན། བརྟེན་ནས་འབྱུང་བའི་རྟེན་འབྱུང་རེད་ཟེར་ནས་རྟེན་འབྱུང་ཡིན་སྟངས་ཅིག་བསམ་བློ་བཏང་། རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། རྟོག་པས་བཏགས་ཙམ་རྟེན་འབྱུང་ཟེར་ཅིག་གིས་གང་ཐུབ་ཐུབ་ཅིག་བསམ་བློ་བཏང་། དང་པོ་ང་རྟེན་འབྱུང་ཡིན་སྟངས་བསམ་བློ་བཏང་ཨ། ང་རྒྱུ་འབྲས་རྟེན་འབྱུང་ཡིན་སྟངས་དེ་ཕ་མ་ལ་བརྟེན་ནས་བྱུང་ཡོད་པ་དེ་བསམ་བློ་བཏང་། ལས་སླ་པོ་བཤད་ན། ད་དེ་ནས་གཉིས་པ། ང་ཆ་ཤས་རྟེན་འབྱུང་ཡིན་སྟངས་དེ། ང་ཟེར་ཡ་དེ་ཆ་ཤས་ལུས་དང་སེམས་ལ་བརྟེན་ནས་ཨ་ནི་གྲུབ་པ་རེད་ཤག་བྱས། ད་དེ་ནས་ང་དེ་རྟོག་པས་བཏགས་པའི་རྟེན་འབྱུང་ཡིན་སྟངས་དེ། ང་དེ་ང་རང་གི་ཕུང་པོ་ལ་བརྟེན་ནས་ ངེད་ཀྱི་ལུས་དང་སེམས་ལ་བརྟེན་ནས་ང་ཟེར་བཏགས་ཀྱི་འདུག་དཔེར་ན། ང་རིང་པོ་ང་ཐུང་ཐུང་ལབ་ཡ་དེ་གཟུགས་པོ་རིང་ཐུང་ལ་བརྟེན་ནས་བཏགས་སོང་ཨ། ང་ཡག་པོ་འདུག་སྡུག་ཅག་འདུག་བཟང་པོ་འདུག་ངན་པ་འདུག་ཟེར་དེ་སེམས་ལ་བརྟེན་ནས་བཏགས་ཀྱི་འདུག་བ། སློབ་སྦྱོང་ཡག་སྡུག་དེ་སེམས་ལ་བརྟེན་ནས་བཏགས་ཀྱི་འདུག་བ། དེ་འདྲ་ཡིན་ཙང་ང་ཟེར་ཡ་དེ། ཨ་ནི། ལུས་ལ་བརྟེན་ནས་རྟོག་པའི་ལུས་ལ་བརྟེན་ནས་ཡང་བཏགས་ཀྱི་འདུག་རྟོག་པའི་སེམས་ལ་བརྟེན་ནས་ཡང་བཏགས་ཀྱི་འདུག་དེ་ཡིན་ཙང་རྟོག་པས་བཏགས་པ་ལ་བརྟེན་ནས་གྲུབ་ཤག་དེ་བྱས། ད་འདི་དོགས་པ་ཁྱོན་ནས་མི་འདུག་བ། ང་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྱུང་ཡིན་པའི་ཕྱིར། རྟེན་འབྱུང་ཡིན་པ་དེ་འགྲིག་སོང་། དེ་གི་ཆད་མཐའ་བཀག་ད་དགོངས་པ་བཞེས། ང་བརྟེན་ནས་འབྱུང་ཟེར་གྱི་ང་དེ་བློ་ལ་ཤར་དུས། པའི་ཕུང་པོའི་སྟེང་ནས་ལུས་སེམས་ཀྱི་སྟེང་ནས་ཡོད་པ་འདྲ་བོ་ཅིག་ཤར་གྱི་འདུག་ད་ཤར་བ་ནང་བཞིན་ཡོད་དམ་མེད་ཟེར་ད་བརྟག་དཔྱད་བྱེད་ཀྱི་ཡིན་ཟེར་ནས། བཏགས་དོན་བཙལ་ཤོག་བ། ང་དེ་ལུས་ཡིན་ན་སྐྱོན་ག་རེ་འདུག་མགོ་རེད་པས། ཨ་ནི་གཟུགས་པོ་རེད་པས། རྐང་པ་ལག་པ་རེད་པས་མ་གཏོགས་བཙལ་ནས་འདི་ཡང་རེད་མི་འདུག་འདི་ཡང་རེད་མི་འདུག་ཟེར་ནས་ཕར་སྟོན་ཤོག་ཨ། ཁྱད་མཚར་ཞེ་པོ་ཅིག་རེད། སྟོང་པ་འདྲ་བོ་ཆགས་འགྲོ་གི་རེད། ད་ང་དེ་སེམས་ཡིན་ལབ་ན། ཨ་ནི་ད་གིན་ནང་བཞིན་དབང་ཤེས་དེ་ཚོ་ནི་མ་རེད། ཡིད་ཤེས། ཡིད་ཤེས་ལ་བཟང་པོ་ངན་པ་བཏང་སྙོམས་གསུམ་ཡོད་རེད། རེ་རེ་ནས་ག་རེ་ཡིན་བཙལ་དང་རྙེད་ཀྱི་མི་འདུག་བྱས་ཙང་ང་ཟེར་ཡ་དེ་སེམས་ཀྱི་སྟེང་ནས་ཡང་བཙལ་ན་མ་རྙེད། ད་ཚུར་སྡོམ་རྒྱག་དུས་ང་ཟེར་ཡ་དེ། བཏགས་དོན་བཙལ་ན་ཡུལ་གྱི་ངོས་ནས་ཡོད་པ་ཅིག་བཙལ་ནས་རྙེད་རྒྱུ་རྩ་བ་ཉིད་ནས་མི་འདུག་ཟེར་ནས་ཏོག་ཙམ་སྟོང་སང་འདྲ་བོ་ཆགས་ཀྱི་འདུག་པས། འོང་ཡ། དེ་ནས་ང་སྟོང་སང་འདྲ་བོ་ཆགས་དུས་ཨ་ཙི། ཏོག་ཙམ་བཙལ་ག་འགྲོ་ན་ཁྱོན་ནས་མི་འདུག་སྟོང་པ་ཆགས་ཀྱི་འདུག་ད་ང་ཁྱོན་ནས་མེད་པ་ཡིན་ན་ཟེར་ནས་དོགས་པ་ཟ་དུས། ཡང་ང་མེད་ལབ་ན་འགྲིག་གི་མི་འདུག་ཉམས་མྱོང་གི་ཐོག་ནས་ར་འཕྲོད་ཀྱི་འདུག་ཨ་ནི། ཚ་གྲང་གི་སྡུག་བསྔལ་བདེ་སྡུག་མྱོང་མཁན་གྱི་ཉམས་མྱོང་ཅིག་འདུག་ད་ང་ཡོད་ནི་ཡོད། གསལ་པོ་རེད་དོ། ད་ང་དེ་ཡོད་ནི་ཡོད། བཏགས་དོན་བཙལ་ཡོང་དུས་ཡུལ་གྱི་ངོས་ནས་མེད་ཙང་ད་ང་ཡོད་སྟངས་དེ་ག་རེ་རེད་འདུག་ལུས་དང་སེམས་ལ་བརྟེན་ནས་རྟོག་པས་ང་ཞེས་བཏགས་པ་ཙམ། བཏགས་ནས་ཚིམ་ཙམ། ད་ད་ག་རང་ཐོག་ནས་ང་བཞག་ན་མ་གཏོགས་ཞེ་དྲག་འཚོལ་ག་འགྲོ་ན་རྙེད་ཀྱི་མི་འདུག་བ་བསམ་པ་འདྲ་བོ། ང་རྟོག་པས་བཏགས་པ་ཙམ་མ་གཏོགས། རྟོག་པས་བཏགས་པ་ཙམ་མ་ཡིན་པའི་ང་ཅིག་མི་འདུག་བསམ་པ་འདྲ་བོ་ཅིག་ཐག་བཅད་ཤོག་བ། འོང་ཡ། འདུག་བྱས་ནས་ད་གཉིས་ད་གིན་ང་རྟེན་འབྱུང་བསམ་པའི་ཆད་མཐའ་བཀག་ད་ལྟ་ང་བཏགས་དོན་བཙལ་ནས་རང་ངོས་ནས་མེད་པར་བསམ་པའི་རྟག་མཐའ་བཀག་དེ་འདྲའི་གི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མ། གང་ལྟར་མིང་ཙམ་བརྡ་ཙམ་དུ་ཡོད་པའི་ང་། སྒྱུ་མ་ལྟ་བུའི་ང་། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ། ཞེས་གསུངས་པ་ནང་བཞིན་ང་ཟེར་ཡ་དེ་སྣང་ལ་རང་བཞིན་མེད་པ་བདེན་སྟོང་སྒྱུ་མ་ལྟ་བུ་རེད་ཤག་བསམ་པ་བྱེད། འོ་ཡ། འོ་ད་དེ་འགྲིག་སོང་། ད་དེ་ནས་མཆོད་མེ་ཕྱག་ལ་བྱེད་ཨ། གཟབ་གཟབ་བྱེད་ཨ། བུད་ཡོང་ང་། གཟབ་གཟབ་བྱས་ནས་མཆོད་མེ་དེ། ཁ་བཏགས་མཉམ་དུ་བྱེད་ཐུབ་ན་བྱེད། བྱེད་མ་ཐུབ་ན་བཞག་ཞུ། འོ་ད་གཟབ་གཟབ་གནང་དགོས་རེད་ད། སེམས་མ་ཡེངས་ལ། ཕར་ཚུར་བུད་ན་དཔེ་ས་རེད། ཡ་ད་སྨོན་ལམ་སྐྱོན་ཨ། ངས་མར་ལབ་དགོས། ཁྱེད་ཚོ་རྗེས་ཟློས་བྱེད་ཨ། རེད་བ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་བདག་གིས་མཆོད་མེ་འདི་ཕུལ་བས། བསོད་ནམས་ལ་བརྟེན་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྤྱི་དང་། ཁྱད་པར་དུ་ཡང་རྟེན་འབྱུང་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་བར་ཤོག་ཅིག། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པ། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འདི་དགོངས་པ་བཞེས་ཡ། ད་གིན་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་ཇི་སྲིད་ནམ་མཁའ་གི་བར་དུ་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་རེད། ད་ལྟ་འདི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་སྒོ་ནས་ཨ་ནི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན། འདི་བསམ་བཏང་དགོས་རེད་ད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འོ་ཐུགས་རྗེ་ཆེ། ད་ཡག་པོ་བྱུང་སོང་། ད་མཆོད་མེ་དེ་ག་ལེར་བསྡུས་ན་ཕྱག་ལས་གནང་མཁན་ཚོ། རྐང་རེ་རེ་ལེན་པ་ལས་ཤིང་སྒྲོན་བཟོ་འདྲ་ཅིག་ཡོད་ན། ཨ་ནི་ཤིང་སྒྲོན་སྒང་ལ་བཞག། བུད་ཡོང་ང་གཟབ་གཟབ་བྱེད་ཨ། བུད་ཡོང་ང་གཟབ་གཟབ་བྱེད་ཨ། ད་ང་ཚོ། ཨོ། ད་ཐུན་དྲུག་ལྷག་མ་དེ་སྐྱོར། ཨ་ནི་མཚམས་བཞག་ཡ་རེད། ཐུན་དྲུག། ཡ། ཤོག་གྲངས་60། མ་རེད། དེ་རེད། ཤོག་གྲངས་68གཟིགས་ཡ། ཐིག་ཕྲེང་གསུམ་པ་དེ། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས་བསྡུ་བས། ཨ་ལས། ཨོ་སྐར་མ་གཅིག་འགོར་བ། གཅིག་བརྗེད་བཞག་འདི་ཡོད་རོ། གཅིག་བརྗེད་ཏོག་ཙམ་ཞུ་བ། ཁྱེད་ཚོ་འདི་མཆོད་མེ་ཕར་བཞག། ཨོ་ཡ། ངས་འདི་ད་རིང་འདི། ཡ། དེ་ཤེས་ཡ། ད་གིན་ཁྱེད་རང་ཚོ་བྱང་ཆུབ་ཀྱི་སེམས་ཅིག་སྒོམ་ཡོད་བ། ད་གིན་བྱང་ཆུབ་ཀྱི་སེམས་སྒོམ་པ་དེ་སྙིང་གའི་ཐད་ཀ་ལ་འོད་དཀར་པོ་ཟླ་བ་དཀར་པོ་ཅིག་ལ་གྱུར་སོང་བསམ་པ་དེ་ཅིག་སྒོམ་མ། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པ་ཟེར་དེ་དེ་ཅིག་སྒོམ་མ། ད་ལྟ་ང་ཚོ་སྟོང་ཉིད་ཅིག་སྒོམ་ཡིན་པ། དེ་འདྲའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ། སྙིང་གའི་ཁ་ཐུག་གི་འོད་དཀར་པོ་དེ་གི་སྒང་ལ། ཨ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་ལངས་ཐབས་སུ་ཡོད་པ་ཅིག་སྒོམ། ཟླ་བ་རྡོ་རྗེ། ཨོ། ད་དེ་ནས་ཕྱག་ཐལ་མོ་སྦྱར་ནས་འདི་ཅིག་གསུངས་ན། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་དཱ་ཡ་མི། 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 ཨོ་ཡ། ཨོ་ད་དེ་སྐྱབས་མགོན་རིན་པོ་ཆེ་གིས་ཁ་སང་འཇིག་རྟེན་དབང་ཕྱུག་གི་དབང་གནང་པའི་ཁ་ཐུག་དེ་ལ། ད་ཁྱེད་རང་ཚོ་གི་དབང་གི་སྐབས་ལ་དམ་ཚིག་དང་ཁས་ལེན་གཙོ་བོ་དེ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་དེ་ཡིན་ད། ག་དུས་ཡིན་ན་ཡང་ཐམས་ཅད་རྣལ་འབྱོར་སེམས་བསྐྱེད་ཤོག་གསུངས་རེད། འོ་བྱས་ཙང་དེ་ཡིན་དུས་ཉི་མ་རེ་རེ་གི་ནང་ལ་འོ་འདི་མ་བརྗེད་པ་བྱས། བྱང་ཆུབ་སེམས་སྒོམ། སྟོང་ཉིད་རྟོགས་པའི་ཤེས་རབ་སྒོམ། འགྲིག་སོང་ཨ། ད་དེ་ནས་མ་ཡིན་ད། 68དེ་ནས་མ་སྐྱོར་ཨ། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་མ་རེད། དེ་ཚོ་སླར་ཡང་དགྱེས་ཤིང་རང་དང་རོ་གཅིག་གྱུར། ད་རང་ཉིད་སྟོང་པའི་ངང་ལས་ལྷ་ལ་བསྐྱེད། གཅིག་གིས། རྡོ་རྗེ་འཆང་། སྐུ་མདོག་དཀར་པོ་ཅིག་ལ་བསྐྱེད་ཨ། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས། ལྷན་སྐྱེས་བདེ་ཆེན་གསང་བའི་རྡོ་རྗེ་དང་། རང་བཞིན་སྤྲོས་བྲལ་གསང་བའི་གྷནྡྷེ་ཡིས། མཚོན་ཚུལ་བཟུང་ནས་བཅོམ་ལྡན་འདས་མར་འཁྱུད། ཤོག་གུ་69ཐིག་ཕྲེང་གཉིས་པ། བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཅི་བཅས་པ། མ་གྱུར་སེམས་ཅན་ཀུན་གྱི་དོན་གྱི་ཕྱིར། དེང་ནས་ཕངས་པ་མེད་བཏང་བར་བྱ། ཤོག་གུ་ད་ག་རང་69གི་ཐ་མ་ཐ་མ་དེ། སོ་སོ་ཐར་པའི་ལྟུང་བ་སྡེ་ལྔ་ལས། ཕམ་པ་བཞི་དང་ལྷག་མ་13་དང་། སྤང་ལྟུང་30་འབའ་ཞིག་90་དང་། སོར་བཤགས་བཞི་དང་ཉེས་བྱས་80། གཞན་ཡང་ཞེ་འདོད་ལྟུང་སོགས་སྤོང་བར་བགྱི། ད་འདི་ཁྱིམ་པ་ཚོ་མ་འདོན་ན་འགྲིག་རེད། ད་འདི་འོ་དེ། བདག་བསྟོད་ཤེས་སྨོན་ཆོས་ནོར་མི་དད་ཞིང་། ཤཱཀྱ་མི་བསྙེན་ཐེག་ཆེན་སྤོང་བ་དང་། དཀོན་མཆོག་དཀོར་འཕྲོག་ཕྱོགས་ཕུད་བསྔོ་དམན། མཚམས་མེད་ལྔ་དང་ལོག་ལྟ་གྲོང་སོགས། མ་སྦྱངས་སྟོང་ཉིད་བསྟན་དང་རྫོགས་བྱང་། ཁོ་ཚོ་རྙེད་ཡོད་ས་མ་རེད། ཤོག་གུ་70། ཤོག་གུ་70་གི་དཀྱིལ་དེ། ཡི་གེ་ནག་པོ་བྱེད་རྒྱུ་དེ། ཤོག་གུ་70། 70་དཀྱིལ་དེ། བདག་བསྟོད་ཤེས་སྨོན་ཆོས་ནོར་མི་དད་ཞིང་། ཤཱཀྱ་མི་བསྙེན་ཐེག་ཆེན་སྤོང་བ། དཀོན་མཆོག་དཀོར་འཕྲོག་ཕྱོགས་ཕུད་བསྔོ་དམན་གྲོགས། མཚམས་མེད་ལྔ་དང་ལོག་ལྟ་གྲོང་སོགས། མ་སྦྱངས་སྟོང་ཉིད་བསྟན་དང་རྫོགས་བྱང་དུ། སོ་ཐར་སྤོང་དང་ཉེས་སྨོན་ས་བརྩོན། ཆོས་སྲིད་བཀོད་ལེགས་ཁྲི་ཉན་ཕྱག་སེལ་དུ། ཉེས་དམིགས་མི་རྟག་ཆོས་སྟོན་སྨྲ་ལ། དགའ་མགུ་ངོ་ཚ་ཁྲེལ་མེད་ཀུན་འདྲི་ཞིང་། ཚངས་གོས་16་མི་གོན་ལོག་ལྟ་དང་། སེམས་འདོར་ཉེས་བྱས་རྩ་ལྟུང་18། ཡན་ལག་བླ་མར་བརྙས་སྨོད་བསླབ་བྱར་ཁྱད་གསོད་ཅིང་། སྤུན་ལ་དཀོན་མཆོག་གྲོགས་ལ་བྱམས་པ། དམན་ཆུང་གསུམ་དུ་མདོ་སྔགས་ཆོས་ལ་སྨོད། མ་སྨད་གསང་སྒྲོགས་རང་གི་ཕུང་པོ། སྟོང་པ་ཉིད་པོ་འདུ་བྱེད་མཛའ་བོ་སྟེ། ལྟ་བ་མ་ཁྲེལ་དེ་སྟེང་སེམས་སུན་ཅིང་། དམ་ཚིག་མི་མཐུན་བུད་མེད་སྨོད་པ། རྩ་ལྟུང་14་སོགས་དང་མདོ་སྡེ་གསུངས། ཡན་ལག་རྩ་ཤེ་འཆང་དང་བྱང་མེད་སྤོང་། དམ་པའི་སྐུ་རྟེན་གྲོགས་ལ་བསྙེན་བཀུར། དགེ་སྦྱོར་དགེ་སྤྱོད་ཐེག་ཆེན་ལས་འདོད་ཀྱི། བརྙས་དང་འགུམ་པ་དམ་ཚིག་མ་ལུས། མཚན་ཉིད་མི་ལྡན་ཕྱག་རྒྱར་བསྟེན་དང་། འདུ་ཤེས་གསུམ་བྲལ་སྙོམས་འཇུག་བྱེད། སྣོད་མི་རུང་ལ་གསང་ཚིག་སྟོན་དང་། ཚོགས་འཁོར་དུས་སུ་འཐབ་རྩོད་བྱེད། དད་པས་བྲིད་ལ་ལེ་ལོ་འདས་དང་། ཉན་ཐོས་ནང་དུ་ཞག་བདུན་གནས། ཡང་དག་མིན་ཡང་རྣལ་འབྱོར་པ་སློང་། དད་པ་མེད་ལ་དམ་ཆོས་སྟོན། བསྙེན་སོགས་མ་དག་དཀྱིལ་འཁོར་ལས་བྱུང་། གོས་མེད་གསོ་སྦྱང་བསླབ་ལས་འདས། བླ་མ་50་སྐབས་དང་སྦྱར་བའི། སྦོམ་པོ་རྣམས་ཀྱང་ཚུལ་བཞིན་སྲུང་། གཡོན་པས་དཀོན་མཆོག་མི་བསྙེན་མཆོད། མཚན་ལྡན་མིན་ལ་སྙོམས་འཇུག་པ། སྦྱོར་ཚེ་ལྟ་དང་གྲངས་མི་བྱ། ཆ་ལག་ལ་མི་འགྱུར་མི་བྱ། ཕྱག་རྒྱ་སྣང་བརྙན་འདོར་མི་བྱ། ཕྱི་ནང་མཐའ་ལ་གཙོ་བོ་སྦས། ཀུན་བརྟགས་མི་བྱེད་ཚངས་སྤྱོད་བསྟེན། བྱང་སེམས་ལེན་འཛིན་སྐྱུག་བྲོ་སྤང་། སོ་ཐར་བྱང་སེམས་རྡོ་རྗེ་ཐེག་པ་ཡི། རྣམ་དག་བཅས་པའི་བསླབ་པ་ཕྲ་མོ་ལས། རྨི་ལམ་དུ་ཡང་འདའ་བར་མི་བྱེད་པ། རྒྱལ་བའི་བཀའ་བཞིན་བདག་གིས་བསྒྲུབ་པར་བྱ། ཐེག་པ་གསུམ་དང་རྒྱུད་སྡེ་བཞི་འདོད། ལུང་དང་རྟོགས་པའི་དམ་ཆོས་མ་ལུས། རྒྱལ་བའི་དགོངས་པ་ཇི་བཞིན་ལེགས་གསུངས། གང་ཚང་མཐའ་འཁྱོལ་འགྲོ་བ་ཡོངས་སུ་སྒྲོལ། འདི་ལས་འོངས་པའི་རྣམ་དཀར་དགེ་བའི་མཐུས། ཚེ་རབས་ཀུན་ཏུ་རྡོ་རྗེ་འཆང་བ། བཅས་པའི་མཚམས་ལས་ནམ་ཡང་མི་འདའ། རིམ་གཉིས་ལམ་གཉིས་རིམ་པ་མཐར་ཕྱིན་ཤོག། མདོར་ན་འདིས་མཚོན་རྣམ་དཀར་དགེ་བའི་ཚོགས། ཇི་སྙེད་བསགས་པ་དེ་ཡིས་མྱུར་དུ། ནོར་བུ་བང་མཛོད་ཤམྦྷ་ལ་བརྒྱན། བླ་མེད་ལམ་གྱི་རིམ་པ་མཐར་ཕྱིན་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་མྱུར་ཐོབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི། མ་དང་མཁའ་འགྲོ་རྣམས་ཀྱི་བཀྲ། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། མདོར་བསྡུ།